འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་། དེ་བཞིན་དུ་ལ་བདག་ཅག་རྣམས་ལ་ད་ནི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཆེན་པོ་ཉེ་བའི་རིགས་བདག་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་རྣམ་པ་གཉིས་ཀྱིས་དེ་ནས་སྐུ་པར་མཐོང་གྲོལ་ཆེན་པོ་གི་མདུན་ལ་ཨ་ནི་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་ཨ་ནི་ད་དེ་རིང་དེ་ནས་ད་སྔ་འགྱུར་རྙིང་མ་པ་གི་དེ་ནས་མཁས་པའི་གི་སྐྱེས་བུ་གྲུབ་པའི་གི་ཁྱུ་མཆོག་ཨ་ནི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གཟུགས་སྐུ་བཀོད་པ་ཆོས་ཀྱི་དབྱིངས་སུ་བསྡུས་པའི་གི་དུས་ཚིགས་ཁྱད་པར་ཅན་འདི་དང་བསྟུན་ནས། དེ་ནས་སྔ་འགྱུར་རྙིང་མའི་གི་ཐུན་མིན་གྱི་ལྟ་གྲུབ་བགྲོ་གླེང་ཐེངས་11པ་འདི་གི་ཐོག་ལ། ད་ད་ལྟ་འདི་གི་དཀྱིལ་འཁོར་ནང་ལོགས་ལ་ཆིབས་བསྒྱུར་གནང་བའི་གི་དེ་ནས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་ཚོགས་གཙོ་མཁན་རིན་པོ་ཆེ་པ་སངས་བསྟན་འཛིན་མཆོག་དང་། དེ་བཞིན་དུ་ལ་དེ་ནས་ད་ང་རང་ཚོ་གི་བཀའ་དྲིན་ཧ་ཅང་ཆེ་བའི་གི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་ལ་དེ་ནས་སོང་མདའ་ཁག་ནས་ཕེབས་པའི་གི་ཨ་ནི། སྟེང་ལ་དབབ་ནས་དེ་ནས་བྲིས་ཤོད་ཡོད། དེ་དེ་ཟེར་འོང་དུས་ད་ཞི་བའི་ཞི་བའི་ཅིག་ཅིག་བཤད་ཤེས་ཡ་ཡང་མི་འདུག་དེ་བཤད་དགོས་ཡ་ཡིན་རུང་མ་རེད་བསམ་འདུག་ད་ཡིན་ན་ཡང་ཨ་ནེ་ཅིག་སོ་སོའི་སྒེར་གྱི་ངོས་ལ་སྐར་མ་15ཅིག་བདག་དབང་ཡོད་རེད་བ། དེ་དེ་ཟེར་འོང་དུས་ད་དེ་གི་བདག་དབང་དེ་བེད་སྤྱོད་བཏང་ནས་ཨ་ནེ་ཚིག་ཁ་ཁ་ཤས་ཅིག་དེ་ནས་ད་སྡོམ་ག་ཚོད་ཕོག་ཕོག་ཅིག་ཨ་ནེ་འདུག་ཟེར་ནས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་ནི་ད་དེ་ཤོད་འོང་དུས་ཡང་ད་ལྟ་འདི་གི་ང་གི་རྩོམ་ཤོག་གི་དེ་ནི་སྔོན་གླེང་གི་ནང་ལོགས་ལ་དང་པོ་ཁྱེད་རྣམ་པ་གཅིག་གཟིགས་རོགས་གྱིས། དེ་ཡིན་དུས་སྔོན་གླེང་གི་ནང་ལོགས་ལ་དེ་ནས་ང་ལ་ད་ལྟ་དེ་ནས་ང་རང་ཚོའི་གི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རིན་པོ་ཆེ་གིས་ད་རྩོམ་ཤོག་རྩོམ་ཡག་གི་བརྗོད་གཞི་ག་འདྲ་གནང་ཡོད་རེད་ཟེར་ལབ་པ་ཡིན་ན། འདི་ནི་མ་ངེས་འབྱུང་ལས། འོན་ཀྱང་མདོ་ལས་ཟུང་འཇུག་དོན་གཅིག་པའི་གཏན་ལ་ཕབ་པ་ཉིད། སྔགས་སུ་རང་གི་རིག་དབྱིངས་སུ་ཐད་ཀར་མྱོང་བས་གྲུབ་པ་ཡིན་ཞེས་པ་ལས་འཕྲོས་པའི་གི། དེ་ནས་མདོ་སྔགས་གཉིས་ཀྱི་ལམ་གནས་ཀྱི་ལྟ་བའི་ཁྱད་པར་དང་ཟེར། ད་དེ་བརྗོད་གཞི་གཅིག་རེད་ཤག་དེ་ནས་དེ་གཉིས་ཀྱི་ས་ལམ་གྱི་ངོ་བོ་དང་ས་མཚམས་ཟེར། འོ་ཡ་ད་དེ་གཅིག་རེད་ཤག་དེ་ནས་སྤང་བྱ་ཕྲ་རགས་དང་དེ་སྤོང་གི་ས་མཚམས་ཟེར། ད་དེ་གཅིག་རེད་ཤག་དེ་ནས་མི་སློབ་པ་གི་ཟུང་འཇུག་གི་སྐུ་མངོན་དུ་བྱེད་པ་ལ་ས་ལམ་གང་ནས་འཇུག་དགོས་ཟེར། ད་དེ་ཡིན་དུས་ད་དེ་འདྲའི་གི་དེ་དེ་ནས་ཁོང་རྣམ་པ་གི་ཚོར་སྣང་འོང་ཡག་གི་ཨ་ནི་དྲི་བ་ཟེར་ན་ཡང་མི་འདུག་ཨ་ནི་ཅིག་རྩོམ་ཤོག་རྩོམ་ས་གི་གཞི་དེ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེའི་གི་རྩོམ་ཤོག་རྩོམ་ས་གི་གཞི་གི་ངོ་བོ་ལ་བལྟས་བཞག་པ་ཡིན་ན། དེ་ནས་ང་འདྲ་བོ་ཅིག་དངོས་གནས་དྲང་གནས་ཀྱི་ཐོས་རྒྱ་ཆུང་བ་མཐོང་རྒྱ་ཆུང་བ། དེ་ནས་དཔེ་མ་སྲིད་པ་གི་བློ་གུ་དོག་པོ། དེ་ང་འདྲ་བོ་ཅིག་གིས་དེའི་གི་འགན་དེ་འཁྱོག་ཡ་ཅིག་རེད་མ་ཤག་ད་ཡིན་ན་ཡང་དེ་ནས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོང་རྣམ་པ་གིས་བུང་བ་གསེར་གཟིགས་ཀྱི་ཚུལ་དུ་དེ་འདྲ་ཅིག་གནང་འོང་དུས། ད་ཅིག་མིན་ཟེར་ནས་ཞུ། ད་མ་ཧུ་མ་བ་ག་རེ་ཟེར་དགོས་ཡིན་ན། འོ་ད་དེ་ཡིན་དུས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ད་དྲི་ཁ་ཟེར་ཡོད་རེད་རེད་བ། དེ་ནས་དེའི་དྲི་ཁ་ཟེར་ཡ་དེ་དེ་ནས་གཞི་འདྲ་བོ་ཅིག་ད་ག་བ་ལ་བཟུང་ནས་བྲིས་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་རྩ་རྒྱུད་གསང་བ་སྙིང་པོ་གི་གནས་སྐབས་སུ་ཤེས་འཇུག་མཚན་ཉིད་འགྱུར་བའི་བཟང་། འབྲས་བུ་སྨིན་བྱེད་རྒྱུ་དོན་གྱི་ནུས་མཐུ་ཅན་དུ་གང་གྱུར་པ། རིག་འཛིན་རྒྱལ་བའི་ཞིང་དུ་གྲགས་ཟེར་ཡ། དེའི་གི་ཚིག་ཤོ་ལོ་ཀ་དེ་ལ་དེ་ནས་གཞི་བཟུང་ནས་ད་ང་གི་འདི་གི་རྩོམ་ཤོག་དེ་ལ་ཧ་ལམ་དེ་ནས་ཕལ་ཆེར་ཨང་གྲངས་35ཡིན་ན་36ཡིན་ན་གཅིག་ཡོད་རེད། ད་དེ་གི་དེ་ནས་དོན་དག་དེ་དེ་གི་ཚིག་ཤོ་ལོ་ཀ་དེ་གི་དོན་དག་དེ་ཨ་ནི་བྲིས་བཞག་རྒྱུ་དེ་འདྲ་ཅིག་ཡིན་ཟེར་ནས་ཨ་ནི་དང་པོ་དེ་ལ་དེ་ཞུ་ཡ་ཡིན། དེ་ནས་དེའི་གི་དོན་དག་དེ་ད་མར་གཏན་ལ་དབབ་འོང་དུས་ཡང་དེ་ནས་རྩ་བའི་གི་དོན་ཚན་ཨ་ནི་གཞི་ལྟ་བའི་གི་རིན་ཐང་དང་། ལམ་སྒོམ་པའི་གི་རིན་ཐང་དང་། དེ་ནས་འབྲས་བུ་མངོན་དུ་བྱེད་པའི་གི་རིན་ཐང་ཟེར་ནས། དེ་འདྲ་བྱས་ནས་དེ་ནས་རིན་ཐང་རྣམ་པ་གསུམ། འོ་དེ་ལྟ་ཡིན་དུས་ད་དེ་འདྲ་ཅིག་གི་སྒོ་ནས་ཨ་ནི་བྲིས་བཞག་རྒྱུ་ད་དེ་འདྲ་ཅིག་ཡིན་ཟེར་དེ་ཞུ་ཡ་ཡིན། དེའི་ནང་ནས་ད་ད་ལྟ་གཞི་ལྟ་བའི་གི་རིན་ཐང་ལ་མཚོན་པ་ཡིན་ན། དེ་ནས་ཅིག་མང་པོ་ཅིག་ཞུ་དགོས་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་སྔ་ཕན་ཆོད་ཧ་ལམ་ང་ཚོ་འདི་གི་བཤད་གྲྭ་གི་ནང་ལོགས་ནས་དེ་ནས་བགྲོ་གླེང་མ་ཟིན་ནས་མ་གཏོགས་པ་གི་དེ་ནས་ལྟ་བའི་གི་ཐོག་ལ་རྩོམ་ཤོག་མང་པོ་ཅིག་རྩོམ་ཡོད་རེད་བསམ་གྱི་འདུག་དེ་བཞིན་དུ་ལ་མདོ་སྔགས་གཉིས་ཀྱི་ལྟ་བའི་གི་ཁྱད་པར་གྱི་ཐོག་ལ་ཡིན་ན་ཡང་རྩོམ་ཤོག་མང་པོ་ཅིག་བརྩམས་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ཁོང་རྣམ་པ་གིས་དེ་འདྲའི་གི་བརྗོད་གཞི་ནང་སླེབས་པ་ཡིན་ཙང་ས་བཅད་མ་གཏོང་རྩ་གཅིག་དེ་བྲིས་ཡོད་ཟེར། ཡིན་ན་ཡང་དེ་གི་ཐོག་ལ་དེ་སྐད་ཆ་མང་པོ་ཞུ་གི་མིན་ཟེར། ད་དེ་གི་གཞི་ལྟ་བའི་གི་སྐོར་དེ་མདོར་ན། ཆོས་ཉིད་ལྟ་བུའི་ལྟ་བ་ཡིན་ན་འདྲ། རང་རིག་ལྟ་བུའི་ལྟ་བ་ཡིན་ན་འདྲ། ཨ་ནི་ག་རེ་ཟེར། ཆོས་ཅན་ལྟ་བུའི་ལྟ་བ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་ལྟ་བ་གསུམ་ཀ་གི་ཐོག་ནས་མདོ་ལས་སྔགས་ཀྱི་ལྟ་བ་དེ་ཁྱད་པར་དུ་འཕགས་ཀྱི་ཡོད་ཟེར་ཡ། ད་དེ་འདྲ་ཅིག་ཡིན། དེ་ཡིན་ན་ཡང་ད་དེའི་གི་དོན་དེ་བྲིས་འོང་དུས་ཡང་ཅིག་སྔོན་མ་བྲིས་བཞག་རྒྱུ་གི་རྩོམ་ཤོག་ལས་ཀྱང་། ད་ནི་ཅིག་ག་རེ་ཟེར་དགོས་རེད། རྩོམ་གྱི་ཁ་ཕྱོགས་དང་། དེ་བཞིན་དུ་ལ་རྩོམ་གྱི་རྣམ་པ། ཏོག་ཙམ་ཅིག་མ་འདྲ་བ་བྱུང་ཡོད་ན་ཡང་ཐང་། མེད་ན་ཡང་ཐང་རེད་བ། ད་དེ་ཡིན་དུས་གང་ལྟར་ཅིག་ད་ག་རེ་བྱུང་ན་ག་རེ་བྱུང་མེད་ན། ཨ་ནི་ད་དེ་དེ་ཙམ་གྱིས་དེ་ནས་འཐུས་པ་ཞིག་ཡིན་ཟེར་ཞུ་ཡ་འདུག་ཟེར་ཡིན། དེ་ནས་གཉིས་པ་དེ་ད་ལམ་སྒོམ་པའི་གི་རིན་ཐང་དེ་རེད། ད་དེ་ཟེར་འོང་དུས་ད་ལམ་སྒོམ་པའི་གི་རིན་ཐང་དེ་ད་ཁོང་རྣམ་པ་གི་བརྗོད་གཞི་དེ་མར་སྤྲད་འོང་དུས་ཧ་ལམ་དུ་མ་སོང་ན། དེ་ནས་མདོ་སྔགས་གཉིས་ཀྱི་ས་ལམ་གྱི་སྐོར་དེ་དེ་ནས་ཅིག་དོགས་པ་ཆེན་པོ་ཡོད་པ། ད་དེ་འདྲའི་གི་རྣམ་པ་བསྟན་ནས་དེ་འདྲ་ཅིག་གནང་ཤག་རེད་བ། དེ་ཡིན་དུས་ད་ང་རང་གིས་ཅིག་ག་རེ་ཟེར་དགོས་རེད། དོན་དག་གི་ཐོག་ལ་འཁེལ་གྱི་ཡོད་ན་འདྲ། མིན་ན་ཡང་འདྲ་རེད་བ། དེ་ཡིན་དུས་ག་རེ་ཆགས་ཀྱི་ཡོད་ན་ཡང་ཧ་མི་གོ། དེ་ཡིན་དུས་ང་རང་གིས་ཤུགས་རྒྱག་ས་ངོ་མ་དེ་དེ་གི་ཐོག་ལ་ཨ་ནི་ཤུགས་བརྒྱབ་ཡོད་ཟེར་དེ་ཞུ་ཡ་ཡིན། དེ་ཟེར་འོང་དུས་ད་དེ་གི་དོན་དག་དེ་ད་ལྟ་འདི་ནས་མར་བཤད་འོང་དུས། ད་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ནི་ག་རེ་ཟེར་དགོས་རེད། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། དེ་ནས་མདོ་ལས་སྔགས་ཀྱི་ལམ་ལ་བརྟེན་དགོས་དང་མི་དགོས་ཟེར་ཡ་གཅིག་དང་། དེ་ནས་དེ་བཞིན་དུ་ལ་གལ་སྲིད་བརྟེན་དགོས་ཀྱི་ཡོད་ན། དེ་ནས་ལམ་ག་ནས་འཇུག་དགོས་ཀྱི་རེད་ཟེར་ཡ་དེ། དེ་རྣམ་པ་གཉིས་བྱས། དེ་ནས་ད་ལམ་ལ་འཇུག་འོང་དུས། དེ་ནས་ད་ཁོང་རྣམ་པ་གིས་སྒྲིབ་པ་ཕྲ་རགས་ག་ནས་སྤོང་གི་རེད་ཟེར་ལབ་གི་འདུག་བ། དེ་ཡིན་དུས་དེ་ནས་སྒྲིབ་པ་རགས་པ་ག་བ་ནས་སྤོང་གི་ཡོད་མེད། ཕྲ་བ་ག་བ་ནས་སྤོང་གི་ཡོད་མེད། དེའི་རྣམ་པ་གསུམ། འོ་ད་དེ་འདི་ཧ་ལམ་ད་དེའི་གི་ཐོག་ནས་བསམ་བློ་བཏང་ན་དེའི་རྣམ་པ་གསུམ་གི་ཐོག་ནས་ཞུས་བཞག་པ་ཡིན་ན་ཆོག་གི་མེད་འགྲོ་བསམ་གི་འདུག་དེ་ཟེར་འོང་དུས་དེ་ནས་ད་དང་པོ་དེ་ནས་སྔགས་ཀྱི་ལམ་ལ་ཡིན་གཅིག་མིན་གཉིས་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ད་འཇུག་དགོས་ཀྱི་རེད་དམ་མ་རེད་ཟེར་ཡ། འོ་ད་དེ་ཡིན་དུས་ད་དེ་རེད། དེ་ཟེར་འོང་དུས་ད་དེའི་གི་ཐོག་ལ་མཚོན་པ་ཡིན་ན་ད་ང་རང་ཚོའི་གི་སྔ་འགྱུར་རྙིང་མ་པ་གི་དེ་ནས་གཞུང་དེ་སྤྱིར་བཏང་ཀུན་མཁྱེན་ཡབ་སྲས་དང་ཟུར་པ་ཡབ་སྲས་ཟེར་ནས་ད་དེ་འདྲའི་གི་བཤད་སྒྲོས་རྣམ་པ་གཉིས་བཟུང་གི་ཡོད་རེད། དེ་ཟེར་འོང་དུས་ད་ཟུར་པ་ཡབ་སྲས་ལ་མཚོན་པ་ཡིན་ན། དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡིན་གཅིག་མིན་གཉིས་ཀྱི་ཨ་ནི་སྔགས་ལ་ཞུགས་དགོས་ཀྱི་རེད་མ་གཏོགས་པ་གི་འགྲིག་གི་མ་རེད་ཟེར་ནས། ཨ་ནི་སྡོམ་གསུམ་པར་རྙིང་གི་ནང་ལོགས་ལ་ལོ་ཆེན་རིན་པོ་ཆེ་གིས་གསུངས་བཞག་ཡ། ད་དེ་ད་ནི་གཙོ་ཆེ་བ་དེ་ད་ག་རེ་ཟེར། ད་ནི་བློ་བཟང་གི་ལན་མཐའ་ངེས་པའི་གི་ད་ནི་ལུང་དང་ད་ནི་སྡོམ་གསུམ་རྣམ་ངེས་ཀྱི་ལུང་ལ་བརྟེན་ནས་དེ་འདྲ་བྱས་ནས་སྒྲུབ་བྱ་ཡ་དེ་ད་དེ་དེ་ག་རང་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་དེ་དང་མཐུན་པ་ང་རང་ཚོ་གི་དེ་ནས་ད་ཀུན་མཁྱེན་ཡབ་སྲས་གི་ཡིན་ན་ཡང་། དེ་ནས་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ནས་སྔགས་ལ་མ་བརྟེན་པ་ལ་དེ་ནས་ད་ཐུབ་རྒྱུ་མེད་ཟེར་ནས་ད་དེ་གསུང་གི་ཡོད་ས་རེད་ཟེར། ད་དེ་ཞུ་རྒྱུ་འདུག་ཟེར་ཡང་ད་དེ་དེ་ནས་ཀུན་མཁྱེན་ཆེན་པོ་གིས་དེ་ནས་ཁོང་ག་བ་ལ་སྐྱོར་བཞག་ཡོད་ཟེར་ནས་ཞུས་པ་ཡིན་ན། ད་ལྟ་དེ་ནས་ཆོས་དབྱིངས་རིན་པོ་ཆེ་མཛོད་ཀྱི་ནང་ལོགས་ལ། རྒྱུ་འབྲས་ཐེག་པའི་ཆོས་ཀྱི་སྒོ་དབྱེ་བས། སྐལ་ལྡན་འགྲོ་བ་བྱང་ཆུབ་གསུམ་ལ་འདྲེན། ཀུན་ཀྱང་མཐར་ཐུག་རྡོ་རྗེ་སྙིང་པོའི་མདོ། གསང་ཆེན་རྨད་དུ་བྱུང་འདིར་འཇུག་དགོས་པས། འོ་ད་དེ་ཡིན་དུས་ད་གཙོ་བོ་དེ་ལ་དེ་གི་ལུང་དེ་ལ་དེ་ནས་ཁུངས་བཅོལ་ཡོད་ཟེར། དེ་ནས་དེ་གི་རྒྱབ་རྟེན་གྱི་ཚུལ་དུ་ལ། དེ་ནས་བླ་མ་མི་ཕམ་གྱི་སྤྱི་དོན་འོད་གསལ་གྱི་སྙིང་པོ་གི་ནང་ལོགས་ལ། དེ་ནས་སྔགས་ཀྱི་ལམ་ལ་མ་བརྟེན་ན། དེ་ནས་ཧ་ལམ་ད་མཐོང་ལམ་ཙམ་གྱིས་ཡང་དེ་ནས་ཐུབ་ཀྱི་མ་རེད་ཟེར་ཡ་གི་ལུང་ཅིག་ཡོད་པ་དེ་དང་ད་འདི་ཚོ་འདི་ན་དྲངས་བཞག་ཡོད་ཚང་མ་དེ། དེ་བཞིན་དུ་ལ་དེ་ནས་ད་དག་མཉམ་བདེན་པ་དབྱེར་མེད་དུ་མ་རྟོགས་སོང་བ་ཡིན་ན། གང་ལྟར་ཀྱང་དེ་ནས་འབྲས་བུ་མངོན་དུ། ད་གང་ལྟར་ཀྱང་སྔགས་ཀྱི་ལམ་ལ་མ་བརྟེན་ན་ཐོབ་ཐུབ་ཀྱི་མ་རེད་ཟེར་གི་ད་ལུང་ཁག་གཉིས་དྲངས་ནས་དེ་དེ་འདྲ་བྱས་ནས་དེ་ནས་ད་གང་ལྟར་ཀྱང་དེ་ནས་སྔགས་ཀྱི་ལམ་ལ་འཇུག་དགོས་ཡ་དེ་ད་དེ་འདྲ་བྱས་ནས་གསུང་གི་འདུག་ཟེར། ད་དེ་དེ་ནས་གཅིག་ཡིན། དེ་ནས་ད་གཉིས་པ་དེ་རེད། གཉིས་པ་དེ་ད་ལམ་ལ་འཇུག་ནི་ག་བ་ནས་འཇུག་དགོས་ཀྱི་རེད་ཟེར་ཡ་དེ་རེད། ད་ལམ་ལ་འཇུག་ནི་ག་བ་ནས་འཇུག་དགོས་རེད་ཟེར་འོང་དུས་ད་ཀུན་མཁྱེན་ཡབ་སྲས་འདྲ་བོ་ཅིག་ཡིན་ན། དེ་ནས་གཙོ་ཆེ་བ་དེ་ཀུན་མཁྱེན་ཆེན་པོ་གིས་ཨ་ནི་ད་ལྟ་དེ་ནས་ད་མཐོང་ལམ་ཐོབ་ནས་བཟུང་དེ་ལ་ཨ་ནི་གང་ལྟར་ཀྱང་མདོ་སྔགས་གཉིས་ལ་ཁྱད་པར་མེད་པ་ཆགས་ཀྱི་ཡོད་རེད་ཟེར་ཡ་གི་ད་ལུང་ཅིག་ཡོད་རེད་བ། དེ་དང་བླ་མ་མི་ཕམ་གྱིས་དེ་དང་མཐུན་པ་གསུངས་རེད་བ། དེ་ཡིན་དུས་དེ་ནས་མཐོང་ལམ་ནས་ཡར་འཇུག་དགོས་ཀྱི་རེད་ཟེར་ཡ། འོ་ད་དེ་ཡིན་དུས་ད་དེ་རེད། དེ་ཡང་དེ་ནས་ཅིག་སྤྱིར་བཏང་ད་ལྟ་ལམ་ལ་འཇུག་དགོས་ཀྱི་རེད་མ་རེད་ཟེར་ཡ་གི་ཡ་མཐའ་ས་མཚམས་རེད་དམ་མ་མཐའ་ས་མཚམས་རེད་ཟེར་ལབ་པ་ཡིན་ན། དེ་ནི་དེ་ཡ་མཐའ་ས་མཚམས་ལ་ངོས་བཟུང་གི་ཡོད་ས་རེད་ཟེར། སྤྱིར་བཏང་མདོ་སྔགས་ག་རེ་ཟེར་དགོས། སྔགས་ལ་ཡར་ཞུགས་ཡ་ལ་དེ་ནས་ཞུགས་སའི་གི་ལམ་ལ་དེ་ནས་སྤྱིར་བཏང་ངེས་པ་ཟེར་ནས་དམིགས་བསལ་མི་འདུག་རེད་བ། ཡིན་ན་ཡང་ཡ་མཐའ་ས་མཚམས་ག་ནས་ཞུགས་ཀྱི་རེད་ཟེར་ནས་ལབ་འོང་དུས་ད་ཁ་ཤས་ཀྱིས་དེ་ནས་མདོ་ནས་བཤད་པའི་གི་ཕ་རོལ་ཏུ་ཕྱིན་པ་10་གི་ལམ་དེ་རྫོགས་ནས་དེ་ནས་སྔགས་ལ་ཞུགས་ཀྱི་རེད་ཟེར་ཡ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་ཟེར་འོང་དུས་ད་དེ་དེ་ནས་ཀུན་མཁྱེན་ཆེན་པོ་གིས་མཐོང་ལམ་ནས་ཞུགས་ཀྱི་ཡོད་ས་རེད་ཟེར། ད་དེ་དེ་ནས་སྤྱོད་བསྡུས་སྒྲོན་མེ་གི་འགྲེལ་བ་གི་ལུང་ཟེར་གྱི་གང་ལྟར་ཀྱང་དེ་ནས་འདི་ན་ལ་དྲངས་ཤིག་ཡོད། འོ་དེ་ཡིན་དུས་དེ་ལ་ཁུངས་བཅོལ་ནས་ཨ་ནི་སྒྲུབ་བཞིན་ཡོད། ད་དེ་དང་མཐུན་པ་དེ་ནས་ལོ་ཆེན་རིན་པོ་ཆེ་གི་ཡིན་ན་ཡང་དེ་ནས་མཐོང་ལམ་ནས་ཡར་ཞུགས་ཀྱི་རེད་ཟེར་ནས་ལབ་བཞག་པ་ཡིན་ན་དེ་དམིགས་བསལ་མ་ཆོག་པ་ཡོད་ས་མ་རེད་ཟེར། འོ་ད་དེ་ཡིན་དུས་དེ་རེད། དེ་ནས་དེ་ཚོའི་གི་ཐོག་ལ་ད་ཧ་ལམ་དྲི་བ་དྲིས་ལན་ཡོང་གི་རེད། ཨ་ནི་ད་གསལ་པོ་ཆགས་འགྲོ་གི་རེད་བསམ་གི་འདུག་རེད་བ། དེ་ནས་ད་སྒྲིབ་པ་ག་བ་ནས་སྤོང་གི་རེད་ཟེར་ཡ་དེ་རེད། ད་སྒྲིབ་པ་སྤོང་ཡ་དེ་ལ་ཡང་དེ་ནས་བཤད་ཚུལ་རྣམ་པ་གཉིས་ཆགས་བསྡད་ཀྱི་འདུག་དཔེར་ན། དེ་ནས་ལོ་ཆེན་རིན་པོ་ཆེ་ཁོང་རྣམ་པ་འདྲ་བོ་ཅིག་ཡིན་ན། དེ་ནས་ཉོན་སྒྲིབ་ཀུན་བརྟགས་དང་ལྷན་ཅིག་བསྡད་མ་ཤེས་པ་གི་ཉོན་སྒྲིབ་ཧ་ལམ་འགྲོ་མ་སོང་ན། དེ་ནས་རྩ་བ་དང་བཅས་པ་དེ་ཆ་ཚང་དེ་ཨ་ནི་མཐོང་ལམ་གྱི་གནས་སྐབས་སུ་ད་སྤང་དགོས་ཀྱི་རེད་ཟེར་ནས་དེ་འདྲ་བྱས་ནས་བཞེས་འགྲོ་གི་ཡོད་རེད། དེ་ནས་ཀུན་མཁྱེན་ཆེན་པོ་གིས་ཨ་ནི་ད་དེ་བཞེད་ཀྱི་ཡོད་ས་མ་རེད་ཟེར་ནས་ད་ངས་དེ་ཞུ་ཡ་ཡིན། གང་ལྟར་གྱི་དེ་བཞེད་ཀྱི་མེད་པ་དེ་ཡང་སེམས་ཉིད་ངལ་གསོ་གི་ལུང་ཁག་གཉིས་དྲངས་ནས་དེ་ནས་ཞུས་ཡོད། དེ་ཡིན་དུས་ནམ་རྒྱུན་ང་རང་ཚོ་གི་བླ་མ་མི་ཕམ་རེད། དེ་ནས་ཀུན་མཁྱེན་ཆེན་པོ་རེད། མདོ་ཡི་གནས་སྐབས་སུ་དེ་ནས་གང་སྤང་བྱ་སྤོང་ཚུལ་ག་རེ་ཟེར་གྱི་ཡོད་ན་ཡང་དེ་དང་གཅིག་པ་གཅིག་རྐྱང་ཅིག་འགྲོ་བཞག་པ་ཡིན་ན་འགྲིག་གི་ཡོད་ས་རེད་ཟེར། དེ་མ་འགྲིག་སོང་བ་ཡིན་ན་ད་ནི་མཐོང་ལམ་ཐོབ་ནས་བཟུང་དེ་ལ་མདོ་སྔགས་གཉིས་ཀྱི་ལམ་ལ་ཁྱད་པར་ཡོད་མ་རེད་ཟེར་ཡ་གི་དེའི་གི་ལུང་དེ་དང་ཡང་ཧ་ལམ་འགལ་རུང་གི་འདུག་ཟེར། དེ་ཟེར་འོང་དུས་ད་དེ་དེ་ནི་དེ་གཅིག་རེད། དེ་ནས་སྒྲིབ་པ་ཕྲ་བ་སྤོང་མི་སྤོང་ཟེར་ཡ་དེ་སྤྱིར་བཏང་ད་སྒྲིབ་པ་ཕྲ་བ་དེ་ད་ལྟ་ང་རང་ཚོའི་གི་ཨ་ནི་ལགས་སོ། རྒྱུ་མཐུན་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་གི་དེ་ནས་ད་སྤང་བྱ་ཕྲ་བ་དཔེར་ན་ད་ལོ་ཆེན་རིན་པོ་ཆེ་གིས་ཨ་ནི་སྣང་གསུམ་འཕོ་བའི་བག་ཆགས་དེ་སྤོང་དགོས་པ་ཡིན་ན་དེ་ཨ་ནི་མདོ་ཡི་གནས་སྐབས་སུ་སྤོང་བྱེད་ཀྱི་ལམ་མ་བཤད་པའི་ཕྱིར་ཟེར་ནས་དེ་གསུངས་རེད་བ། དེ་གསུངས་པ་རེད། དེ་ནས་བླ་མ་མི་ཕམ་གྱིས་ད་ལྟ་དེ་ནས་གཞུང་སྤྱི་ཡི་དཀའ་གནད་ནང་ལོགས་ལ་ད་དེ་སྤོང་བྱེད་ཀྱི་ལམ་དེ་མདོ་ཡི་གནས་སྐབས་སུ་ཡོད་རེད་ཟེར། གཅིག་པ་རེད་ཟེར་ནས་གང་ལྟར་ཀྱང་དེ་ནས་མདོ་ཡི་གནས་སྐབས་སུ་མ་རིག་བག་ཆགས་ཀྱི་ས་ཟེར་གྱི་ཡོད་རེད་ཟེར། དེ་ནས་སྔགས་ཀྱི་གནས་སྐབས་སུ་སྣང་གསུམ་འཕོ་བའི་བག་ཆགས་ཟེར་གྱི་ཡོད་རེད་ཟེར། དེ་སྤོང་ཐུབ་ཀྱི་རེད་ཟེར་ནས་གསུངས་བཞག་པ་རེད། དེ་ཡིན་དུས་ད་དེ་གཉིས་པོ་དེ་ཧ་ལམ་དེ་ནས་འགལ་བ་ཡོད་ས་མ་རེད་ཟེར་ཡ། ད་དེ་རེད། དེ་ནས་ད་དེ་གི་ལམ་གྱི་རིམ་གང་དེ་འགྲོ་ཚར་བ་རེད། དེ་ནས་འབྲས་བུ་གི་རིམ་གང་དེ་ལ་མཚོན་པ་ཡིན་ན་ད་འབྲས་བུ་གི་རིམ་གང་དེ་ལ་དེ་ནས་གཙོ་ཆེ་བ་དེ། དེ་ནས་ད་སྔགས་ཀྱི་གནས་སྐབས་སུ་ད་ལྟ་དེ་ནས་རྩ་རྒྱུད་གསང་བ་སྙིང་པོ་གི་ནང་ལོགས་ལ་དེ་ནས་ཀུན་ཏུ་འོད་ཀྱི་ས་དང་རྨ་བྱ་པདྨ་ཅན་གྱི་ས་དང་ཡི་གེ་འཁོར་ལོ་ཚོགས་ཅན་གྱི་ས་ཟེར་ནས་དེ་གསུམ་བཞེད་པ་རེད་བ། ད་དེ་ལོ་ཆེན་རིན་པོ་ཆེ་གིས་དེ་ནས་གང་ལྟར་ཀྱང་དེ་ནས་ཀུན་ཏུ་འོད་དེ་ཆོས་སྐུ་གི་ས་ལ་བཞེད་རེད། ཨ་ནི་ཀུན་མཁྱེན་ཆེན་པོ་གིས་སྤྲུལ་སྐུ་གི་ས་ལ་བཞེད་རེད། དེ་ཟེར་འོང་དུས་བླ་མ་མི་ཕམ་གྱིས་ད་དེ་གཉིས་པོ་དེ་འགལ་བ་མི་འདུག་ཟེར་ནས་དེ་གསུངས་བཞག་པ་རེད། ད་དེ་ཡིན་དུས་དེ་གི་ཐོག་ལ་དེ་ནས་ད་ཁྱད་པར་ཏོག་ཙམ་ཞིག་ཐུགས་སུ་ཡོད་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་སྐོར་དེ་དེ་ནས་ཅིག་སོ་སོའི་གི་གང་ཐུབ་ཐུབ་འདྲ་བོ་ཅིག་ ཨ་ནི་གསལ་པོ་ཟེར་ཡོད་པའི་གི་སྐད་ཆ་ཡིན། ཡིན་ན་ཡང་ད་གསལ་པོ་ཟེར་བྱ་ཡག་གི་དོན་དེ་ཁེལ་ཡོད་མེད་དེ་གནས་ཚུལ་ཁ་ཁ་རེད་རོ། སོ་སོའི་གི་བསམ་ཚུལ་རེད། སོ་སོའི་གི་མཐོང་ཚུལ་རེད། དེ་ཡི་གེ་ལ་ཕབ་བཞག་ཡ་རེད། དེ་ཡིན་དུས་ད་ཕལ་ཆེར་དུས་ཚོད་དེ་ད་ག་རང་གི་རྫོགས་གི་ཡོད་འགྲོ། དེ་ཡིན་དུས་ད་ད་ག་རང་བཞག་ན་འགྲིག་གི་མེད་འགྲོ་བསམ་གི་འདུག་ཐུགས་རྗེ་ཆེ། ལགས་སོ། ད་དེ་རིང་ངས་འདུས་པ་རྒྱ་མཚོ་ཡོངས་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་སྐོར་སྐོར་མང་པོ་ཅིག་མི་དགོས་པ་བྱས་ནས་ཁ་ཐུག་དྲི་བ་དེ་ཞུ་གི་ཡིན། ད་ལྟ་ཤོག་གྲངས་13པ་ལ་འདི་འདུག་བ། ཀུན་མཁྱེན་ལྟར་ན་ཉོན་མོངས་པའི་ཟག་པ་ཟད་པ་ཀུན་བཏགས་ཀྱི་ཆ་ལ་གོ་དགོས་པར་སྣང་ཟེར་ཅིག་དེ་ནས་རྒྱབ་ལོགས་ལ། འདི་ཡག་པོ་གོ་མི་འདུག་ཤོག་གྲངས་14པ་དེ་ལ། 16པ། 14པ། 14པ། རང་ལུགས་ལ་ཟེར་དེ་ནས་མ་ཕྱི་དེ། མཆན་འགྲེལ་དང་བཅས་གསལ་བའི་མདོ་སྔགས་གཉིས་ཀ་དགོངས་པ་གཅིག་མཚུངས་སུ་མངོན་ཟེར་ནས། ད་གང་ལྟར་མདོ་དང་སྔགས་གཉིས་པོ་དེ་ནི་སྤང་བྱ་སྤང་སྟངས་ཀྱི་རིམ་པ་དང་ནི། དེའི་རིམ་པ་དེ་གཅིག་པ་རེད་ཟེར་ནས་ད་དེ་བསྒྲུབ་བྱ་འདུག་བ། ད་དེ་སྒྲུབ་འོང་དུས་སྒྲུབ་བྱེད་ཀྱི་ལུང་དེ་ལ་ག་རེ་རེད་ཟེར་དུས་སྐབས་སུ་ད་ལྟ་སེམས་ཉིད་ངལ་གསོའི་ལུང་དེ་དྲངས་ནས་བསྒྲུབ་བྱ་ཡོད་རེད། ཡིན་ནའང་ད་ལྟ་ངས་འདི་ཞུ་ཡ་དེ་ལ་ག་རེ་ཟེར་ན། ད་ལྟ་འདི་ཁྱེད་ཀྱི་ཉོན་མོངས་ཅན་གྱི་ཡུལ་དང་རྣམ་པར་མི་རྟོག་པ་ལ་དབང་ཐོབ་པ་དང་། འཛིན་པའི་སྒོ་ལྔའི་ཤེས་པ་དབང་བསྒྱུར་བ་ཟེར་ལུང་དེ་དྲངས་ནས་བསྒྲུབ་བྱ་ཡོད་རེད། ཡིན་ནའང་ད་ངས་དེ་ལ་དྲི་བ་དེ་ག་རེ་ཟེར་ན། ད་ལྟ་དེའི་གི་ལུང་དེའི་གི་མདོ་དང་སྔགས་གཉིས་པོ་སྤང་བྱ་ལ་ཁྱད་པར་མེད་པ་དེ་གང་ཡང་སྒྲུབ་ཐུབ་ཀྱི་མི་འདུག་ཟེར། ག་རེ་རེད་ཟེར་བ་ཡིན་ན། ད་ལྟ་དེའི་གི་ལུང་དོན་དེ་ག་རེ་ཟེར་ན། མདོ་སྡེ་རྒྱན་གྱི་ཡུལ་དང་འཛིན་པའི་རྣམ་རྟོག་དང་འགྱུ་བྱེད་རྣམ་པར་མི་རྟོག་དང་དབྱིངས་དང་ཡེ་ཤེས་དག་པ་ལས་དབང་ནི་རྣམ་པ་བཞི་ཡིན་ནོ་ཟེར་བའི་ཁ་ཐུག་དེ་ལ་འགྲེལ་བཤད་བརྒྱབ་པ་ཡིན་འོང་དུས། དེའི་གི་ག་རེ་ཟེར་ན། མདོ་སྡེ་རྒྱན་གྱི་སྐབས་སུ་བཤད་པའི་ས་བཅུའི་རྣམ་གཞག་དང་། འོ་དེ་མ་སེམས་ཉིད་ངལ་གསོའི་སྐབས་སུ་གསུངས་བཞག་རྒྱུ་དེ་ལ་འགྲེལ་བཤད་བརྒྱབ་པ་རེད་མ་གཏོགས། ཨ་ནི་མཁན་པོ་གི་ད་ལྟ་དྲངས་བཞག་རྒྱུ་དེའི་གི་ལུང་གཉིས་པོ་དེའི་གི་མདོ་དང་སྔགས་གཉིས་པོ་གི་དེ་ནས་སྤང་བྱ་སྤང་སྟངས་ཀྱི་ས་ལམ་གྱི་རྣམ་གཞག་གཅིག་པ་ཡིན་པ་དེ་གང་ཡང་སྒྲུབ་ཐུབ་ཀྱི་མི་འདུག་ཟེར། དེ་མ་ཚད་དེའི་སྐབས་ཐོབ་དེ་ཁོ་རང་མདོ་དེ་མདོ་ལུགས་གཞི་བཞག་རེད་མ་གཏོགས་སྔགས་ཀྱི་སྐབས་ཁོ་རང་ཡིན་གྱི་ཡོད་མ་རེད། དེ་བྱེད་དུས་ད་ངས་དྲི་བ་རྡོག་རྡོག་ག་རེ་ཞུས་པ་ཡིན་ན། ཁྱེད་ཀྱིས་ད་ལྟ་འདི་ལ་ལུང་གཉིས་དྲངས་བཞག་རྒྱུ་དེ་གི་མདོ་སྔགས་གཉིས་པོ་སྤང་བྱ་ལ་ཁྱད་པར་མེད་པར་སྒྲུབ་ཐུབ་ཀྱི་མི་འདུག་ད་དེ་མ་ཡིན་པའི་རང་ལུགས་ཀུན་མཁྱེན་ཆེན་པོའི་ལུགས་ལ་ནི་མདོ་ཡི་སྐབས་སུ་སྤང་བྱ་སྤང་སྟངས་དང་སྔགས་ཀྱི་སྐབས་སུ་སྤང་བྱ་སྤང་སྟངས་གཉིས་པོ་དེ་གཅིག་པ་ཡིན་པའི་ལུང་གཞུང་ཁ་གསལ་དེ་འདྲ་ཡོད་པས་ཟེར། དྲི་བ་དང་པོ་དེ་དེ་ཡིན་ལ། འོ་ལགས་སོ། ད་དེ་ཁྱེད་ཀྱི་དགོངས་པ་བཞེས་སྟངས་དང་དེ་ང་གི་དགོངས་པ་བཞེས་སྟངས་གཉིས་ད་མ་འདྲ་སོང་རེད། རེད་བ། ཀུན་མཁྱེན་ཆེན་པོ་གི་འདི་གི་ལུང་འདི་ཚོ་དེ་སྤྱིར་བཏང་སེམས་ཉིད་ངལ་གསོ་གི་ནང་ལོགས་ལ་མདོ་དང་སྔགས་གཉིས་ཀ་བཤད་ཀྱི་ཡོད་རེད། ཡིན་ན་ཡང་འདི་གི་ལུང་ཡོད་སྲིད་ཀྱི་ཁུངས་ལ་མཚོན་པ་ཡིན་ན་ཡང་སྔགས་བཤད་པའི་གི་སྐབས་ལ་འདུག་ཡོད་ཀྱི་ཡོད་རེད། དེ་ཚོ་ལ་ཡིན་ན་ཡང་བསམ་བློ་གཏོང་ས་ཅིག་ཡོད་རེད། ཡིན་ན་ཡང་མདོ་སྡེ་རྒྱན་གྱི་ལུང་དྲངས་དེའི་གི་འགྲེལ་བཤད་ཀྱི་ཐད་ལ་ཨ་ནི་བཤད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་གི་ཁུངས་འགྲོ་གི་མི་འདུག་ཟེར་ན་ཡང་ད་དམིགས་བསལ་དེ་ལ་དོགས་གཞི་ཅིག་ མ་རེད། ངས་ག་རེ་ཞུ་དགོས་ཟེར་ན་རེད་བ། མཐོང་གི་མེད། མཁན་པོ་ངས་ཞུ་ཡ་དེ་ག་རེ་ཟེར། དེའི་སྐབས་ཐོབ་དེ། གཞན་དག་ཅིག་སྒྲུབ་བྱེད་ཞེ་པོ་ཅིག་དགོས་ཡ་ཅིག་མཐོང་གི་ཡོད་མ་རེད། ག་རེ་རེད་ཟེར་འོང་དུས། ད་ནི་དེ་མ་ཟད་པ་གི་ཀུན་མཁྱེན་ཆེན་པོ་གིས་ས་བདུན་པ་གི་གནས་སྐབས་སུ་ཨ་ནི། ངའི་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན། ད་ལྟ་དེའི་མདོ་གི་ས་ལམ་བཤད་པའི་སྐབས་སུ་དྲངས་བཞག་རྒྱུ་གི་ལུང་དེ་རེད། མདོ་གི་ས་ལམ་ཡིན་པ་ཡང་དེའི་སྐབས་སུ་ས་བཅུ་རྣམ་གཞག་བཤད་ནས་ཡོང་གི་ཡོད་རེད། དེ་གི་ལུང་དེ་གི་སྒྲུབ་ཐུབ་གི་མི་འདུག་གཞན་པ་གི་ལུང་ཡིན་གཅིག་མིན་གཅིག་དེ་འདྲ་ཅིག་སྒྲུབ་ཐུབ་ངེས་གི་ལུང་ཁུངས་དེ་འདྲ་ཡོད་པས་ཟེར། ངའི་དྲི་བ་དེ་དེ་རེད་ལ། འོ་ད་དེ་ཡིན་དུས་དེ་ཡོད་མ་རེད། གང་ལྟར་ཀྱང་འདི་གི་སྒྲུབ་ཐུབ་ཀྱི་ཡོད་ན་དེ་རེད། མེད་ན་གཞན་དག་ཨ་ནི་སེམས་ཉིད་ངལ་གསོ་ནི་ལུང་ཡོད་མ་རེད་ཟེར། ད་ལྟ་ཁྱེད་ཀྱིས་མདོ་ཡི་ས་ལམ་བཤད་ཀྱི་རེད་ཟེར། ཡིན་གཅིག་མིན་གཉིས་འདི་མདོ་ཡི་ས་ལམ་གཅིག་པོ་རེད་བསམ་ནས་ང་གིས་དེ་དྲན་གྱི་མི་འདུག་སྤྱིར་བཏང་སེམས་ཉིད་ངལ་གསོ་ནང་ན་ས་ལམ་གྱི་རྣམ་གཞག་གོང་གཉིས་བཤད་ཀྱི་རེད། གོང་གཉིས་བཤད་ཀྱི་རེད། དེ་ཡིན་དུས་ད་ལྟ་འདི་ད་ནི་ཡག་གི་གོང་ནས་བཤད་ཀྱི་ཡོད་རེད། འོ་དེ་རེད། རེད་རེད། ད་ལྟ་དེ་ད་ལྟ་བཤད་ས་ལམ་དེ་མདོ་གི་ས་ལམ་ཡིན་པ་ག་འདྲས་ཧ་གོ་ཟེར་ན། དེའི་སྐབས་སུ་མདོ་སྡེ་རྒྱན་གྱི་ཚིག་དེ་དྲངས། དེ་ནས་དེའི་སྐབས་སུ་ས་བཅུའི་རྣམ་གཞག་མ་གཏོགས་བཤད་གསུང་གི་ཡོད་མ་རེད། ཀུན་མཁྱེན་ཆེན་པོས་སྔགས་ཀྱི་ས་ལམ་བཤད་པའི་སྐབས་སུ་ཡིན་ན། ཨ་ནི་ས་11་ཀུན་ཏུ་འོད་ཀྱི་ས་དང་། ཨ་ནི་དེ་ཚོ་མ་ཆགས་པདྨ་ཅན་གྱི་ས་དེ་ཚོ་ཆ་ཚང་གསུང་གི་ཡོད་རེད། དེ་ད་ལྟ་མདོ་སྡེ་རྒྱན་གྱི་ཚིག་གཞི་བཞག་བྱས་ནས་གསུང་རྒྱུ་དེ་རེད། ད་དེ་འགྲིག་འདུག་ཡ། དེ་དྲི་བ་དེ་གཅིག་བྱས། དེ་ཡང་ནུས་པ་ཡོད་ས་མ་རེད། ཤོག་གྲངས་11པ་དེ་ལ། ད་ལྟ་ཀུན་མཁྱེན་ཆེན་པོ་གིས་མ་ནི་ སྔགས་ཀྱི་ཤེས་བྱ་གི་ནང་ལོགས་ནས་ཡང་ས་ལམ་གྱི་རྣམ་གཞག་བཤད་ཀྱི་ཡོད། དེའི་སྐབས་སུ་ལ་ཡིན་གཅིག་མིན་གཉིས་ཀྱི་དེ་ནས་དེ་གི་འབྲས་བུ་གི་ས་གསུམ་དེ་མིང་སྨོས་ནས་དེ་འདྲ་བཤད་བྱ་ས་ཡོད་མ་རེད། འོ་ད་དེ་ཡིན་དུས་དེ། དེ་ནས་ད་ལྟ་དྲི་བ་གཉིས་པ་དེ་ལ་ངས་ག་རེ་ཡིན་ཟེར་ན། ད་ལྟ་ཤོག་གྲངས་11པ་དེ་ལ་ཡར་སྒང་དེ་ཚོགས་ལམ་གྱི་གོ་དོན་གྱིས་གསུང་གི་འདུག་བ། སངས་རྒྱས་ཐོབ་བྱེད་ཀྱི་དགེ་བ་ལས་དང་པོ་པས་བསྡུས་པ་གང་ཞིག་རྣམ་གྲོལ་མཐར་ཐུག་འབྲས་བུའི་འཇུག་ངོགས་བླ་ན་མེད་པ་ཡིན། ལམ་འདིའི་སྐབས་སུ་གཙོ་བོ་ཐོས་བསམ་གྱི་སྒོ་ནས་སྔགས་ཀྱི་དག་མཉམ་ཆེན་པོ་གོ་ཡུལ་ཙམ་གྱི་སྒོ་ནས་རྟོགས་ཤིང་ཟེར་ཏེ། ད་ཐོས་པའི་ཤེས་རབ་ཀྱི་དག་མཉམ་ཆེན་པོ་གོ་ཡུལ་ཙམ་གྱི་རྟོགས་ཚུལ་ཅིག་ཡོད་རྒྱུ་རེད་དེ། བསམ་པའི་ཤེས་རབ་ཀྱི་གོ་ཡུལ་ཙམ་གྱི་སྒོ་ནས་ད་ལྟ་དག་མཉམ་ཆེན་པོ་རྟོགས་ཚུལ་དེ་ག་འདྲ་རེད་ཟེར། ལགས་སོ། ཨ་ནི་ད་དེ་ལ་ཐོས་པའི་སྐབས་སུ་ལ་གོ་སོང་ཡ་དེ་གི་ཐོག་ལ་ཨ་ནི་བསམ་ནས་དཔྱད་པ་རྒྱག་ནས་ཨ་ནི་གི་དེ་གི་དོན་དེ་མཐའ་ཆོད་སོང་ཡ་འདྲ་ཟེར་གི་མ་རེད་པས། དེ་ཡིན་དུས་ད་དེ་འདྲ་ཅིག་ལ་བཞག་ན་ཆོག་གི་ཡོད་ཀྱི་རེད་མ་གཏོགས་པ་གི་ཡང་བསམ་པའི་གི་སྐབས་སུ་ལ་ད་ནི་མ་གོ་བ་ཅིག་ལྷག་ཏུ། ད་ནི་ག་རེ་ཟེར་དགོས་རེད། ཐོས་པའི་གི་སྐབས་སུ་མ་གོ་བ་ཅིག་ལྷག་ཏུ་ཨ་ནི་བསམ་པའི་གི་སྐབས་སུ་ལ་ད་ནི་དེ་ལས་ལོགས་སུ་གྲུབ་པ་ཅིག་གོ་གི་ཡོད་མེད་དེ་དམིགས་བསལ་ཨ་ནི་ ད་ལྟ་འདི་ཁྱེད་ཀྱིས་འདི་གསུངས་འདུག་བ། གོ་ཡུལ་ཙམ་གྱི་སྒོ་ནས་ཟེར། ཙམ་ཟེར་ཡ་དེ་གི་ག་རེ་གཅོད་གི་རེད། ངེས་ཤིང་དྲང་བ་དེ་གཅོད་གི་མ་རེད། ལགས་སོ། དེ་ག་རང་རེད། དེ་ནས་ངས་ང་དེ་དྲི་བ་གཅིག་ལ་རེད་བ། ད་ལྟ་དེའི་སྐབས་སུ་ད་ལྟ་འདི་གཅིག་འདུག་བ། ཐོས་པའི་ཤེས་རབ་ན་རྗེས་དཔག་ཚད་མ་ཡིན་ན་ཐོས་པའི་ཤེས་རབ་ཡིན། འདི་བསམ་པའི་ཤེས་རབ་ཡིན་པས་ཁྱབ་དང་མ་ཁྱབ་ཟེར། ད་དེ་ཡིན་དེ་རྗེས་དཔག་ཚད་མ་ཡིན་མཁན་བསམ་བྱུང་གི་ཤེས་རབ་མ་ཡིན་མཁན་དེ་འདྲ་ཡོད་པས་ཟེར། ད་དེ་ཅི་རིགས་པ་ཡོད་ཆོག་གི་རེད་བསམ། འོ་ལགས་སོ། དེ་ནས་དྲི་བ་འགོད་མཁན་མཁན་པོ་ཀརྨ་ཆོས་འཕེལ། ཀརྨ་ཆོས་འཕེལ། འོ་ལགས་སོ། ཨ་ནི་དྲི་བ་གཉིས་ཅིག་འདུག་ར། དང་པོ་དེ་མ་རྒྱུན་ལས་ཀྱི་གནང་བཞག་རྒྱུ་དེ་ཨ་ནི་སྔགས་སུ་རང་གི་རིགས་ཡིན་ལ་ཐད་ཀར་མྱོང་བས་གྲུབ་པ་ཡིན་ཟེར་ཡ་གི་དེ་འདྲའི་ད་མདོ་སྔགས་སྙིང་པོ་དེ་ལ་ཨ་ནི་ཚོགས་ཞོར་གྱི་གནས་སྐབས་ན་ད་ཡུལ་ཆོས་ཉིད་རྟོགས་ཚུལ་དེ་ལ་ཁྱད་པར་ཡོད་རེད་ཟེར། ཨ་ནི་སྔགས་སུ་རང་སྐྱེ་ཚེ་གོ་མདོ་ལས་ཟུང་འཇུག་དང་བཅས་པའི་གཏན་ལ་ཕབ་ཡོད་རེད་ཟེར། སྔགས་ཀྱི་ཨ་ནི་ཐད་ཀར་མྱོང་བའི་ཚུལ་གྱི་སྒོ་ནས་གྲུབ་ཀྱི་རེད་ཟེར་ཡ་དེ་ཐད་ཀར་མྱོང་ཚུལ་དེ་ཨ་ནི་ནང་རྒྱུད་སྡེ་གསུམ་པོ་ལས། ཨ་ནི་ཐད་ཀར་མྱོང་ཚུལ་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད། དེ་བཞིན་དུ་ཁྱད་པར་དུ་ཨ་ནི་རྫོགས་པ་ཆེན་པོའི་ལུགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཐད་ཀར་མྱོང་ཚུལ་དེ་ཨ་ནི་མངོན་སུམ་བཞག་དགོས་རེད་དང་ག་འདྲ་རེད་ཟེར་དྲི་བ་གཅིག་དེ་བྱས་རེད་བ། ཨ་ནི་དྲི་བ་བསྡུས་བསྡུས་ཀྱི་ཡང་བསྐྱར་གཅིག་ཨ་ནི་མཁན་པོ་འདི་ཉིད་མ་རིག་འཛིན་རྣམ་པ་བཞི་གི་ས་མཚམས་འདྲ་བོ་ཅིག་མ་བཞག་དགོས་རེད། ཀུན་མཁྱེན་ཆེན་པོ་དགོངས་པ་གཞི་བཞག་བྱས་ནས་འགྲོ་དགོས་རེད། དེ་གཞུང་ལམ་ནས་བཞག་འགྲོ་གི་འདུག་ཨ་ལ། དང་པོ་དྲི་བ་དང་པོ་དེ་གསལ་པོ་ཅིག་གསུངས་དང་ཡག་པོ་གོ། དྲི་བ་དང་པོ་དེ། འདི་ཡོད་ད་ཁྱེད་ལས་མ་རྒྱུན་ལས་ དང་པོ་དེ་དྲི་བ་དང་པོ་དེ་འགྲིག་ས་རེད། དྲི་བ་དང་པོ་དེ་འགྲིག་ས་རེད། ཨ་ནི་རྗེས་ལ་བཀོད་ཆོག་གཅིག་དེ་བསྡུས་བསྡུས་ཡིན། དྲི་བ་དང་པོ་ལན་གནང་ཤོག་ན། ལགས་སོ། ཨ་ནི་ད་དེ་སྤྱིར་བཏང་ཡག་པོ་གོ་མ་སོང་། དེ་ཡིན་ན་ཡང་ངས་ཡང་བསྐྱར་ཁོ་རང་ཞུ་གི་ཐད་ཀར་ཐོག་ནས། ད་ལྟ་དེ་མདོ་ཡི་གནས་སྐབས་ན་ཨ་ནི་ག་རེ་ཟེར་གི་རེད་ན། རྗེས་དཔག་གི་རྟགས་ལ་བརྟེན་ནས་ཡིད་དཔྱོད་ཀྱི་སྒོ་ནས་རྟོགས་ཀྱི་རེད་ཟེར། སྔགས་ཀྱི་གནས་སྐབས་ན་ཐད་ཀར་མྱོང་བའི་ཚུལ་གྱི་སྒོ་ནས་རྟོགས་ཀྱི་རེད་ཟེར་ཡ་དེ་ཐད་ཀར་མྱོང་ཚུལ་དེ་ཨ་ནི་ནང་རྒྱུད་སྡེ་གསུམ་པོ་མ་ཧཱ་དང་ཨ་ནུ་གསུམ་པོ་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད། དེ་ཁྱད་པར་ཡོད་ན་ཁྱད་པར་ག་འདྲས་སེ་ཡོད་རེད། དེ་བཞིན་དུ་ང་ཚོ་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་དབང་དུ་ཨ་ནི་ཁོ་བཤད་དགོས་དུས་ཙམ་པ་ལ་ཕལ་ཆེར་ཐད་ཀར་དེ་ཨ་ནི་མངོན་སུམ་ཡིན་པ་འདྲ་བོ་ཅིག་དེ་འདྲས་ཀྱི་བླ་མ་དགོངས་པའི་ཞལ་རྒྱུན་ཡང་འདུག་ལ། དེ་བཞིན་དུ་དེ་འདྲ་ཡིན་མཁན་ཡང་ཡོད་གི་ཡོད་ས་རེད། དེ་བཞིན་དུ་སྙིང་གི་བླ་མ་ཡང་དེ་ཨ་ནི་གནས་ཀྱི་སྒྲོན་མེ་ལ་ཡང་གསལ་པོ་གསུངས་ཡོད་རེད་ཟེར་འདི་འདྲའི་ཞལ་རྒྱུན་ཅིག་འདུག་སྟེ། དེ་མཇལ་སོང་བས་ཨ་ནི་དེ་ནང་རྒྱུད་སྡེ་གསུམ་དེ་ལས་ཨ་ནི་ཐད་ཀར་མྱོང་ཚུལ་དེ་ལ་ཁྱད་པར་ཡོད་རེད་པས་ཟེར་འདི་དྲི་བ་དང་པོ་དེ། ལགས་སོ། ཨ་ནི་འདི་གི་སྔགས་ཀྱི་རང་གི་རིགས་དབྱིངས་སུ་ཐད་ཀར་མྱོང་བས་གྲུབ་པ་ཟེར་ཏེ། ཨ་ནི་ད་དོན་དམ་རང་བྱུང་གི་ཡེ་ཤེས་ཟེར་ན་ཆོག་གི་འདུག་རེད་བ། གང་ལྟར་ཀྱང་མ་ཧཱ་ཡོ་ག་གཞི་བཞག་ཟེར་བཞག་པ་ཡིན་ན། ཨ་ནི་ད་གཞི་དག་མཉམ་བདེན་པ་དབྱེར་མེད་དེ་རེད་བ། དེ་ཡིན་དུས་ད་དེ། དེ་ནས་ད་མངོན་སུམ་ཟེར་ནས་སྒྲ་སྦྱར་གྱི་ཡོད་རེད། དེ་གང་ལྟར་ཀྱང་ངོ་འཕྲོད་པའི་གི་ཆ་ད་ག་རང་ལ་ལབ་ཀྱི་ཡོད་རེད། འོ་ད་དེ་ཡིན་དུས་དེ་ལ་དེ་ནི་མ་ཧཱ་ཡོ་ག་ནས་བཟུང་དེ་ལ་ཨ་ནི་མངོན་སུམ་གྱི་སྒྲ་སྦྱར་གྱི་ཡོད་རེད། ཡིན་ན་ཡང་མངོན་སུམ་ངོ་མ་དེ་རེད་པས་ཟེར་ན་མ་རེད། དེ་ཞུ་ཡ་ཡིན། ནང་རྒྱུད་སྡེ་གསུམ་པོ་ཁྱད་པར་ག་འདྲ་ཡོད་རེད་ཟེར། ད་དེ་འགྲིག་གི་འདུག་ཡ། དྲི་བ་ཕྱི་མ་དེ། སྤྱིར་བཏང་ཁོ་ད་དེ་ཁོ་ཅིག་ག་རེ་ཟེར་དགོས་རོ། ཁྱད་པར་གཞན་དག་དམིགས་བསལ་ཕལ་ཆེར་རྒྱག་དགོས་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་ཡིན་ན་ཡང་ཁོ་དེ་གི་གཞི་དེ་ལ་ཐ་སྙད་ཁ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 ་རྒྱག་གི་འདུག་བ། ད་དེ་ཁོ་ངོ་དེ་ངོ་འཕྲོད་ཡ་རེད་མ་གཏོགས་པ་གི་ཐ་སྙད་ཏོག་ཙམ་ད་དཔེར་ན། མ་ཧཱ་ཡོ་ག་གི་གནས་སྐབས་སུ་དག་མཉམ་བདེན་པ་དབྱེར་མེད། ཨ་ནུ་ཡོ་ག་གི་གནས་སྐབས་སུ་དེ་ནས་ག་རེ་ཟེར། དེ་ནས་སྲས་བདེ་བ་ཆེན་པོ་ཟེར་གྱི་ཡོད་རེད་བ། དེ་ཨ་ཏི་ཡོ་ག་གི་གནས་སྐབས་སུ་ད་དཔེར་ན་རང་བྱུང་གི་ཡེ་ཤེས་ཟེར་གི་ཡོད་རེད་བ། ད་དེ་གི་དེ་ཁོ་ངོ་འཕྲོད་འཕྲོད་མ་འཕྲོད་དེ་གི་ཐ་སྙད་དེ་ཁ་ཁ་རེད་མ་གཏོགས་ཁོ་ངོ་འཕྲོད་ས་དེ་གཅིག་པ་རེད། ངོ་འཕྲོད་སྟངས་གཅིག་པ་རེད། དྲི་བ་ཕྱི་མ་གཅིག་བསྡུས་བསྡུས་ཅིག་ཞུ། ད་ལྟ་དེ་མཁན་པོ་གི་རིག་འཛིན་རྣམ་པ་བཞི་གི་ས་མཚམས་དེ་བཞག་དགོས་ཙམ་པ་ལ་ཕལ་ཆེར་སྦྱོར་ལམ་ནས་བཞག་གི་འདུག་བ་ལ། ཀུན་མཁྱེན་ཆེན་པོའི་ལུགས་བཞག་བྱས་ནས་སྦྱོར་ལམ་བཞག་དགོས་ཙམ་པ་ལ། རིག་འཛིན་འཇིགས་མེད་གླིང་པ་གི་ཨ་ནི་ཁོ་རྩ་བ་ཡིན་ན་ཡང་ད་ག་རང་རེད། ག་ཟེར་གི་དེ་བཞིན་དུ་འཇིགས་མེད་གླིང་པ་གི་ད་འགྲེལ་པ་དེ་ཚོ་ཚང་མ་གི་གནས་སྐབས་ན་ཡང་ཨ་ནི་ཀུན་མཁྱེན་ཆེན་པོ་གི་ལམ་ལྔ་དང་སྦྱར་ནས་བཤད་ཀྱི་རེད་ཟེར་གི་དང་ལམ་ལྔ་དང་འབྲེལ་རིག་འཛིན་རྣམ་པ་བཞི་ཟེར་དེ་གི་རང་འགྲེལ་གནས་སྐབས་ན་ཡང་ལམ་ལྔ་དང་ཀུན་མཁྱེན་ཆེན་པོའི་ལམ་ལྔ་དང་སྦྱར་ནས་བཤད་ཀྱི་རེད་ཟེར། དེ་བཞིན་དུ་ཡོན་ཏན་མཛོད་ཀྱི་གནས་སྐབས་ན་ཡང་ཀུན་མཁྱེན་ཆེན་པོས་ནི་རིག་འཛིན་རྣམ་པ་བཞི་དེ་ལམ་ལྔ་དང་སྦྱར་ནས་བཤད་ཀྱི་རེད་ཟེར་ཡ་དེ་ཨ་ནི་དགོངས་པ་དེ་དང་འགལ་གྱི་རེད་དང་འགལ་གྱི་མ་རེད། དེ་ལ་མཁན་པོ་ཨ་ནི་དམིགས་བསལ་གསལ་བཤད་ཞུ་ཡ་ཡོད་ཟེར། རིག་འཛིན་བཞི་གསུངས་པས། ལགས་སོ། རིག་འཛིན་བཞི་དེ་ད་ཀུན་མཁྱེན་ཆེན་པོ་འདྲ་བོ་ཅིག་ཡིན་ན། ད་ལྟ་སྔགས་ཀྱི་སྤྱི་དོན་ཚངས་དབྱངས་འབྲུག་སྒྲ་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་འོང་དུས། དེ་ནས་རྣམ་སྨིན་རིག་འཛིན་གྱི་མ་མཐའི་ས་མཚམས་དེ་བཞག་འོང་དུས། ཚོགས་སྦྱོར་མཐར་ཐུག་པ་ཟེར་ནས། ཚོགས་སྦྱོར་མཐར་ཐུག་པ་ཟེར་ནས། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་སྒྲ་སྦྱར་ནོ་བ། དེ་ཟེར་འོང་དུས། ད་ཧ་ལམ་ཚོགས་ལམ་ཆེན་པོ་ནས་བཞག་ན་ཡང་ཆོག་གི་མིན་འགྲོ། སྤྱིར་བཏང་ཁོ་ལམ་ལྔ་ཀ་བསྡུས་རེད་ཟེར་ལབ་རོ། དེ་རེད། དེ་ནས་དེ་བཞིན་དུ་ལ་ད་ལྟ་སྤྱི་དོན་ཡིད་ཀྱི་མུན་སེལ་གྱི་ནང་ལོགས་ལ་ཡིན་ན་ཡང་། རེད། ད་ལྟ་དེ་རེད། གང་ལྟར་ཀྱང་རེད། སྤྱི་དོན་ཡིད་ཀྱི་མུན་སེལ་དང་ངས་དྲན་བསྡད་དེ་ངས་ད་ལྟ་ཕྱག་ཆེན་རིག་འཛིན་དེ་མཐོང་ལམ་སྐད་ཅིག་གཉིས་པ་ནས་ཟེར་ཡ་དེ་སྤྱི་དོན་ཡིད་ཀྱི་མུན་སེལ་ནང་འདུག་བ། ད་ལྟ་རྣམ་སྨིན་རིག་འཛིན་དེ་དེ་གི་མ་མཐའི་ས་མཚམས་ནས་བཞག་འོང་དུས་ཚོགས་སྦྱོར་མཐར་ཐུག་པ་ཟེར་ནས་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་གི་མིང་སྨོས་འདུག་བ་ཟེར། འོ་ད་དེ། འོ་དེ་ནས་དྲི་བ་གཉིས་པ་དེ་ལ་བསྟན་པའི་དབང་ཕྱུག་དང་པོ་དྲི་བ་རེ་རེ་བཞིན་བཀོད་གནང་རོགས་གྱིས། ཨོ་ལགས་སོ། ངའི་དྲི་བ་དེ་ཡིན་ལ། ད་ལྟ་མཁན་པོ་གི་དེ་ཤོག་གྲངས་13་གི་མགོ་དེ་མཐོང་ལམ་གྱི་ད་ལྟ་སྔགས་ཀྱི་ད་ལྟ་མཐོང་ལམ་གྱི་ངོ་བོ་ཅིག་གསུངས་འདུག་ལ། འདི་གསུངས་དེ་ད་འདི་ཞིག་ཡ་ཆེ་ཡོད་དེ་ལ། ཤོག་གྲངས་13་རེད་པས། 13 13། ཤོག་གྲངས་13་དེ་གི་ཟུར་ཀ་ཨང་གྲངས་དེ་ག་ཚོད་རེད། མགོ་དེ་ལ། གསུམ་པ་མཐོང་ལམ་གྱི་ངོ་བོ་ནི་ངོ་བོ་ཀློང་ཆེན་པས་གྲུབ་མཐའ་མཛོད་དུ་གསུངས་པ་བཞིན་ཟེར། ལགས་སོ། འོ་འདི་འདུག་ལ། འདི་ད་ལྟ་དེའི་ངོ་བོ་དེ་རྒྱག་སྟངས་བྱས་སོང་ན། ད་ལྟ་མཐོང་ལམ་ཐོབ་པ་ལ་སྔགས་ཀྱི་ད་ལྟ་ཚོགས་ལམ་དང་སྦྱོར་ལམ་དེ་ངེས་པར་དུ་སྔོན་དུ་འགྲོ་དགོས་ཡ་འདྲ་བོ་ཞིག་གསུངས་འདུག་ལ། དེ་ཁྱད་པར་ཡོད་རེད་བ་ལ། ཐེག་ཆེན་མཐོང་ལམ་ཐོབ་པ་ལ། ཨོ་མེད། དཔེར་ན་སྔགས་ཀྱི་སྔགས་ཁོ་རང་གི་རེད་བ། སྔགས་ཀྱི་མཐོང་ལམ་ཐོབ་པ་ལ་སྔགས་ཀྱི་ཚོགས་ལམ་དང་སྦྱོར་ལམ་དེ་སྔོན་དུ་འགྲོ་དགོས། དེ་ན་དེ་འདྲ་རེད་གསུངས་འདུག་བ། སྔགས་ཀྱི་མཐོང་ལམ་ཐོབ་པ་ལ་སྔགས་ཀྱི་ཚོགས་ལམ་དང་སྔགས་ཀྱི་སྦྱོར་ལམ་ཡིན་གཅིག་མིན་གཉིས་སྔོན་དུ་འགྲོ་དགོས་པ་གསུངས་ནས་དེ་དགོས་ཀྱི་མ་རེད། དེ་དགོས་ཀྱི་མ་རེད། དེ་དགོས་མ་རེད་ཟེར། ད་དེ་དགོས་མ་རེད་བ་ལ། དེ་མི་དགོས་འོ་དུས་ཙམ་པ་ལ་སྔགས་ཀྱི་མཐོང་ལམ་ཐོབ་པ་ལ་སྔགས་ཀྱི་ཚོགས་ལམ་དང་སྦྱོར་ལམ་སྔོན་དུ་འགྲོ་མི་དགོས་པའི་གི་སྔགས་ཀྱི་མཐོང་ལམ་ཐོབ་ཡ་ཅིག་འདུག་བ། དེ་ཡོད་ཆོག་གི་རེད། ད་དཔེར་ན་དེ་ཡིན་ན་རེད་བ་ལ། དཔེར་ན་མདོ་ཡི་གི་ང་ཚོ་ད་དབུ་མའི་སྐོར་ནས། མདོ་ཕར་ཕྱིན་ཐེག་པའི་སྐོར་ནས་བསྟན་པའི་གི་ད་ལྟ་ཨ་ནི་མཐོང་ལམ་ལྟ་བུ་དེ་ཐོབ་འོ་དུས་ཙམ་པ་ལ་ཟེར་བ་རེད་བ། ད་ཁོ་རང་གི་མདོ་ཁོ་རང་ནས་མདོ་ནས་བཤད་པའི་གི་ཚོགས་ལམ་དང་སྦྱོར་ལམ་སྔོན་དུ་སོང་ཨ་ནི་མདོ་ཡི་མཐོང་ལམ་ཐོབ་འོ་དུས་ཙམ་པ་ལ་སྔགས་ཀྱི་མཐོང་ལམ་ཐོབ་འགྲོ་རེད་ཟེར་བ། ལགས་སོ། དེ་ཁས་ལེན་གྱི་རེད་བ་ལ། རེད། དེ་ལེན་འོང་དུས་ཙམ་པ་ལ་ད་ངས་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་ལྟ་མདོ་ཡི་གི་ཨ་ནི་ཚོགས་སྦྱོར་གཉིས་སྔོན་དུ་སོང་ནས་སྔགས་ཀྱི་ཚོགས་སྦྱོར་སྔོན་དུ་མ་འགྲོ་བ། ཨ་ནི་མདོ་ཡི་མཐོང་ལམ་ཐོབ་འོང་དུས་སྔགས་ཀྱི་མཐོང་ལམ་ཐོབ་ཀྱི་འདུག་ཨ། སྔགས་ཀྱི་མཐོང་ལམ་ཐོབ་འོང་དུས་ཙམ་པ་ལ་ད་མདོ་ཡི་གི་ཨ་ནི་མཐོང་ལམ་མ་ཐོབ་པའི་སྔ་རོལ་དུ་དེ་འདྲ་བའི་མཐོང་ལམ་དེ་མ་ཐོབ་པའི་སྔ་རོལ་དུ་ཚོགས་སྦྱོར་གཉིས་ཀྱི་སྐབས་སུ་སྔགས་ཀྱི་ལྟ་བ་རྟོགས་པའི་བློ་ཡོད་མ་རེད། སྔགས་ཀྱི་ལྟ་བ་དེ་དག་མཉམ་བདེན་པ་དབྱེར་མེད་རྟོགས་པའི་ད་ག་ས་དག་མཉམ་རང་རྒྱུད་གཞི་གཅིག་ངེས་པའི་ལྟ་བ་དེ་སྔོན་དུ་འགྲོ་ཡོད་མ་རེད་བ་ལ། དག་པ་ཆེན་པོའི་གི་ལྟ་བ་དེ་མེད་ད། ད་སྔོན་འགྲོ་ཡོད་མ་རེད་ཟེར་ན་ཆོག་གི་ཡོད་རེད། མདོ་ཡི་སྐབས་སུ་མདོ་ཡི་ལམ་དེ་ལ་སྔགས་ཀྱི་ལྟ་བ་རྟོགས་པའི་བློ་དེ་མདོ་ལམ་ལ་ཡོད་མ་རེད་བ། སྔགས་ཀྱི་ཐུན་མོང་མ་ཡིན་པ་གི་ལྟ་བ་དེ་སྔོན་དུ་འགྲོ་ཡོད་མ་རེད་ཟེར་ན། འོ་དེ་འགྲོ་མེད་ཙང་ཟེར་དགོས་རེད་ད། དེ་འགྲོ་མེད་ཙང་ད། ལྟ་བ་དེ་སྔོན་དུ་མ་འགྲོ་བ་ལ་དེ་འདྲ་བའི་གི་ཨ་ནི་མཐོང་ལམ་དེ་ད་སྒོམ་པའི་ལམ་ཆགས་རུང་ར་སྒོམ་བྱུང་གི་བློ་ཆགས་ཀྱི་རེད་བ། མདོ་གི་མཐོང་ལམ་གསུངས་མེད། ད་ག་འདྲ་མདོ་ཡི་མཐོང་ལམ་ཐོབ་དེ་སྔགས་ཀྱི་མཐོང་ལམ་ཐོབ་འགྲོ་གི་འདུག་བ། དེ་འདྲའི་གི་མཐོང་ལམ་དེ་སྒོམ་བྱུང་གི་བློ། ཨ་ནི་ག་རེ་ཟེར་ན་དག་མཉམ་བདེན་པ་དབྱེར་མེད་ལ་ད་དག་མཉམ་བདེན་པ་དབྱེར་མེད་མངོན་སུམ་དུ་རྟོགས་པའི་གི་ད་སྒོམ་བྱུང་གི་བློ་ཆགས་དུས་ཙམ་པ་ལ། དེ་འདྲ་བའི་དེ་ལ་ཨ་ནི་སྒོམ་པ་གི་ད་ཐོས་བསམ་དང་ཐོས་པ་དང་བསམ་པ་དང་སྒོམ་པའི་ཤེས་རབ་སྔོན་དུ་རྩ་ནས་མ་འགྲོ་བ་ལ་ཁ་ཐུག་ཨ་ནི་སྒོམ་བྱུང་མངོན་སུམ་གྱི་ངོ་བོ་ལ་འགྲོ་ཐུབ་ཀྱི་རེད་པས། ད་དེ་ཡོད་གསུངས་ཡོད་རེད། གང་ལྟར་ཀྱང་བླ་མ་ ད་དེ་ཤོད་ས་མ་རེད་ཟེར་གྱི་རེད། ཀུན་མཁྱེན་ཆེན་པོ་གིས་གསུང་གི་ཡོད་རེད། ལགས་སོ་ལགས་སོ། ད་ག་རེ་རེད་ཟེར་དུས་ཡུན་རིང་པོ་ཅིག་ལ་བསྐལ་པ་གྲངས་མེད་ གསུམ་ད་བསྐལ་པ་གྲངས་མེད་གསུམ་ལ་ཚིག་གི་མི་འདུག་རེད་བ། ངའི་རེ་བ་ལ། ཁ་སོ་ན་གསུང་དུས་ག་རེ་གསུང་གི་འདུག་ཟེར་འོང་དུས། ཨ་ནི་དབང་པོ་རྟུལ་པོ་ཡིན་ན་བསྐལ་པ་གྲངས་མེད་ཕལ་ཆེར་33ཟེར་གསུངས་ཡོད་རེད། ད་དབང་པོ་འབྲིང་པོ་ཡིན་ན་བསྐལ་པ་གྲངས་མེད་བདུན་ཟེར་གསུངས་ཡོད་རེད། དབང་པོ་རྣོན་པོ་རེད་ཟེར་གསུངས་ཡོད་རེད། བསྐལ་པ་གྲངས་མེད་གསུམ་ཚོགས་བསགས་དགོས། ཐོས་བསམ་སྒོམ་གསུམ་དེ་ནས་རིམ་པ་བཞིན་དུ་མར་གོ་རིམ་འགྲོ་དགོས་མ་རེད་ཟེར་ཡིན་པས། ཐད་ཀར་ཨ་ནི་ད་ནི་ཐོས་པ་དང་བསམ་པ་དང་སྒོམ་པའི་ཤེས་རབ་མྱོང་བ་རྩ་ནས་མ་བཟོད་པར་ཐད་ཀར་དེ་གའི་མངོན་སུམ་རྟོགས་ཐུབ་མཁན་དེ་འདྲས་ཅིག་ཡོང་གི་རེད་པས་གཅིག་དེ་རེད། གཉིས་ནི་ག་རེ་རེད་ཟེར་ན་ད་ལྟ་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་ཟེར་ན་སྤྱི་དོན་འོད་གསལ་སྙིང་པོ་ནང་ལོགས་རེད་བ། ག་རེ་གསུངས་ཡོད་རེད་ཟེར་ན་ད་ལྟ་བསྐྱེད་རིམ་རྐྱང་པས་ནི་ཟེར་བ། བསྐྱེད་རིམ་རྐྱང་པས་ནི། ཨ་ནི་འོག་མིན་བར་གྱི་འཇིག་རྟེན་པའི་དངོས་གྲུབ་ཀུན་སྒྲུབ་ནུས་ཀྱང་ཟེར་འདས་ལམ་མངོན་དུ་བྱ་མི་ནུས་ཏེ་ཟེར་ལབ་འདུག་བ། བསྐྱེད་རྫོགས་ཟུང་འབྲེལ་གྱི་ལམ་གྱིས་ཨ་ནི་འདས་ལམ་ཞིག་ནི་མངོན་དུ་བྱེད་དགོས་རེད་ཟེར་དེ་གསུངས་འདུག་བ། ད་ད་ལྟ་དེ་གའི་ད་ལྟ་མདོ་ཡི་གི་ཨ་ནི་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེ་བསྐྱེད་རྫོགས་ཟུང་འབྲེལ་གྱི་ལམ་ཁོ་རང་ཆགས་ཀྱི་ཡོད་མ་རེད་བ། ཡིན་ན་ཡང་དེ་གའི་ཨ་ནི་སྔགས་ཀྱི་འདས་ལམ་མངོན་དུ་བྱེད་ཐུབ་ཀྱི་འདུག་བ། དེ་བྱེད་ཐུབ་ཀྱི་ཡོད་ན་བསྐྱེད་རིམ་རྐྱང་པས་ནི་ཨ་ནི་འཇིག་རྟེན་པའི་ལམ་མངོན་དུ་བྱེད་ཐུབ་ན་ཡང་འཇིག་རྟེན་པའི་འདས་ལམ་མངོན་དུ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ད་དེ་ལ་འགལ་འགྲོ་གི་མི་འདུག་བས། བསྐྱེད་རྫོགས་ཟུང་འབྲེལ་དངོས་གནས་ཀྱི་བསྐྱེད་རྫོགས་ཟུང་འབྲེལ་དེ་སྤྱིར་བཏང་གཅིག་གི་ད་ཚིག་དེ་ཡག་པོ་ འདི་རེད་ད་ལ་སྤྱི་དོན་འོད་གསལ་སྙིང་པོ་ནང་འདི་རེད་གསུངས་ཡོད་ད། བསྐྱེད་རིམ་རྐྱང་པས་འོག་མིན་བར་གྱི་འཇིག་རྟེན་པའི་དངོས་གྲུབ་ཀུན་སྒྲུབ་ནུས་ཀྱི། འདས་ལམ་མངོན་དུ་བྱ་མི་ནུས་ནའོ། ཨ་ནི་བསྐྱེད་རྫོགས་ཟུང་འཇུག་གི་ལམ་གྱིས་ཨ་ནི་གཞི་ནས་འདས་ལམ་མངོན་དུ་བྱ་ནུས་ཀྱི་རེད་ཟེར་ནས་ད་དེ་གསལ་པོ་གསལ་རྐྱང་། རེད་རེད། དེ་ད་གསལ་པོ་རེད། ཨ་ནི། ཨོ་ལགས་སོ། དེ་གསལ་པོ་ཡིན་ན་དེ་གི་ཅི་གནོད་གི་མི་འདུག་ཨ། ཨོ་ལགས་སོ། ག་རེ་རེད་ཟེར་འོང་དུས་རེད་བ། ད་འགྲིག་སོང་། ག་རེ་རེད་ཟེར་འོང་དུས་ཨ་ནི། རྫོགས་རིམ་དེ་ད་སྦྱོར་ལམ་ཧ་ལམ་ད་ཚོམ་བུ་ཚོགས་སྒྲུབ་ཟེར་ནས་བཟུང་དེ་ལ་རྫོགས་རིམ་སྒོམ་གི་ཡོད་རེད། དེ་དུས་དེ་སྦྱོར་ལམ་བཟོད་པ་དྲུག་རྩེ་མོ་བཟོད་པ་ནས་བཟུང་དེ་ལ་ཨ་ནི་མ་མཐའ་ནས་རྫོགས་རིམ་སྒོམ་གི་ཡོད་རེད། དེ་ནི་བསྐྱེད་རིམ་རྐྱང་པ་ཆགས་གི་མི་འདུག་ཨ། ད་ལྟ་ལམ་དེ་འདྲ་བོ་དེ་ལ་རེད་བ། དེ་རེད། ཐད་ཀར་མདོ་ཡི་གི་ཚོགས་ལམ་གཉིས་ནས་སྦྱོར་ལམ་ཐོབ་དེ་ངས་དེ་གི་མདོ་ཡི་ཚོགས་སྦྱོར་སྐབས་སུ་བསྐྱེད་རྫོགས་ཟུང་འབྲེལ་གྱི་ཉམས་ལེན་བཤེས་སྤྲིང་དང་རྫོགས་ལྡན་གྱི་ཉམས་ལེན་ཁྱོན་ནས་ཡོད་མ་རེད་བ་དེ། མདོ་ཡི་སྐབས་སུ་བསྐྱེད་རྫོགས་ཨོ་ལགས། བསྐྱེད་རིམ་རྐྱང་པའི་ཉམས་ལེན་དང་བསྐྱེད་རྫོགས་ཟུང་འཇུག་ཉམས་ལེན་ཟེར་ཡ་མདོ་ཡི་སྐབས་སུ་བསྟན་གྱི་ཡོད་མ་རེད་བ། ལགས་སོ་ལགས་སོ། ད་འགྲིག་སོང་། མདོ་ཡི་ཚོགས་ལམ་སྦྱོར་ལམ་ཐོབ་ཨ་ནི་མདོ་ཡི་ཚོགས་ལམ་ཐོབ་ཨོ་རྒྱན་མགོན་པོ། མདོ་ཡི་ཨོ་རྒྱན་མགོན་པོ། ང་ལམ་ཐོབ་ཟེར་བ། འོ་དེ་ཟེར་དགོས་རེད། མདོ་གི་ཨོ་ཡ། སྦྱོར་ལམ་ཆོས་མཆོག་ད་འགྲིག་སོང་། སྦྱོར་ལམ་ཆོས་མཆོག་གི་སྒོམ་བསྡད་ཡ་དུས་ཚོད་དེ་ཨ་ནི་སྔགས་ཀྱི་རྫོགས་རིམ་དང་གཞི་འདོན་ཡོད་མཁན་ཡང་ཡོད་ཆོག་གི་རེད། ད་འགྲིག་སོང་། ངའི་དྲི་བ་གཅིག་ལ་ད་ལྟ་རིག་འཛིན་རྣམ་པ་བཞིའི་སྐོར་ལ་ཨ་ནི་ད་དྲི་བ་ཞིག་འདུག་ཨ་ནི་འདི་ད་ལྟ་ཀུན་མཁྱེན་ཀློང་ཆེན་པ་གི་ཨ་ནི་རིག་འཛིན་རྣམ་པ་བཞིའི་འདོད་ཚུལ་དང་ཨ་ནི་ཀུན་མཁྱེན་ཟུར་པའི་ལུགས་ཀྱི་རིག་འཛིན་རྣམ་པ་བཞིའི་འདོད་ཚུལ་ལ་རོ། ད་ས་མཚམས་ཅིག་ཡོད་རོ། ས་མཚམས་དེ་ནི་ད་ལྟ་ཀུན་མཁྱེན་ཀློང་ཆེན་པའི་ལུགས་ལ་ནི་ད་ལྟ་ས་མཚམས་རིག་འཛིན་རྣམ་པ་བཞིའི་ས་མཚམས་ཅིག་ཡོད་རོ། ལགས་སོ། འོ་ས་མཚམས་དེ་ནི་ད་ལྟ་ཚོགས་སྦྱོར་གཉིས་ནས་བཞག་ཡ་དང་། དེ་ནི་ཀུན་མཁྱེན་ཟུར་པའི་ལུགས་ལ་དེ་ནི་དེའི་ས་མཚམས་དེ་ནི་ད་ལྟ་ང་ཚོ་མཐོང་ལམ་ནས་བཞག་ཡ་ཅིག་ཡོད་རོ། དེ་ད་ལྟ་ནི་དགོངས་པ་དེ་ཚོ་ཡང་ཅིག་འགལ་མེད་སྒྲུབ་ཡ་ཡོད་ན། ཡང་ཅིག་འགལ་མེད་སྒྲུབ་ཡ་མེད་ན་འདི་ནི་ཁྱེད་ཀྱི་ཨ་ནི་དགོངས་གཞི་ག་འདྲ་ཡོད་ན། འདི་དྲི་བ་ཅིག་ཡོད། ཨ་ནི། ལགས་སོ། ཨ་ནི་ད་འདི་གི་ཐོག་ལ་ངས་ད་ལྟ་ལན་ཞུ་ཞིང་ད་ལྟ་དྲི་བ་དེ་གོ་སོང་རེད་བ། དེ་ཡིན་དུས་ད་དེ་དམིགས་བསལ་གང་ལྟར་ཀྱང་དེ་གི་ཐོག་ནས་དགོངས་པ་མཐུན་གྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། དགོངས་པ་མི་མཐུན་ཡོང་དུས་དེ་དམིགས་བསལ་གྱི་དགོངས་པ་འགལ་མེད་དུ་སྒྲུབ་དགོས་ཡ་ཡང་ཞེ་པོ་ཅིག་མཐོང་གི་མི་འདུག་དེ་ཡིན་དུས་སྤྱིར་བཏང་བླ་མ་མི་ཕམ་གྱིས་རིག་འཛིན་བཞི་གི་ས་མཚམས་བཞག་ཡ་ཚོ་ལམ་ག་བ་ལ་སྦྱར་ན་ཡང་ཨ་ནི་བསྙེན་སྒྲུབ་ཡན་ལག་བཞི་ནང་བཞིན་རེད། དེ་ཚོ་ལ་འགལ་བ་ཡོད་མ་རེད་ཟེར་གསུངས་བཞག་རེད་བ། དེ་ཡིན་དུས་དེ་གི་ཡིན་གཅིག་མིན་གཉིས་ཀྱི་ཞེ་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རོ། ང་རང་ཚོ་གི་གཞུང་ལུགས་དང་དེ་ཚོ་ལྟ་གྲུབ་ཀྱི་ཐད་ལ་ལྷད་ཤོར་ཡོད་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ཡོད་ས་མ་རེད། ཨོ་ལགས་སོ། དེ་ནས་ཨོ་རྒྱན་ནོར་བུ། ད་ལྟ་འདི་ཁྱོད་སྔགས་ཀྱི་མཐོང་ལམ་ད་ལྟ་ཀུན་མཁྱེན་ག་ཚོད་རྒྱ་ཀློང་ཆེན་པའི་གི་ཡུལ་གཞི་བཞག་བྱས་པ་ཡིན་ན། སྔགས་ཀྱི་མཐོང་ལམ་དེ་རང་རིག་ལྟ་བུའི་གི་ལྟ་བ་ཆགས་ཡོད་རེད་དེ་ཡོད་མ་རེད་ཟེར་བ། དེ་གལ་སྲིད་རང་རིག་ལྟ་བ་གི་ཆགས་ཡོད་ན། ནི་དག་པ་ཆེན་པོ་དང་མཉམ་པ་ཆེན་པོ་རྟོགས་པའི་གི་དེ་འདྲའི་མངོན་སུམ་གྱི་སློབ་ལམ་ལ་ཡོད་རེད་དང་ཡོད་མ་རེད། ལགས་སོ། ཨ་ནི་རང་རིག་ལྟ་བུའི་ལྟ་བ་དེ། དག་པ་ཆེན་པོ་མངོན་སུམ་རྟོགས་པ་རེད་དམ་མ་རེད་གསུངས་རེད་བ། རེད་བས། བདག་གི་མཐོང་ལམ་མཉམ་གཞག་ཡེ་ཤེས་ཡོད་རེད་བ། དེ་རང་རིག་ལྟ་བུའི་ལྟ་བ་རེད་དམ་མ་རེད། ཨ་ལས་དེ། བླ་མ་མི་ཕམ་གྱིས་གསུངས་ནས་སྤྱིར་བཏང་ལྟ་བ་ཟེར་ནས་མིང་བཏགས་ན་ཡང་ཆོག་གི་རེད་ཟེར་གསུངས་རེད་བ། ཡིན་ན་ཡང་ལྟ་བ་མཚན་ཉིད་པ་ཞལ་གྱིས་བཞེས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ལྟ་བ་མཚན་ཉིད་པ་ཡིན་ན་ངེས་ཤེས་གཅིག་ལ་འཇོག་གི་ཡོད་ས་རེད། དེ་ཡིན་དུས་མཐོང་ལམ་རྣམ་པར་མི་རྟོག་པ་གི་ཡེ་ཤེས་དེ་ལྟ་བ་མཚན་ཉིད་པ་ལ་བཞག་དགོས་ཀྱི་ཡོད་ཀྱི་མ་རེད། དེ་འདྲའི་གི་མཐོང་ལམ་དེ་གི་དག་མཉམ་བདེན་པ་དབྱེར་མེད་དུ་རྟོགས་རེད་བ། རྟོགས་རེད། རྟོགས་ཡོད་ན་ནི་དག་པ་ཆེན་པོ་དང་མཉམ་པ་ཆེན་པོ་ནི་མངོན་སུམ་རྟོགས་པའི་གི་བློ་སློབ་ལམ་པའི་རྒྱུད་ལ་ཡོད་རེད་ཡོད་མ་རེད། ད་ཡོད་པ་ཡིན་ན་དེ་ག་མཉམ་གཞག་ཡེ་ཤེས་བཞག་གི་རེད་དམ་མ་རེད། སློབ་ལམ་པ་གི་རྒྱུད་ལ། སློབ་ལམ་གྱི་རྒྱུད་ལ་དག་པ་ཆེན་པོ་དང་མཉམ་པ་ཆེན་པོ་གཉིས་ཟུང་འཇུག་མངོན་སུམ་དུ་རྟོགས་པའི་བློ་ཡོད་རེད་མ་རེད་གསུངས་ར། ད་སློབ་ལམ་པ་གི་རྒྱུད་ལ་གསུངས་ར། ད་དེ་ཡོད་གི་རེད་བ། ཟུང་འཇུག་རྟོགས་པའི་བློ་དང་མཉམ་གཞག་ཡེ་ཤེས་དེ་ཆགས་སོང་། དེ་ལྟར་ཡོད་པ་རེད་བ། ཟུང་འཇུག་མ་ཡིན་པ་ཅན་དག་པ་ཆེན་པོ་གཅིག་པོ་མངོན་སུམ་རྟོགས་པའི་བློ་དང་མཉམ་པ་ཆེན་པོ་ཁོ་རང་གཅིག་པོ་རྟོགས་པའི་གི་བློ་མངོན་སུམ་གཅིག་ཡོད་རེད་དང་ཡོད་མ་རེད། གལ་སྲིད་མངོན་སུམ་ཡོད་པ་ཡིན་ན་དེ་མཉམ་གཞག་ཡེ་ཤེས་རེད་ལབ་གི་རེད་དམ་མ་རེད། ལགས་སོ། དག་པ་ཆེན་པོ་རྟོགས་པའི་གི་བློ་དེ་རྗེས་ཐོབ་ཀྱི་བློ་ལ་གཙོ་ཆེ་བ་དེ། ཡིན་ན་ཡང་མཐའ་གཅིག་ཏུ་ངེས་པ་དེ་ཅི་ཡོད་མ་རེད་བ། དེ་གཙོ་ཆེ་བ་དེ་རྗེས་ཐོབ་ཀྱི་བློ་ལ་བཞག་དགོས་རེད། ཨོ་ལགས་སོ། དེ་དུས་ད་དེ་ཡོད་པ་རེད་བ། དེ་ནས་མཉམ་པ་ཆེན་པོ་དེ་ལྡོག་ཆ་ནས་བཞག་པ་ཡིན་ན་ད་ལྟ་ང་རང་ཚོ་གི་རྒྱུ་གཅིག་པའི་གི་གཏན་ཚིགས་དེ་ཁོ་རང་གི་ངོས་ནས་ཡིན་ན་ཡང་མཉམ་པ་ཆེན་པོ་གཅིག་པུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་ནས་བཞག་ཆོག་གི་རེད་ཟེར། ད་ལྡོག་ཆ་ནས་བཞག་ཆོག་གི་རེད་ཟེར། ཨོ་ལགས་སོ། དེ་ནས་འཆི་མེད་རིག་འཛིན། མཁན་པོ་འཆི་མེད་རིག་འཛིན། དྲི་བ་རེ་རེ་བྱས་ནས་བཀོད་གནང་རོགས་བྱེད། ལགས་སོ། དྲི་བ་དེ། ཤིང་ཏོག་ཞིམ་པོ་ཟ་གི། ནི། རིག་འཛིན་བཞིའི་སྐོར་ཡིན། རིག་འཛིན་བཞི་གི་ནང་ནས། ཨ་ནི། རིག་འཛིན་བཞི་དེ་ལས་ཐོད་རྒལ་ཡོད་མེད་ཀྱི་སྐོར་ལ་ང་ཚོ་ནམ་རྒྱུན་དེ་ཡོད་རོ། ཨ་ནི་ལོ་ཆེན་རིན་པོ་ཆེ་གི་གསང་བདག་ཞལ་ལུང་ནང་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཐོད་རྒལ་ཡོད་མེད་དེ་ད་ཐོད་དེ་ལམ་བར་དུ་བོར་ཡས་ཅིག་དགོས་ཀྱི་རེད། འབྲས་བུ་ཐོབ་མཐའ་གཉིས་ལ་ཐོད་རྒལ་བཞག་ཡོད་མ་རེད་ཟེར་ནས་ཨ་ནི་གསལ་པོ་ཅིག་གསུང་གི་འདུག་ཡིན་ན་ཡང་མཛོད་ཀྱི་ལྡེ་མིག་གི་ནང་ལ་ཨ་ནི་དབང་པོ་ཆེས་ཤིན་ཏུ་རྣོན་པོ་དེ་ཚེ་དབང་རིག་འཛིན་ཐོབ་ནས་ཨ་ནི་ག་རེ་ཟེར་ནས་དེ་ཕྱག་ཆེན་རིག་འཛིན་དང་ལྷུན་གྲུབ་རིག་འཛིན་དུ་བོར་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་རེད་ཟེར་ནས་ལྷུན་གྲུབ་རིག་འཛིན་ཡང་བོར་ཡ་དེ་འདྲ་བཤད་ཀྱི་འདུག་ད་དེ་གཉིས་དེ་མི་འགལ་བའི་གི་ཚུལ་འདྲ་བོ་དེ་ཨ་ནི་ག་འདྲ་རེད་ཟེར། དྲི་བ་དང་པོ་འདི་ཡིན། ཤིན་ཏུ་དྲི་བ་ཁ་ཤས་ཡོད་དེ་ད་དང་པོ་དྲི་བ་གཅིག་བཀོད། ལགས་སོ། ཁྱེད་ཀྱིས་ནི་ཕལ་ཆེར་ད་གོ་ཚུལ་ཟེར་བ་ཡིན་ན། རིག་འཛིན་བཞི་དེ་ཐོད་རྒལ་བ་འབྱུང་མིན་གྱི་ཐད་ལ་གསུང་གི་ཡོད་ས་རེད་རེད་བ། དེ་ཡིན་དུས་ད་དེ་གཅིག་འགལ་སྤྱི་བཏང་འགལ་གི་ཡོད་ཀྱི་མ་རེད་བསམ་གི་འདུག་ཡིན་ན་ཡང་ད་ལོ་ཆེན་རིན་པོ་ཆེ་གིས་གསུངས་རེད་དེ། ད་ལོ་ཆེན་རིན་པོ་ཆེ་གིས་གང་ལྟར་ཀྱང་དེ་ནས་ད་ལྟ་ལམ་མཆོག་གསལ་བའི་སྒྲོན་མེ་ཟེར་ཡ། ཨ་ནི་དེ་ལ་ཁུངས་བཅོལ་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ནས་ཐོད་རྒལ་བ་འབྱུང་བར་བྱེད་པ་ལ་ཆོས་གསུམ་ལྡན་དགོས་རེད་གསུངས་རེད། གང་ལྟར་ཀྱང་ཆོས་ག་རེ་གསུམ་ལྡན་དགོས་རེད་ཟེར་འོང་དུས་རང་བཞིན་གྱི་དབང་པོ་རྣོན་པོ་ཡིན་པ་གཅིག་དང་། དེ་བཞིན་དུ་ལ་དེ་ནས་ཐབས་དང་ཤེས་རབ་ཟུང་འབྲེལ་དུ་སྒོམ་ཐུབ་མཁན་གཅིག་དང་། དེ་ནས་ལམ་བར་ནས་བོར་རྒྱུ་ཡོད་པ། དེ་རྣམ་པ་གསུམ་དུ་ལྡན་དགོས་རེད། དེ་གསུམ་དུ་མ་ལྡན་ན་དེ་ནི་ཐོད་རྒལ་བ་འབྱུང་སྲིད་ཀྱི་མ་རེད་ཟེར་གསུངས་རེད། འོ་དེ་རེད། དེ་ནས་ད་ཐོད་རྒལ་བ་འབྱུང་ཡ་དེ་ལ་ག་རེ་གསུངས་རེད་ཟེར་འོང་དུས། དེ་ནས་ད་ང་རང་ཚོ་རྣལ་འབྱོར་ལྔ་ཡི་ནང་ལོགས་ནས་ཨ་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་ཀུན་སྣང་གི་ཏིང་ངེ་འཛིན་སྒོམ་མཁན་དང་། དེ་བཞིན་དུ་ལ་དེ་ནས་ཚེ་དབང་རིག་འཛིན་དང་ཕྱག་ཆེན་རིག་འཛིན། དེའི་གཞི་དེ་ལ་དེ་ནས་ཐོད་རྒལ་འབྱུང་སྲིད་པ་རེད་དེ། ཨ་ནི་འབྱུང་བའི་གི་ངེས་པ་ཡོད་མ་རེད། དེ་གསུངས་རེད། དེ་ནས་རྣམ་སྨིན་རིག་འཛིན་ལ་འབྱུང་གི་མ་རེད་གསུངས་རེད། ཁོ་རང་རེད་དེ། ལྷུན་གྲུབ་རིག་འཛིན་དེ་ལམ་བར་དུ་བོར་ཡ་མེད་པ་དེ་ལོ་ཆེན་རིན་པོ་ཆེ་གསུང་གི་འདུག་བ། མཛོད་སྡེ་ནང་ལ་བོར་ཡ་ཡོད་པ་གསུང་གི་འདུག་བ། དེ་གཉིས་དེ་འགལ་གི་མི་འགལ་བའི་གི་ཚུལ་ཡོད་རེད་མ་རེད་ཞེས་གཙོ་བོ་དྲི་བ་དེ་རེད། ག་རེ་གསུངས། དྲི་བ་དངོས་གནས་དེ་ལོ་ཆེན་རིན་པོ་ཆེ་གི་གསང་བདག་ཞལ་ལུང་ནང་ན་ལྷུན་གྲུབ་རིག་འཛིན་ལ་ཐོད་རྒལ་བ་མེད་པ་གསུངས་འདུག་མཛོད་སྡེ་ནང་ལ་ཐོད་རྒལ་བ་ཡོད་པ་གསུངས་འདུག་དེ་གཉིས་དེ་བར་ལ་འགལ་གི་མ་རེད་པས། ལགས་སོ། འགལ་གི་མེད་ན་མི་འགལ་བའི་གི་ཚུལ་ག་འདྲ་རེད། མཛོད་སྡེ་ནང་ག་རེ་གསུངས་ང་ངེས་པ་མི་འདུག་ཟེར་ཞུ་ཡ་ཡིན། ལོ་ཆེན་རིན་པོ་ཆེ་གིས་ལྷུན་གྲུབ་རིག་འཛིན་ལ་ཐོད་རྒལ་བ་འབྱུང་ཡ་ཡོད་མ་རེད། ལམ་བར་ནས་བོར་རྒྱུ་ཡོད་མ་རེད་གསུངས་རེད། དེ་ག་རང་རེད། འོ་ལགས་སོ། དེ་ནས་དྲི་བ། སློབ་ཕྲུག་བསྟན་པ་རྒྱལ་མཚན། སློབ་ཕྲུག་བསྟན་པ་རྒྱལ་མཚན། དྲི་བ་རེ་རེ་མ་གཏོགས་དུས་ཚོད་མི་འདུག་དེ་དྲི་བ་དགོས་མཁན་མང་པོ་འདུག་བ། དྲི་བ་རེ་རེ་མ་གཏོགས་ནི་དུས་ཚོད་མེད། ཨོ་ལགས་སོ། དེ་ནས་ ངའི་དྲི་བ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་པ་ཡིན་ན། ད་ལྟ་རིག་འཛིན་བཞི་དང་འབྲེལ་བའི་གི་ཐོག་ནས་དྲི་བ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཀློང་ཆེན་པའི་གི་ཨ་ནི་ལུགས་གཞི་བཞག་བྱས་པ་ཡིན་པ་ཡིན་ན། དཔེར་ན་སྦྱོར་ལམ་གང་ཟག་དེ་འདྲ་ཅིག་ཡོད་ཀྱི་ཡོད་རེད་བ། སྦྱོར་ལམ་དྲོད་ལྟ་བུ་ཅིག་ལ་ཨ་ནི་ད་ལྟ་རྣམ་སྨིན་རིག་འཛིན་ཐོབ་བྱས་ནས། དེ་ནས་སྦྱོར་ལམ་ཆོས་མཆོག་མ་ཐོབ་པའི་སྔ་རོལ་དུ་ཨ་ནི་ཁོ་ཤི་འགྲོ་མཁན་དེ་འདྲའི་གང་ཟག་ཅིག་ཡོད་ཀྱི་ཡོད་རེད་བ། ཚེ་འཕོས་འགྲོ་མཁན་དེ་འདྲ་ཅིག་ཡོད་ཀྱི་ཡོད་རེད་བ། དེ་འདྲ་བ་དེ་གིས་ཨ་ནི་བར་དོ་གི་གནས་སྐབས་སུ་སེམས་དེ་དེ་ནས་ཕྱག་ཆེན་རིག་འཛིན་ཙམ་ཟེར་ན་ཡང་མི་འདུག་ལ། ཨ་ནི་རྒྱ་ཆེན་རིག་འཛིན་ཙམ་དེ་ཨ་ནི་ཐོབ་འགྲོ་གི་རེད་ཟེར་གྱི་འདུག་བ། དེ་འདྲའི་རྒྱ་ཆེན་རིག་འཛིན་ཙམ་དེ་ཨ་ནི་དེ་འདྲའི་གི་ད་མཐོང་ལམ་དེ་ལ་བཞག་འགྲོ་གི་ཡོད་རེད་བ། བྱས་ཙང་མཐོང་ལམ་ཐོབ་འགྲོ་གི་རེད་ཟེར་ཡ་ཅིག་འོ་ད་དེ་འདྲའི་ཅིག་གོ་གསུངས་ཡོང་གི་འདུག་བ། དེ་འདྲའི་ཅིག་ཡིན་པ་ཡིན་ན། དེ་འདྲའི་གི་དཔེར་ན་སེམས་དེ་ད་དེ་འདྲ་བྱས་ནས་མཐོང་ལམ་ཐོབ་འགྲོ་དུས་ཙང་ནས། ད་དེའི་སྔ་རོལ་དུ་ཁོ་རྣམ་སྨིན་རིག་འཛིན་ནི་ཐོབ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་རིག་འཛིན་ལྷག་མ་དེ་ཚོ་ཁོས་ཐོབ་དགོས་ཀྱི་ཡོད་རེད་བ། དེ་ཡང་ཨ་ནི་བར་དོའི་གནས་སྐབས་སུ་སེམས་རང་གི་སྟེང་ནས་ཨ་ནི་ཐོབ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་དང་། ཡང་མིན་ན་ལུས་རྟེན་གསར་པ་ཅིག་གྲུབ་བྱས་ནས་ཨ་ནི་དེ་འདྲའི་གི་ལུས་རྟེན་གསར་པ་དེའི་གི་ཐོག་ནས་ཨ་ནི་ཐོབ་དགོས་པ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་དང་པོ་འདི་ལ་ཅིག་བཀའ་ལན་ཅིག་གནང་རོགས་གནང་། ལགས་སོ། ཨ་ནི་ཀུན་མཁྱེན་ཆེན་པོའི་ལུགས་གསུངས་རོགས། རེད། ཀློང་ཆེན་པའི་ལུགས་གཞི་བཞག་བྱས་པ་ཡིན་ན། ཀུན་མཁྱེན་ཀློང་ཆེན་པའི་ལུགས་གཞི་བཞག་ཟེར་ཡོང་དུས། དེ་ནས་ད་ཁོང་རང་གི་བཞེད་པ་ད་གང་ལྟར་ཀྱང་ཐད་ཀར་དེ་ནས་གོ་བ་བླངས་བཞག་པ་ཡིན་ན། ཨ་ནི་སྤྱིར་བཏང་ད་ལྟའི་གི་རྣམ་སྨིན་རིག་འཛིན་གྱི་ཐོག་ལ་བཤད་པ་ཡིན་ན། ཀུན་མཁྱེན་ཆེན་པོའི་ལུགས་གཞི་བཞག་ཟེར་གསུངས་པ་ཡིན་ན། ཨ་ནི་ཕལ་ཆེར་རྣམ་སྨིན་རིག་འཛིན་དེ་ཡིན་གཅིག་མིན་གཉིས་ཀྱི་ཚོམ་བུ་ཚོགས་དྲུག་གི་ཨ་ནི་འབྲས་བུ་ཡང་ཡིན་དགོས་ས་ཡོད་ས་མ་རེད་བསམ་བསམ་འདྲ་བོ། ད་དེ་གི་ཚོར་སྣང་གཅིག་ཡོད་རེད་བ། མ་རེད། དེ་ཁྱེད་རང་མ་ཤེས། ཚོམ་བུ་ཚོགས་དྲུག་ཞུ་ན། ད་ལྟ་དེ་ད་ཁྱེད་ཀྱི་དྲི་བ་དངོས་གཞི་དེར་ངས་ཏག་ཏག་ལན་རྒྱག་ཡིན། དེ་ཡིན་དུས་ཨ་ནི་སྦྱོར་ལམ་ཆོས་མཆོག་ཆེན་པོ་མ་ཐོབ་ནས་དེ་ནས་ཚེ་ལས་འདས་འགྲོ་མཁན་དེ་བར་དོ་ལ་ཕྱག་ཆེན་རིག་འཛིན་གྱི་སྐུ་ལྡང་འགྲོ་གི་རེད་ཟེར། ད་དེ་ག་རང་རེད། དེ་ཟེར་ཡོང་དུས་ད་དེའི་སྐབས་སུ་ལ་བར་དོ་ལ་ཕྱག་ཆེན་གྱི་སྐུ་ལྡང་འགྲོ་དུས། ད་དེའི་སྐབས་སུ་ལ་ལུས་རགས་པ་ཡོད་མ་རེད། དེ་ཟེར་ཡོང་དུས་ཨ་ནི་ཕྱག་ཆེན་རིག་འཛིན་མཚན་ཉིད་པ་ཆགས་ག་རེ་ཟེར་རེད། ཕྱག་ཆེན་རིག་འཛིན་མཚན་ཉིད་པ་ཆགས་ས་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་ད་ཀུན་མཁྱེན་ཆེན་པོའི་ལུགས་གཞི་བཞག་ཟེར་བྱུང་བ་ཡིན་ན། དེ་ནས་དེ་གི་བར་དོའི་གི་ཡིད་ལུས་དེ་ག་རང་གི་ཐོག་ནས་ཨ་ནི་ཡི་དམ་ལྷ་ཡི་སྐུ་ལྡང་གི་ཡོད་ས་རེད་ཟེར། དེ་ཟེར་ཡོང་དུས་མཐོང་ལམ་ད་ལྟ་ཞུས་པ་ནང་བཞིན་དུ་རེད། ཀུན་མཁྱེན་ཆེན་པོ་གི་མཐོང་ལམ་སྐད་ཅིག་གཉིས་པ་ནས་ཨ་ནི་ཕྱག་ཆེན་རིག་འཛིན་བཞག་ཆོག་གི་རེད་ཟེར་ཡ་དེ་རེད། དེ་ཡིན་དུས་བར་དོའི་གནས་སྐབས་སུ་སྐུ་ཚེ་དབང་རིག་འཛིན་དང་ཕྱག་ཆེན་རིག་འཛིན་དང་ལྷུན་གྲུབ་རིག་འཛིན་ཡང་ཐོབ་དགོས་རེད་བ་ལ། བར་དོའི་གནས་སྐབས་སུ་སེམས་དེ་ག་རང་ཕྱག་ཆེན་རིག་འཛིན་ལྷུན་གྲུབ་རིག་འཛིན་དེ་ཚོ་ཐོབ་དགོས་རེད་བ། ཐོབ་དགོས་པ་ཡིན་ན་ཚེ་དབང་རིག་འཛིན་ཐོབ་པར་བྱེད་པ་ལ་མཐོང་ལམ་ཡེ་ཤེས་ཀྱི་མེ་དེ་གིས་ཨ་ནི་སྙིགས་མའི་གི་ལུས་དེ་ཨ་ནི་ག་རེ་ཟེར་ན་ཁོ་དྭངས་མའི་གི་ལུས་ལ་སྦྱོང་དགོས་ཀྱི་ཡོད་རེད་བ། དེ་སྦྱོང་བར་བྱེད་པ་ལ་སྦྱང་བྱ་ཨ་ནི་ཁོ་ག་རེ་ཟེར་ན་སྙིགས་མའི་གི་ལུས་དེ་ཡོད་དགོས་ཀྱི་ཡོད་རེད་བ། དེ་ཁོ་ལ་ཡོད་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཕྱག་ཆེན་རིག་འཛིན་ཡིན་པར་བྱེད་པ་ལ་ལུས་དེ་ཡི་དམ་གྱི་ལྷ་སྐུ་ཡིན་དགོས་ཀྱི་འདུག་ཨ། རགས་ལུས་དེ་དོར་ཚར་བ་ཡིན་པ་སོང་ཙང་ཡི་དམ་གྱི་ལྷ་སྐུ་ཟེར་ཡ་ཅིག་ཁོ་ཡོད་ཀྱི་ཡོད་མ་རེད། དེ་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་ཡ་ཅིག་ཨོ། གང་དེ་ཚེ་དབང་རིག་འཛིན་ཐོབ་པ་ལ། བར་དོ་གི་གནས་སྐབས་སུ་ཚེ་དབང་རིག་འཛིན་དང་ཕྱག་ཆེན་རིག་འཛིན་ད་ཐོབ་དགོས་ཀྱི་ཡོད་རེད་བ། རིག་འཛིན་བཞི་ཀ་བར་དོ་གི་གནས་སྐབས་སུ་སེམས་དེ་ལ་ཐོབ་དགོས་ཀྱི་ཡོད་པ་ཡིན་ན། དེ་བར་དོ་ལ་ཕྱག་ཆེན་རིག་འཛིན་ཐོབ་བསྡད་མཁན་དེ་གི་ཚེ་དབང་རིག་འཛིན་རྩ་ནས་ཐོབ་ཀྱི་མ་རེད་དེ། ཐོབ་མ་རེད་བ། ཐོབ་མ་རེད་བ། མཐོང་ལམ་ཐོབ་ཚར་བ་ཡིན་ཙང་ལན་གཉིས་ཐོབ་ཡ་མེད་པ་ཡིན་ཙང་ཕྱག་འདི་ཐོབ་མ་རེད་བ། ཚེ་དབང་རིག་འཛིན་ཕྱག་ཆེན་རིག་འཛིན་ཐོབ་དགོས་ར་ལ། མ་རེད། ཚེ་དབང་རིག་འཛིན་རྩ་ནས་སྐུ་ལྡང་གི་མ་རེད། ཕྱག་ཆེན་རིག་འཛིན་ཐོབ་དགོས་རེད་བ་ཡ། ཕྱག་ཆེན་རིག་འཛིན་ཐོབ་དགོས་རེད། ཕྱག་ཆེན་རིག་འཛིན་ཟེར་ཡ་དེ་ཡི་དམ་གྱི་ལྷ་སྐུ་ལ་བཞག་འགྲོ་གི་འདུག་བ། དེ་བར་དོའི་གནས་སྐབས་སུ་སེམས་དེ་ཡི་དམ་གྱི་ལྷ་སྐུ་ག་འདྲ་བཞག་དགོས་ཀྱི་ཡོད་རེད། སེམས། ཕྱག་ཆེན་རིག་འཛིན་ཡི་དམ་གྱི་ལྷ་སྐུ་ཞིག་བཞག་དགོས་ཀྱི་ཡོད་རེད་བ། སེམས་ད་ཡོད་ཡོད་པ་རེད་བ། ད་དེ་ལ་ལུས་ཡོད་མེད་ཀྱི་ཐོག་ལ་ཐེ་ཚོམ་ཡོད་རེད། སེམས་དེ་ཡི་དམ་གྱི་ལྷ་སྐུ་ལ་ག་འདྲས་བཞག་དགོས་རེད། ད་ཕྱག་ཆེན་རིག་འཛིན་དེ་ད་ཁོ་རང་གི་སེམས་དེ་ལ་ཐོབ་ཀྱི་ཡོད་པ་ཡིན་ན། ཡི་དམ་གྱི་ལྷ་ག་རེ་བསྒོམ་ན་ཡང་དེའི་གི་རྣམ་པ་ལ་བསྒོམ་དེ་ཡ་དེ་ག་རང་ལ་བཞག་དགོས་རེད། ཨོ་ལགས་སོ། ད་འགྲིག་སོང་། དེ་ནས་མཁན་པོ་ཨོ་རྒྱན་བསྟན་འཛིན། ཨོ་རྒྱན་བསྟན་འཛིན་ཁྱེད་རེད་བ། ཨ་ལས་རེད་བས། ཨོ་ཚེ་དབང་ནོར་བུ། ཚེ་དབང་ནོར་བུ། ལགས། དེ་ནས་ངའི་དྲི་བ་དེ་ད་ལྟ་མཁན་པོ་གིས་གཞི་ལམ་འབྲས་བུ་གསུམ་ནང་ནས་གཞི་ལྟ་བ་གཏན་ལ་ཕབ་པར་བྱེད་པ་ལ། དེ་ནས་འདིའི་གཏན་ཚིགས་དེ་ལ་རྟོག་པ་བཞིའི་གཏན་ཚིགས་དང་དག་པ་གསུམ་དང་མཉམ་པ་བཞི། དེ་ནས་བདག་ཉིད་ཆེན་པོའི་གཏན་ཚིགས་སྒོ་ནས་གཏན་ལ་ཕབ་ཀྱི་རེད་གསུངས་འདུག་བ་ལ། དེ་ནས་ད་ལྟ་གཙོ་བོ་ད་ཞུ་ཡས་དེ་དག་པ་གསུམ་གྱི་གཏན་ཚིགས་ལ་བརྟེན་ནས། དེ་ནས་ཁོ་གནས་འགྱུ་རྒྱུད་གསུམ་དག་ཏུ་ཆོས་ཉིད་ཀྱི་འཇིག་རྟེན་དང་སྣང་བཅས་ཀྱི་སེམས་ཅན། དེ་ནས་སོ་སོ་གི་རྒྱུད་ཉོན་མོངས་པ་ཐམས་ཅད་ཡེ་ཤེས་ལྔའི་རང་བཞིན་དུ་གཏན་ལ་ཕབ་པ་འདི་ཡེ་ནས་དག་པ་ཅིག་གཏན་ལ་ཕབ་པ་ཡིན་ནམ། ཡང་ན་མ་དག་པ་ཅིག་གསར་དུ་དེ་ནས་གཏན་ལ་ཕབ་པ་ཡིན། རེད་བ། ཡེ་ནས་དག་པ་ཅིག་གཏན་ལ་ཕབ་པ་ཡིན་ན། དེ་ནི་མེག་དེ་དག་པ་ཅིག་གཏན་ལ་ཕབ་པ་འདི། མེག་དེ་ཁ་རྒྱང་ཤ། དེ་འུར་སྒྲ་རྒྱབ་གི་འདུག་ དེ་ནས་དག་པ་ཞིག་གཏན་ལ་ཕབ་པ་ཡིན་ནམ། དེ་ནས་མ་དག་པ་ཞིག་གསར་དུ་གཏན་ལ་ཕབ་པ་ཡིན་ནམ་ཟེར་བ། གལ་ཏེ་ཟེར་བ་དེ་ནི་ཡེ་ནས་དག་པ་ཞིག་གཏན་ལ་ཕབ་པ་ཡིན་པ་ཡིན་ན། དེ་དག་པ་ཞིག་གཏན་ལ་ཕབ་པ་དེ་ཁོ་དེ་ནི་གྲུབ་ཟིན་གྲུབ་པ་ཆགས་ཀྱི་འདུག་ཟེར་བ། དེ་ནས་མ་དག་པ་ཞིག་གཏན་ལ་ཕབ་པ་ཡིན་ན། དེ་མ་དག་པ་དེ་ད་ཁོ་མ་དག་པ་རེད་མི་འདུག་ག་རེ་བྱས་ལབ་ན། ད་ལྟ་དེ་ས་སྐྱ་གསང་བའི་སྙིང་པོ་ཁོ་རང་ན་གསུངས་འདུག་བ་ལ། ཨེ་མ་ཧོ་ཟེར་ནས། ཕྱོགས་བཅུ་སྟོང་ཁམས་ཡེ་ནས་དབེན། སྲིད་པ་གསུམ་ནི་དག་པའི་ཞིང་། སྙིགས་མ་ལྔ་ནི་འདས་དང་ནི། ཕུང་པོ་ལྔ་ནི་སོ་སོ་ནི། ད་དེ་འདྲའི་གི་ལུང་ལ་བརྟེན་ནས་ཁོ་དེ་རྒྱབ་འགལ་འདྲ་བོ་འགལ་འདྲ་བོ་ཆགས་འགྲོ་གི་འདུག་དག་པ་གཏན་ལ་ཕབ་ན་ག་རེ་ཆགས་འགྲོ་འདུག་ཟེར། ད་ལྟ་དེ་མཁན་པོ་གིས་དག་པ་གསུམ་གྱི་གཏན་ཚིགས་ལ་བརྟེན་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ནི་སྐུ་གསུང་ཐུགས་ཀྱི་རང་བཞིན་དུ་དག་པ་རེད་གསུངས་འདུག་ལ། ལགས་སོ། དེ་གསུངས་པ་དེ་ད་གནས་ཚུལ་ལ་དག་པ་ཡིན། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་དག་པ་ཞིག་གཏན་ལ་ཕབ་པ་རེད་དམ། མ་དག་པ་ཞིག་གསར་དུ་གཏན་ལ་ཕབ་པ་རེད་ཟེར་བ། དེ་དག་པ་ཞིག་གཏན་ལ་ཕབ་པ་ཡིན་པ་ཡིན་ན། དེ་དག་པ་དེ་ཁོ་གྲུབ་ཟིན་གྲུབ་པ་ཆགས་ཀྱི་འདུག་ཁོ་གྲུབ་པ་ཞིག་ཁོ་དག་པ་ཞིག་དག་པ་སྒྲུབ་དགོས་ཀྱི་མི་འདུག་དེ་མ་དག་པ་ཞིག་གཏན་ལ་ཕབ་པ་ཡིན་པ་ཡིན་ན། དེ་མ་དག་པ་དེ་མ་དག་པ་རེད་མི་འདུག་ག་རེ་བྱས་ལབ་ན། ས་སྐྱ་གསང་བའི་སྙིང་པོ་ལ། ཨེ་མ་ཧོ་ཕྱོགས་བཅུ་སྟོང་ཁམས་ཡེ་ནས་དབེན། སྲིད་པ་གསུམ་ནི་དག་པའི་ཞིང་། སྙིགས་མ་ལྔ་ནི། ཨོ་ད་འགྲིག་སོང་། དྲི་བ་འགྲིག་སོང་། དེ་འདྲའི་གི་ལུང་ལ་བརྟེན་ནས་ཁོ་དག་པ་སྒྲུབ་ས་འདུག་འདི་ནི་ཏིས་ག་རེ་ཆགས་མི་འདུག་ཨོ་འགྲིག་སོང་། དྲི་བ་གཉིས་ཞུས་ཡོད། ལགས་སོ། ད་ཡག་པོ་གོ་བ་མི་འདུག་གང་ལྟར་ཅིག་ཁྱེད་ཀྱིས་ཡག་པོ་གསན་གནས་ཚུལ་ལ་སྒྲུབ་དགོས་རེད་དོ། ག་འདྲ་རེད་སྒྲུབ་དགོས་རེད། གཏན་ལ་ཕབ་པའི་དག་པ་གཏན་ལ་ཕབ་ཀྱི་རེད་དམ། མ་དག་པ་ཅིག་དག་པ་གཏན་ལ་ཕབ་ཀྱི་ཡོད་རེད་ཟེར། ལགས་སོ། ཨ་ནི་མ་དག་པ་དེ་དག་པ་ཡིན་མིན་ཐེ་ཚོམ་ཟ་བསྡད་མཁན། ལྷག་པར་དུ་ཕལ་ཆེར་མདོ་མཚན་ཉིད་ཐེག་པ་ནང་ནས་ཨ་ནི་བཀའ་བར་པ། ད་དུས་ཚོད་གཞི་བཞག་འདྲ་བོ་ཅིག་བྱས་ནས་ཨ་ནི། ད་གང་ལྟར་ཀྱང་ད་ལྟ་ང་རང་ཚོ་གི་མ་དག་འཁོར་བའི་ཆོས་སེམས་ནང་ཅིག་ཡོད་རེད་བ། ད་དེ་དག་པ་ཡིན་ན་མ་ཡིན་ན་སྙམ་པའི་གི་ཐེ་ཚོམ་ཡོད་མཁན་གྱི་གང་ཟག་དེ་ཚོའི་གི་ངོ་ལ་དེ་ནི་དག་པ་གཏན་ལ་ཕབ་ཀྱི་ཡོད་རེད། ཨོ་ལགས་སོ། ད་ལགས་སོ། དེ་ནས་ད་འགྲིག་འགྲིག་ཨོ་པད་མ་ཆོས་སྐྱིད། པད་མ་ཆོས་སྐྱིད། ཨོ་དེ་ནས་འདི་ལ་མཁན་པོའི་ཤོག་གྲངས་བཞི་པ། ཡིག་ཕྲེང་རྣམ་པར་72ནང་ལ། བཀའ་བར་པའི་དགོངས་དོན། མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ལ་སོགས་པའི་གཙོ་བོ་མ་དག་འཁོར་བའི་སྣང་བ་དེ་དག་རྣམས་རང་བཞིན་སྐྱེ་མེད་སྟོང་པ་གཏན་ལ་འབེབས་པ་མ་གཏོགས་ལ་གསུངས་བཞག་འདུག་དེ་ཡོང་དུས། བཀའ་བར་པ་ལ་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་བསྟན་གྱི་མེད་པ་འདྲ་བོ་ཅིག་གསུངས་ཤག་གལ་སྲིད་དེ་འདྲ་ཡིན་ན་ཀུན་མཁྱེན་རོང་ཟོམ་པཎ་ཆེན་གྱི་དགོངས་པ་དང་འགལ་འགྲོ་གི་མི་འདུག་གས་ཟེར་དེ་ཞུ་ཡས་ཡིན། གང་ཡིན་ཞུས་ན་ད་ཐེག་ཆེན་ཚོགས་སྦྱོར་ལ་སོགས་པ་ནང་ལ་ཨ་ནི་ཕུང་ཁམས་སྐྱེ་མཆེད་ཡོད་རེད་ཟེར། མདོ་ག་རེ། སྔགས་མ་གཏོགས་སྔགས་འབའ་ཞིག་མ་ཡིན་པ། མདོ་ལ་ཡང་ངེས་དོན་གྱི་མདོ་དེ་ཚོ་ལ་ཡང་ཕུང་ཁམས་སྐྱེ་མཆེད་རྣམ་གཞག་དེ་ཚོ་བསྟན་ཡོད་རེད་ཟེར། ཡིན་ན་ཡང་། མདོ་ལ་ལམ་ལ་ཨ་ནི་རང་ལམ་ལ་རྟོགས་ཀྱི་རེད་པས་ལབ་ན་རྟོགས་ཀྱི་ཡོད་མ་རེད། ཡིན་ན་རྟོགས་པའི་དེ་ཐབས་དེ་ཡོད་མ་རེད་ཟེར་ནས་དེ་མ་རེད་མ་གཏོགས། མདོ་ལམ་ལ་མདོ་ལམ་ལ་ན་མི་འདུག་བཀའ་བར་པ་མཚན་ཉིད་མེད་པའི་སྐབས་སུ་ད་སྟོན་གྱི་མ་རེད་ཟེར་ནས་ཕལ་ཆེར་གསུངས་མི་འདུག་བ་ཟེར་གཅིག་ཞུ་ཡས་གཅིག་དེ་ཡིན་ན་དགོངས་པ་འགལ་གྱི་མི་འདུག་ཨེ་ཟེར་ཞུ་ཡས་གཅིག་དེ། གཅིག་ལ་མཁན་པོ་ཡིས་ལྟར་ན་སྤྲོས་བྲལ་རྟོགས་པའི་ཚེ། སྤྲོས་བྲལ་མཐར་ཕྱིན་རྟོགས་པའི་ཚེ་དེ་ག་འདྲས་ཅིག་ལ་བཞག་གི་ཡིན་ཟེར་དེ་རེད། འདི་ཡིན། ལགས་སོ། ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་སྔགས་ཀྱི་གནས་སྐབས་སུ་རྩ་ནས་བསྟན་གྱི་མ་རེད་ཟེར་ནས་ངས་ཕལ་ཆེར་ད་ཁྱེད་ཀྱིས་ག་འདྲ་ཞིག་ཟེར་འོ་ན། དེ་ཅི་བྲིས་ཡོད་ཀྱི་མ་རེད་བསམ་གྱི་འདུག་བྲིས་མེད་བསམ་གྱི་འདུག་ད་ཡང་ཚིག་གི་བརྗོད་སྟངས་ཀྱི་ཏོག་ཙམ་མ་འདྲ་འདྲ་ཆགས་ཡོད་ན་མི་ཤེས་རོ། མཁན་པོ་ཡིས་འདི་གསུངས་འདུག་དེ་འདི་ལ་རེད་ད། གཙོ་བོ་མ་དག་འཁོར་བའི་འཁྲུལ་སྣང་འདི་རྣམས་རང་བཞིན་སྐྱེ་མེད་སྟོང་པ་གཏན་ལ་ཕབ་པ་མ་གཏོགས་ལབ་ཀྱི་འདུག་ལགས་སོ། དེ་ག་རང་ནི་མ་དག་འཁོར་བའི་འཁྲུལ་སྣང་ལབ་པའི་སྐབས་སུ་མ་དག་པའི་ཆེད་དུ་དེ། སྐུ་དང་ཡེ་ཤེས་དེ་ད་མ་དག་འཁོར་བའི་འཁྲུལ་སྣང་དེ་ག་རང་བཞག་གི་མེད་ཡང་ན། ལགས་སོ། དེ་དེ་ག་རང་རེད། ད་ལྟ་ང་རང་ཚོ་གི་བཀའ་བར་པ་གཞི་བཞག་ཟེར་འོང་དུས་ང་རང་ཚོ་གི་ཚུར་མཐོང་ཚད་མའི་གི་ཡུལ་དེ་ཚོ། ཚུར་མཐོང་ཚད་མའི་གི་གང་ཟག་གི་ངོ་ལ་སྐྱེ་མེད་རང་སྟེང་ད་ལ་ཕབ་འགྲོ་གི་ཡོད་རེད་མ་གཏོགས་གཙོ་བོ་རྩ་འཛིན་དང་ཟེར་གི་ཡོད་རེད་ད། ཡང་དག་པ་སྟེང་ལ་རྩ་ནས་ཕབ་གི་ཡོད་མ་རེད་ཟེར་དེ་ཡང་ཞུ་གི་མེད། གཙོ་བོ་ཟེར་དེ། ལགས་སོ། དེ་ནས། དེ་ནས་མཁན་པོ་འདི་དེ། ད་འགྲིག་སོང་། སྤྲོས་བྲལ་རྟོགས་པའི་ཚེ། སྤྲོས་བྲལ་མཐར་ཕྱིན་རྟོགས་པའི་ཚེ་དེ་ག་འདྲས་ཅིག་ལ་འཇོག་གི་ཡིན་ཟེར་ཞུ་ཡིན། བདེ་སྐྱིད་ཆོས་སྒྲོན། སྤྲོས་བྲལ་རྟོགས་པའི་ཚེ་དེ་ད་བཀའ་བར་པ་གཞི་བཞག་ཟེར་བ་ཡིན་ན་ད་ལྟ་ང་རང་ཚོ་ལ་སྣང་བསྡད་ཡ་དེ་དང་དེའི་སྟོང་པ་གཉིས་པོ་དེ་ཨ་ནི་དབྱེར་མ་མཆིས་པ་ཅིག་རྟོགས་སོང་བ་ཡིན་ན་གོ་སོང་བ་ཡིན་ན་གོ་བ་གི་ཚེ། དེ་མངོན་སུམ་དུ་རྟོགས་སོང་བ་ཡིན་ན་མངོན་སུམ་དུ་རྟོགས་པ་གི་ཚེ། དེ་ནི་ཐེག་ཆེན་ཚུལ་གཞུང་འདྲ་བོ་ཅིག་ཡིན་ན་དངོས་གནས་ཀྱི་ཨ་ནི་ཅིག་དག་མ་དག་ཚང་མ་མཉམ་པ་ཉིད་དུ་མ་རྟོགས་བར་དུ་ལ་སྤྲོས་བྲལ་རྟོགས་པའི་ཚད་དུ་སླེབས་མི་ཐུབ་གསུང་གི་འདུག་བ། ད་དེ་ཡིན་དུས་དེ་ཚོ་ཁྱད་པར་ཆེན་པོ་ཡོད་ས་རེད་བསམ་གི་འདུག་འགྲིག་འགྲིག་ད་བདེ་སྐྱིད་ཆོས་སྒྲོན། བདེ་སྐྱིད་ཆོས་སྒྲོན། དེ་ནས་དྲི་བ་གོ་ཚར་མཁན་ཡོད་ན་ནི། སོ་སོ་གི་བརྗོད་བྱ་དེ་གཞན་པ་འགོས་ཚར་གི་ཡིན་ན་ནི་འགོས་ཚར་སོང་ཟེར་ནས་དྲི་བ་མ་འགོས་ན་འགྲིག་གི་ཡོད་རེད། འོ་ལགས་སོ། སྔགས་བླ་མེད་ནས་བཤད་པའི་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་དང་། ཨ་ནི་མདོ་ནས་བཤད་པའི་མདོ་དེ་བཀའ་བར་པའི་གནས་སྐབས་ནས་བཤད་པའི་བདེ་གཤེགས་སྙིང་པོ་དང་། བདེ་གཤེགས་སྙིང་པོ་ཡིན་ད་དོན་གཅིག་བཞག་ཡོད་ར། རང་ད་འདི་ཡང་མཛོད་སྡེའི་ནང་ལ་དོན་གཅིག་མིང་གི་རྣམ་གྲངས་ཡིན་ལབ་ནས་གསལ་པོ་གསལ་རྐྱང་གསུངས་ཀྱི་འདུག་ར། འོ་འདི་འདྲ་ཡིན་སོང་ན་དོན་གཅིག་ཡིན་སོང་ན། ཨ་ནི་གཞི་སྔགས་ནས་བཤད་པའི་གཞི་བསྟན་པའི་ད་གཞུང་ཅིག་ཡོད་ར། གཞུང་ལས་ལ་ང་ཚོ་འཆད་ཉན་བྱེད་པའི་སྐབས་སུ་ཨ་ནི་དང་པོ་འཆད་ཉན་མ་བྱས་སྔོན་དུ་ག་རེ་ཟེར་ན་དབང་ཞུ་བ་དེ་སྔོན་ལ་འགྲོ་དགོས་རེད་འདི་རེ་གསུང་གི་ཡོད་ར། འོ་འདི་དང་ཨ་ནི་མདོ་ཡི་གནས་སྐབས་ལ་ང་ཚོ་གཞི་རྒྱུད་ག་རེ་བདེ་གཤེགས་སྙིང་པོ་བསྟན་པའི་སྐབས་གཞུང་འདི་ལ་ཨ་ནི་ང་ཚོ་འཆད་ཉན་བྱེད་པར་བྱེད་པ་ལ་དབང་འགྲོ་མི་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ག་རེ་བྱས་ན་ཁོ་ཚོ་གཉིས་དོན་གཅིག་རེད་དོ། དོན་གཅིག་ཡིན་ན་ཨ་ནི་མདོ་ཡི་གནས་སྐབས་གཞི་ག་རེ་བདེ་གཤེགས་སྙིང་པོ་བསྟན་པའི་སྐབས་སུ་གཞུང་འདི་ལ་འཆད་ཉན་བྱེད་པར་བྱེད་པ་ལ་ཨ་ནི་དབང་འདི་སྔོན་ལ་འགྲོ་དགོས་ཡོད་ས་རེད། ཨ་ནི་མཁན་པོ་འདི་ལ་དགོངས་ཚུལ་ག་རེ་ཡོད་ཅིག་ཞུ་ཡས་ཅིག་དང་། གཅིག་འདི་ཨ་ནི་གལ་སྲིད་དོན་གཅིག་མ་ཡིན་ན་ཨ་ནི། དྲི་བ་རེད། དྲི་བ་རེད། ལགས་སོ། ད་ཡག་པོ་ཅིག་གོ་མི་འདུག་དེ་གང་ལྟར་ཀྱང་མདོ་ཡི་གནས་སྐབས་སུ་བཤད་པའི་གི་བདེ་བར་གཤེགས་པའི་གི་སྙིང་པོ་དེ་དང་སྔགས་ཀྱི་གནས་སྐབས་སུ་བཤད་པའི་གི་དག་མཉམ་བདེན་པ་དབྱེར་མེད་གཉིས་པོ་དེ་དོན་གཅིག་གཅིག་པ་རེད་ལབ་ཀྱི་འདུག་ཨོ་ལགས། དེ་གཅིག་པ་ཡིན་སོང་ཡིན་ན་སྔགས་ལ་དབང་ཞུ་དགོས་པའི་རྒྱུ་མཚན་ག་རེ་རེད། མདོ་ལ་དབང་ཞུ་མི་དགོས་པའི་རྒྱུ་མཚན་ག་རེ་རེད། སྔགས་ཀྱི་གཞུང་ལ་འཆད་ཉན་བྱེད་པར་བྱེད་པ་ལ་ཨ་ནི་ང་ཚོ་དང་པོ་དབང་འདི་སྔོན་དུ་འགྲོ་དགོས་རེད་ནས་གསུངས་ཡོད་ར། འོ་དེ་འགྲོ་དགོས་པའི་རྒྱུ་མཚན་དང་མདོ་ལ་འཆད་ཉན་བྱེད་པ་ལ་དབང་སྔོན་དུ་འགྲོ་མི་དགོས་པའི་རྒྱུ་མཚན་ག་རེ་ག་བ་ལ་ཐུག་ཡིན་ན་ཟེར་མཁན་པོ་དེ། ལགས་སོ། ཨ་ནི་སྤྱིར་བཏང་ད་འདི་འཇུག་སྒོ་ཁོ་རང་ནས་བསམ་བློ་བཏང་དགོས་རེད་བ། འཇུག་སྒོ་གཞུང་རེ་རེ་ག་རེ་ཟེར་དགོས་རེད། ད་གྲུབ་མཐའ་རེ་རེ་ལ་འཇུག་སྒོ་རེ་རེ་ཡོད་དུ་ཡོད་རེད། ད་ལྟ་དཔེར་ན་མདོ་མཚན་ཉིད་ཐེག་པ་གཞིར་བཞག་ཟེར་ཟེར་བ་ཡིན་ན་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་རེད་མ་གཏོགས་པ་གི་དབང་མ་རེད་བ། དེ་སྔགས་ཤེས་འོང་དུས་ཁོ་རང་འཇུག་སྒོ་ཁོ་རང་དབང་རེད། དེ་འཇུག་སྒོ་རྩ་ནས་འཇུག་སྒོ་གི་སྡོམ་པ་མ་གྱུར་ལ་དེ་གི་ལམ་ལ་ཞུགས་ཡ་རྩ་ནས་ཡོད་མ་རེད་བ། གཅིག་ནི་དེ་རེད། གཉིས་ནི་དེ་ནི་སྔགས་ཀྱི་གནས་སྐབས་སུ་ད་གསང་བ་མང་པོ་ཅིག་ག་རེ་ཟེར་དགོས་རེད། ད་ཡོད་རེད་བ། དེ་ཡིན་དུས་དུས་ཚོད་དེ་ཨ་ནི་གསང་རྒྱ་ཟེར་བའི་གི་ཆེད་དུ་ལ་ཡང་ད་ནི་གཙོ་བོ་དེ་ཡིན་ས་རེད་ཟེར། ད་དེ་ཙམ་གྱིས་ཞུས་བཞག་ན་འགྲིག་གི་མེད་འགྲོ། ཨོ་ལགས་སོ་ལགས་སོ། དེ་ནས་དྲི་བ་རྗེས་མ་དེ་བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། རྒྱ་ཆེན་པོ་མ་ཡིན་པ་མདོར་བསྡུས་བྱས་ནས། ཨོ་ལགས་སོ། ཚེ་རིང་ཐུགས་རྗེ་ཆེ། ངས་ཞུ་ཡ་དེ་འདི་ཡིན་ལ། མདོ་ཡི་ལམ་ལ་ད་མཐར་ཐུག་གི་འབྲས་བུ་དེ་ཐོབ་ནུས་ཀྱི་མ་རེད་ཟེར་ར། ད་འདི་འདྲའི་རེ་བ་ལ་གསུང་སྟངས་དེ་ཤེས་ས་ཞིག་སྔགས་ཀྱི་ལམ་ལ་མ་བརྟེན་པ་མཐར་ཐུག་གི་འབྲས་བུ་དེ་མངོན་དུ་བྱེད་ནུས་ཀྱི་མ་རེད། མི་ནུས་པའི་གི་རྒྱུ་མཚན་ག་རེ་རེད་ཟེར་གི་དུས་ཙམ་པ་ལ། ད་མདོ་ཡི་གི་ལམ་ལ་ད་ཕར་ཕྱིན་ཐེག་པའི་གི་ལམ་ཟེར་གི་ར། དེའི་གི་སྐབས་སུ་འདི་ག་རེ་ཟེར་བྱེད་དགོས་ང་ཚོ་གི་ད་ལྟ་འདི་མ་རིག་བག་ཆགས་ཀྱི་ས་ཟེར་ཡ་གི་ནི་སྤང་ཡ་སྤང་ཐུབ་གི་མ་རེད། དེ་མ་སྤང་བར་དུ་ནི་མཐར་ཐུག་གི་འབྲས་བུ་མངོན་དུ་བྱེད་གི་མ་རེད་དེ་གསུངས་རེད་བ་ལ། ལགས་སོ། དེ་གསུང་གི་དུས་ཙམ་པ་ལ་ད་མ་རིག་བག་ཆགས་ཀྱི་ས་ཟེར་དེ་གི་དེ་ང་རང་ཚོ་གི་མདོ་ལམ་ནས་བཤད་བཞག་རྒྱུ་གི་འདི་ཟེར་རྒྱུ་ར་སྒྲིབ་པ་གཉིས་ཡོད་རེད་བ་ལ། སྒྲིབ་གཉིས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད་བ། ལགས་སོ། དེ་གཉིས་གང་གི་ཡང་ཁོངས་སུ་མ་འདུས་པའི་གི་སྒྲིབ་པ་གཅིག་ངོས་བཟུང་གི་སྒྲིབ་པ་ཕུང་གསུམ་པ་ཟེར་གི་རེད་བ་ལ། དེ་འདྲས་ཀྱི་ངོས་བཟུང་གི་ཡོད་རེད་དང་། ཡང་ན་དེ་གཉིས་གང་རུང་གི་ཁོངས་སུ་འདུས་གི་རེད་དེ། ཡིན་ན་ཡང་མདོ་ལམ་སྤོང་ནུས་གི་མ་རེད་ཟེར་འདི་ཡ་རེད་དེ། གཅིག་དེ་རེད་བ་ལ། གཉིས་པ་དེ་ལ་ལ། ད་དེ་ལན་ཞུ་ཞིང་དང་པོ། ད་ལྟ་དེ་ནས་མ་རིག་བག་ཆགས་ཀྱི་ས་ཟེར་ཡ་དེ་ད་ཤེས་སྒྲིབ་དང་ཉོན་སྒྲིབ་གང་ཡང་མ་ཡིན་པ་དེ་རེད། ད་ག་འདྲ་རེད་ཟེར་གསུང་ཡ་དེ་རེད། ད་དེ་ཤེས་སྒྲིབ་ཕྲ་བ་ཡིན་དགོས་རེད་ཟེར། ད་ཐད་ཀར་ཞུས་ན་ད་ག་རང་ཞུ་ཡ་ཡིན། ཨ་ནི་ཤེས་སྒྲིབ་ཕྲ་བ་ཡིན་སོང་བ་ཡིན་ན། ད་ལྟ་དེ་གོང་དེ་མ་སོང་འགྲོ་དུས། དེ་ནི་སྔགས་ཀྱི་ལམ་ལ་མ་བརྟེན་ན་མདོ་གི་ལམ་གྱི་རྩ་ནས་སངས་རྒྱས་ཀྱི་མ་རེད་ཟེར་ཏེ། དེ་མདོ་ལམ་རྐྱང་པ་ལ་ཟེར་གྱི་ཡོད་རེད་མ་གཏོགས་པ་གི་ཡང་ཏོག་ཙེ་འགྲིག་གི་མི་འདུག་ཟེར། མདོ་ལམ་རྐྱང་པ་ཡིན་མཁན་དེ་ལ་བརྟེན་ནས་ཐུབ་ཀྱི་མ་རེད་ཟེར་དོན་དག་རེད་ཟེར། དེ་ཁྱེད་ཀྱིས་ད་ལྟ་སྔོན་དུ་བྱས་ཏེ་ས་བཅད་གནང་དུས་འདི་གསུངས་རེད་ལ། འགྲིག་སོང་། ད་ས་བཅུ་མཐར་ཕྱིན་ནས་ནི་གཞི་ནས་ཀྱི་མདོ་ལམ་ཞུགས་ཀྱི་རེད་གསུངས་རེད་ལ། ཚེ་རིང་སྟོབས་རྒྱལ། ཚེ་རིང་སྟོབས་རྒྱལ། ཧ་ལོ། ལགས་སོ། ངའི་དྲི་བ་དེ། ད་ལྟ་མཁན་རིན་པོ་ཆེ་གི་ཤོག་གྲངས་24་དེ་གི་ཡིག་ཕྲེང་10་པ་ལ་རེད་ཤག་སྨིན་གླིང་གཏེར་ཆེན་གྱི་མདོ་ཡི་མཐོང་ལམ་དང་སྔགས་ཀྱི་མཐོང་ལམ་གཉིས་དོན་གཅིག་ཏུ་བཞག་ལ་ཞེས་གནང་བའི་གི་གཞུང་ཡང་ གསལ་བས་ཤིན་ཏུ་བརླིང་སོ་ལབ་ནས་ཅིག་གསུངས་གནང་འདུག་ཨ་ལ། ད་འདི་སྤྱི་བཏང་འདི་སྐབས་སུ་ལ་སྨིན་གླིང་བློ་ཆེན་རིན་པོ་ཆེ་ག་རེ་ཟེར། སྨིན་གླིང་གཏེར་ཆེན་རིན་པོ་ཆེ་གིས་མདོ་ཡི་མཐོང་ལམ་དང་ཨ་ནི་སྔགས་ཀྱི་མཐོང་ལམ་འདི་གཉིས་ལ་ཁྱད་པར་ཡོད་མ་རེད་ཟེར་དགོས་རེད་བ། རེད་བ་ལ། ད་འདིའི་ཁུངས་འདི་ལ་མར་འོག་ལ་ག་རེ་ཟེར་དགོས། ད་སྨིན་གླིང་གཏེར་ཆེན་རིན་པོ་ཆེ་གི་དྲིས་ལན་སྐོར་རིན་ཆེན་ཕྲེང་བ་ཟེར་གྱི་མར་བཀོད་བཞག་འདུག་བ་ལ། ད་འདི་བཀོད་ཡོང་དུས་ཙམ་པ་ལ་འདིའི་ལུང་འདི་ཏག་ཏག་ཨ་ནི་མ་གྲུབ་པའི་བཟོ་འདྲ་པོ་མཐོང་ཡོང་གི་འདུག་གང་ཡིན་ཟེར་ན། ཨ་ནི་འདིའི་ལུང་འདི་གི་གཙོ་བོ་འདི་མདོ་ཡི་སྐབས་ཀྱི་མཐོང་ལམ་དང་ཨ་ནི་སྔགས་ཀྱི་གནས་སྐབས་ཀྱི་མཐོང་ལམ་འདི་གི་ཡོན་ཏན་གྱི་ཆ་བསྟན་གྱི་རེད་མ་གཏོགས། མདོ་ཡི་མཐོང་ལམ་དང་སྔགས་ཀྱི་མཐོང་ལམ་དོན་གཅིག་ཡིན་པ་འདི་ཨ་ནི་མ་བསྟན་པའི་བཟོ་འདྲ་པོ་འདུག་འདི་ས་བཅད་ཙམ་ཞིག་རེད་བ་ལ། གལ་སྲིད་འདི་ལུང་འདི་གིས་ཨ་ནི་མདོའི་སྐབས་ཀྱི་མཐོང་ལམ་དང་སྔགས་ཀྱི་གནས་སྐབས་ཀྱི་མཐོང་ལམ་གཉིས་དོན་གཅིག་ཡིན་པ་ཆགས་ཀྱི་ཡོད་པ་ཡིན་ན། དོན་གཅིག་ཡིན་ཚུལ་ག་འདྲས་རེད་བ། ཨ་ནི་འདི་མ་ཡིན་པ་གཞན་པ་སྨིན་གླིང་གཏེར་ཆེན་རིན་པོ་ཆེ་གིས་ཨ་ནི་འདི་མདོའི་སྐབས་ཀྱི་མཐོང་ལམ་དང་ཨ་ནི་སྔགས་ཀྱི་གནས་སྐབས་ཀྱི་མཐོང་ལམ་འདི་ལ་ཨ་ནི་དོན་གཅིག་འདོད་པའི་གི་ཁུངས་གཙང་མ་གཞན་པ་ས་ག་འདྲ་བོ་ཅིག་ཡོད་རེད་པས། ག་འདྲས་རེད། ལགས་སོ། ཐུགས་རྗེ་གནང་། ད་དེ་གི་སྐོར་ལ་དེ་ཚོ་གི་སྐོར་ལ་ཏོག་ཙམ་དྲི་བ་ཤུགས་ཆེ་ས་ཅིག་སླེབས་ན་ང་རང་ལ་ཡང་དེ་ཚོ་སྐོར་ལ་ཞེ་འདོད་ཆེན་པོ་ཡོད། ལ། ཞུ་ཡ་ཡིན། དེ་ནས་ད་ང་རང་གིས་ལབ་ན་སྨིན་གླིང་གཏེར་ཆེན་གཅིག་པུ་མ་རེད་ལ། ཨ་ནི་ད་ལོ་ཆེན་དྷརྨ་ཤྲཱི་ཡིན་ན་ཡང་། དེ་ནས་ག་རེ་གསུངས་པ་རེད་ཟེར་འོང་དུས། དཔེར་ན་རིག་འཛིན་བཞི་དེ་བཤད་འོང་དུས། ཨ་ནི་ད་ལྟ་ཚེ་དབང་རིག་འཛིན་དང་རྣམ་སྨིན་རིག་འཛིན་དེ་ཚོ་འདུག་སེ་བཤད་འོང་དུས་ག་རེ་གསུངས་རེད་ཟེར་འོང་དུས། དེ་ནས་མདོ་གི་ལམ་དང་སྔགས་ཀྱི་ལམ་གཉིས་དེ་སྦྱར་འོང་དུས། དེ་ནས་རྣམ་སྨིན་རིག་འཛིན་དེ་མདོ་གི་མཐོང་ལམ་དང་སྔགས་ཀྱི་མཐོང་ལམ་གཉིས་ཀ་དེ་དགོངས་པ་དང་སྐལ་བ་གཉིས་ཀ་མཉམ་པ་རེད། དེ་གསུངས་བཞག་པ་རེད། དེ་ཟེར་འོང་དུས་དེ་ག་རང་གི་ཡང་མདོ་གི་སྔགས་ག་རེ་ཟེར། མདོ་གི་མཐོང་ལམ་དང་སྔགས་ཀྱི་མཐོང་ལམ་གཉིས་པོ་དེ་གཅིག་པ་ཡིན་པ་ཅིག་ཞལ་གྱིས་མ་བཞེས་ན་རྩ་ནས་འགྲོ་ཐུབ་ཀྱི་མི་འདུག་བསམ་གྱི་ཡོད་རེད། དེ་ནས་ཡང་ཁྱད་པར་གསུངས་པ་རེད། དཔེར་ན་དེ་ནས་ཚེ་དབང་རིག་འཛིན་དེ་མདོ་ཡི་དེ་ནས་མཐོང་ལམ་དང་སྐལ་བ་མཉམ་པ་རེད་དེ། ཡིན་ན་ཡང་དགོངས་པ་དེ་ས་བརྒྱད་པ་དང་མཉམ་པ་རེད་ཟེར་གསུངས་པ་རེད། ད་དེ་ཡིན་དུས་དེ་ནས་ཡང་དེ་ནས་དཔེར་ན་ལྷུན་གྲུབ་རིག་འཛིན་འདྲ་བོ་ཅིག་ཡིན་ན། ལྷུན་གྲུབ་རིག་འཛིན་དེ་ཨ་ནི་མདོ་གི་ས་བཅུ་པ་དང་ག་རེ་ཟེར། ས་བཅུ་པ་དང་སྐལ་བ་གཉིས་མཉམ་པ་རེད་དེ། ཨ་ནི་མདོ་གི་ག་རེ་ཟེར། དགོངས་པ་དེ་མདོ་གི་ས་11་པ་དང་མཉམ་པ་རེད་ཟེར། དེ་འདྲ་ཟེར་ནས་གསུངས་དགོས་འདུག་དེ་གཅིག་རེད། དེ་ནས་ད་ལྟ་འདི་གི་སྨིན་གླིང་གཏེར་ཆེན་གྱི་ལུང་འདི་གཅིག་གི་དེ་ནས་དཔེར་ན་རྗེས་ཐོབ་འདྲ་བོ་གཅིག་ལ་ག་རེ་ཟེར་དགོས་རེད། སྣང་བ་གི་ཆ་ལ་གསུངས་སོང་། དེ་ཡིན་ས་མ་རེད་བསམ་གི། ད་ང་རང་གི་གོ་བ་ལེན་སྟངས་རེད། དེ་འགྲིག་གི་ཡོད་ན་མེད་ན་ད་ལྟ་རྒྱུ་རེད། རེད་བ། དེ་ཉིད་ཆེས་ཆེར་གོམས་པས་ཐུབ་པའི་གི་ཡེ་ཤེས་སེམས་ཉིད་འོད་གསལ་ཟག་མེད་ཀྱི་ཡེ་ཤེས་དེ་དང་པོ་མཐོང་བས་ན་ཟེར་ནས་གསུངས་འདུག་དང་པོ་མཐོང་ས་དེ་མཐོང་ལམ་རེད་བ་ཁོ། དེ་ཁོ་མཐོང་ལམ་རྣམ་པར་མི་རྟོག་པ་གི་ཡེ་ཤེས་མཐོང་ལམ་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་ལ་འགྲེལ་དགོས་རེད་མ་གཏོགས་པ་གི་དེ་གཞན་དག་ཅིག་ལ་འགྲེལ་སོང་བ་ཡིན་ན་དེ་ནི་རྩ་ནས་འགྲོ་ལོ་ཐབས་ཡག་མ་རེད་བསམ་གི་ཡོད་རེད། ལགས་སོ། ད་ང་རང་གི་བསམ་སྟངས་རེད་བ། བཤད་སྒྲུབ་བརྩོན་འགྲུས། བཤད་སྒྲུབ་བརྩོན་འགྲུས། འདི་ས་ཚིགས་བསམ་ཚུལ་ཙམ་ཡིན་གྱི་ལ། འགྲིགས་འགྲིགས། ད་ལྟ་དྲི་བ། དུས་ཚོད་མི་འདུག་བཤད་སྒྲུབ་བརྩོན་འགྲུས། ལགས་སོ། མཁན་རིན་པོ་ཆེ་ལ་ད་ལྟ་དེ་རྩོམ་ཤོག་དེ་གའི་མཚན་དོན་གྱི་སྐོར་ནས་མར་དྲི་བ་ཅིག་ཞུ་གི་ཡིན་ལ། གཞི་ལམ་འབྲས་གསུམ་ཤན་འབྱེད་མདོ་སྔགས་ལྟ་བའི་མིག་གསུངས། ད་ལྟ་མདོ་དང་སྔགས་གཉིས་ཀ་ལ་གཞི་ལམ་འབྲས་གསུམ་འདི་ལ་གོ་རིམ་འདྲ་བོ་ཡོད་ན་མེད་ན། ཨ་ནི་དེ་གསལ་བཤད་ཅིག་གནང་རོགས། ཨ་ནི་དེའི་རྗེས་ལ། ཨ་ནི་ད་ལྟ་མི་ཕམ་རིན་པོ་ཆེ་རང་གིས་གསུངས། འཇམ་དཔལ་རྫོགས་པ་ཆེན་པོའི་གཞི་ལམ་འབྲས་གསུམ་དབྱེར་མེད་དུ་སྨོན་པའི་སྨོན་ལམ་དེའི་ནང་ལོགས་ལ་ཤེས་བྱའི་གཞི་དང་བགྲོད་པར་བྱེད་པའི་ལམ། ཐོབ་བྱའི་འབྲས་བུ་ཆོས་རང་བཞིན་གཞི་ལ་ནམ་མཁའི་གོ་རིམ་འདྲ་ལབ་ནས་དེ་འདྲས་ཀྱི་གསུང་གི་འདུག་ལ། འོ་འདི་གི་དགོངས་འགྲེལ་ཅིག་གསུང་རོགས། ང་གི་རྩོམ་ཤོག་གི་མིང་གི་སྐོར་གསུང་གི་ཡོད་ས་རེད། ད་མིང་ཟེར་དེ་སོ་སོའི་གི་འདོད་པ་སྒྲ་ནི་བརྗོད་འདོད་རྗེས་འབྲང་ཟེར་གི་ཡོད་རེད། དེའི་ཐོག་ལ་དམིགས་བསལ་ཞུ་ཡ་མེད། ཨ་ནི་ཅིག་མིང་དེ་དང་འབྲེལ་བ་ཡོད་ས་རེད་འདུག་དང་མི་འདུག་དེ་ཁྱེད་རྣམ་པ་ཚང་ཁྱེད་རྣམ་པ་གི་དགོངས་བཞེས་གནང་རྒྱུ་རེད་མ་གཏོགས་ངས་ཞུ་རྒྱུ་འབྲེལ་བ་ཡོད་ཟེར། ཨོ་ལགས་སོ། དམིགས་བསལ་ཞུ་ཡ་མེད་ཟེར་ཞུ་ཡ་ཡིན། མཁན་པོ་བཀྲ་ཤིས་རྡོ་རྗེ། མཁན་པོ་མཆོག་ལ་བཀའ་འདྲི་ཞུ་བ་ལ། ཤོག་ངོས་བདུན་པ་གི་ཕྲེང་118་དེ་ནང་ལ། ད་ཚིག་འདོན་ནས་མ་དགོས་པ་བྱས། ལམ་འདི་ལ་མ་བརྟེན་སངས་མི་རྒྱས་གསུངས་འདུག་ར། གཅིག་བྱས། དེ་ནས་ཡ་གི་ཤོག་ངོས་བཞི་པ་གི་ཕྲེང་75ནང་ནས་ཞལ་ཆེམས་ཨང་ཀི་11པ་དེ་ནང་ལ་ལུང་དྲངས་འདུག་ད་འདི་ གོ་མི་འདུག་མཁན་པོ། སྤྱིར་བཏང་ང་ཚོས་ཧ་གོ་དགོས་ཡ་གཅིག་ལ། ཚུལ་གསུམ་སྒྲོན་མེ་ཟེར་ནས་གནའ་བོའི་གི་གསར་བརྗེ་འདི་ཚོ་གོ་སྒྲོན་གི་འདུག་ར། དེ་བྱེད་དགོས་པ་སྒྲོན་འདུག་མི་འདུག་དེ་དངོས་གནས་ཁུངས་དེ་རྙིང་མའི་མཉམ་པ་མཁྱེན་པའི་རྒྱུད་རེད། ཚུལ་གསུམ་སྒྲོན་མེ་ཁོ་རང་འདི་རེད། ཚིག་ལྷུག་རེད། ཚིགས་བཅད་འདི་རེད་ཡོད་མ་རེད། དེ་ལུང་དྲངས་པའི་རྣམ་པ་གསལ་པོ་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར། ཡིན་ན་ཡང་ད་ལྟ་ལེགས་སྦྱར་ཡོད་མེད་ལ་བསམ་བློ་གཏོང་ན་ཚུལ་གསུམ་སྒྲོན་མེ་ལེགས་སྦྱར་ཡོད་རེད་མ་གཏོགས་ཁོ་རྙིང་མའི་མཉམ་པ་མཁྱེན་པའི་རྒྱུད་ཀྱི་ལེགས་སྦྱར་རག་མི་འདུག་ཨ། ཅིག་བྱས། དེ་བྱེད་དུས་ཚུལ་གསུམ་སྒྲོན་མེའི་ནང་གི་ལུང་དེ་གིས་ད་མང་པོ་རྩ་ནས་གསུང་མ་དགོས་པ་བྱས་ར་ལ། དེ་ནས་དོན་གཅིག་ན་ཡང་ཟེར་ཡ་གི་དོན་གཅིག་དེ་ག་རེ་རེད། དེ་གཅིག་འགྲེལ་བཤད་ཅིག་གནང་རོགས་ཞེས་ཟེར་ནས་ཞུ་ཡ་ཡིན། དེ་ནས་གཞན་དག་དེ་ཕར་དྲི་བ་གཅིག་མ་ཞིག་མེད་ཞུ་ཡ་ཡིན། ལགས་སོ། དེ་ནས་དང་པོ་དེ་ངས་དམིགས་བསལ་གོ་མ་སོང་། ད་ལྟ་ཚུལ་གསུམ་སྒྲོན་མེ་གི་ལུང་དེ་དེ་ནས་ད་ང་རང་གི་སྙིང་གཏམ་བསམ་བཏང་པ་ཡིན་ན་ད་ད་རང་བཀོད་བཞག་ཡ་དེ་འདྲ་ཞིག་གཉིས་ཡོད་རེད་ཟེར། དེ་ནས་ད་ག་རང་བཀོད་བཞག་རྒྱུ་ཡིན་ཟེར། དེ་དེ་ཚོ་ལ་ཡང་མ་འདང་བའི་ཆ་དང་དེ་ཡོད་ཀྱི་རེད། ཡ་གལ་སྲིད་ཡོད་ན་ཨ་ནི་དེ་ག་རང་དགོངས་བཞེས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་དོན་གཅིག་ན་ཡང་ཟེར་ཡ་དེ་གི་དོན་དག་དེ་རེད། དོན་གཅིག་ན་ཡང་ཟེར་ཡ་དེ་ལ་འགྲེལ་ཚུལ་ད་ང་རང་གི་མཐོང་ཚུལ་ཟེར་ན་རྣམ་པ་གཉིས་མཐོང་སོང་། བླ་མ་མང་པོ་གིས་ཡིན་ན་དོན་གཅིག་ན་ཡང་ཟེར་ཡ་དེ་ཕལ་ཆེར་སྤྱི་དོན་འོད་གསལ་སྙིང་པོ་གཞི་བཞག་ཟེར་ན་ཟེར་གི་ཡོད་རེད། ད་དོན་གཅིག་ན་ཡང་ཟེར་ཡ་དེ་ད་སྤྱིར་བཏང་ལྟ་བ་གཏན་ལ་དབབ་པ་དོན་གཅིག་ན་ཡང་ཟེར་ཡ་འགྲོ། ལྟ་བ་རང་ལ་སྦྱར་དགོས་ཀྱི་ཡོད་པ། དེ་ལྟ་བ་ལ་འགྲིག་མ་སོང་། དེ་ནི་མང་ཕལ་ཆེར་གྱི་ནང་ལོགས་ལ་ད་དོན་གཅིག་ན་ཡང་ཟེར་ཡ་དེ་འབྲས་བུ། ལགས་སོ། ད་དེ་ལན་འཕྲོད་སྒྲུབ་པར་བྱེད་པ་ལ་དོན་གཅིག་ན་ཡང་ཟེར་དེ་སྦྱར་རོ། ད་དེ་གཉིས་མ་གཏོགས་མཐོང་མ་སོང་། ལན་འཕྲོད་ཚར་སོང་། ད་རྟགས་གཏན་ལ་ཕབ་པ་དོན་གཅིག་ཟེར་དགོས་དེ་མདོ་དང་སྔགས་གཉིས་རྟགས་གཏན་ལ་ཕབ་པ་དོན་གཅིག་ཟེར་དགོས་རེད། སྔགས་གཉིས་ལྟ་བ་གཏན་ལ་དབབ་པ་དོན་ གཅིག་པ་རེད་བ། ཨེ་རེད། ལགས་སོ། གཅིག་དེ་བྱས། གཉིས་ལས་རང་བཟང་པ་གིས་རྒྱུ་འབྲས་ཐེག་པའི་བྱེ་བྲག་ནང་ལོགས་ལ་མདོ་དང་སྔགས་གཉིས་བཤད་དགོས་དུས་མདོ་སྔགས་གཉིས་འབྲས་བུ་ལ་ཁྱད་པར་གཏན་ནས་མེད་གསུངས་རེད། དེ་ལ་འགྲེལ་བཤད་ག་འདྲ་རྒྱག་གི། ག་རེ་གསུངས་སོང་། གོ་མ་སོང་། ཀུན་མཁྱེན་རང་བཟང་པ་གི་རེད་བ་ལ། རྒྱུ་འབྲས་ཐེག་པའི་བྱེ་བྲག་ཆེན་པོ་ནང་ལ། རྒྱུ་འབྲས། རྒྱུ་འབྲས་ཐེག་པའི་བྱེ་བྲག་ཆེན་པོ་ནང་ལོགས་ལ། མདོ་སྔགས་གཉིས་པོ་དེ་འབྲས་བུ་ལ་ཁྱད་པར་གཏན་ནས་ཡོད་མ་རེད་ཟེར། ཐབས་ཀྱི་སྒོ་ནས་མ་གཏོགས། ཅིག་ཟེར་ན་འདི་ནང་ལས་ད་ལྟ་འདི་ལམ་འདི་ཡོད་མ་རེད། མདོ་ལམ་ལ་སྣང་གསུམ་འཕོ་བའི་སྒྲིབ་པ་སྦྱོང་བྱེད་ཡོད་མ་རེད། བློ་སྦྱོང་གི་ལས་ཐབས་ལ་རྣམ་འབྱེད་དང་། ཨེ་ནི་མ་གཞི་དེ་སྔོན་རྣམ་སྣང་མངོན་བྱང་གི་ལུང་དེ་གི་སྒྲུབ་བྱེད་ག་རེ་ཡོང་གི་རེད། དེ་དེ་ན་དྲངས་དོ། ཚེ་མཁན་པོ་ང་གི་འདི་སྔགས་ལ་མ་བརྟེན་ན་སངས་རྒྱས་ཐུབ་ཀྱི་ཡོད་མ་རེད་ཟེར་ཏེ་མདོ་ལམ་རྐྱང་པ་དེ་ཟེར་གྱི་ཡོད་རེད། ད་མདོ་ལམ་རྐྱང་པ་དེ། ང་ལ་ལན་ཅིག་ལན་རྒྱབ་ཆོག་ང་ལ་དྲི་བ་བྱ། ང་ལ་ལན་རྒྱབ་ཆོག་ང་ལ་ལན་རྒྱབ་ཆོག་ལན་ཡག་པོ་རྒྱབ་ཆོག་ཡ་གསུངས་དང་དེ་ནི། ཞུ་གི་ཡོད་རེད། ད་ཡང་བསྐྱར་དྲི་བ་ཡིན། མདོ་ལམ་རྐྱང་པ་ཟེར་དེ་ག་འདྲའི་འདྲ་བོ་ཅིག་ལ་ཟེར་དགོས་རེད། ཚད་ཀྱི་ཡ་ད། མདོ་ལམ་རྐྱང་པ་དེ་ཀུན་མཁྱེན་ཆེན་པོ་དང་བླ་མ་མང་གཉིས་ཀྱིས་ མ་མ་མ། མདོ་ལམ་རྐྱང་པ་ཟེར་དེ་ཚད་ཀྱི་ཡ་ད་ལབ་རེད། སྦྱོར་ལམ་ཆོས་མཆོག་ཆེན་པོ་ཟུང་འཇུག་ལ་མ་གཏོགས་མདོ་ལམ་རྐྱང་པ་ཟེར་རྒྱག་གི་ཡོད་མ་རེད་གསུངས་རེད། འོ་དེ་རེད། ད་སྦྱོར་ལམ་ཆོས་མཆོག་ཆེན་པོ་ནས་ནི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ནང་པ་སངས་རྒྱས་པ། དེ་སུ་གཅིག་གིས་ཟེར་མ་རེད་མཁན་པོ། ད་དེ་ལ་དོགས་པ་དགོས་ཀྱི་མི་འདུག་དེ་ལབ་མཁན་སུ་གཅིག་ཡོད་མ་རེད། ངས་ནི་མདོ་ལམ་རྐྱང་པ་ཟེར་གི་དེ་ས་བཅུ་ལམ་ལྔ་རིམ་པས་བཞིན་དུ་མི་སློབ་ལམ་ཁ་ཤས་སླེབས་འགྲོ་ཡོད་པ་ནི་མདོ་ལམ་རྐྱང་པ་ཡིན། ད་སྦྱོར་ལམ་ཆོས་མཆོག་མན་ཆོད་ལས་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་དང་མ་རེད་ཟེར་བསྡད་མཁན་སུ་ཡོད་རེད། སོ་སྐྱེ་གི་ས་ནས་སངས་རྒྱས་འགྲོ་གི་རེད་ཟེར་བསྡད་མཁན་དེ། དེ་དོགས་པ་མེད་ཟེར་དོགས་པ་རེད་ཤག་དེ་ནི། ད་འགྲིགས། ད་འགྲིགས། ད་དེའི་ཐོག་ལ་དེའི་ཐོག་ལ་ས་བཅད་ཏོག་ཙམ་ཅིག་ཆགས་བསྡད་ཀྱི་འདུག་དེའི་ཐོག་ལ་ས་བཅད་ཏོག་ཙམ་བཟོ་དགོས་ཡ་ཅིག་ཆགས་འདུག་ག་རེ་ཟེར་འོང་དུས། དེ་ད་ཡོད་མ་རེད་ཟེར་ལབ་ན་ཡང་། ག་རེ་ཟེར་གྱི་ཡོད་རེད་ཟེར་འོང་དུས། ད་ལྟ་སྤྱོད་བསྡུས་སྒྲོན་མེ་གི་ལུང་གི་ནང་ལོགས་ལ། དེ་ནས་སྦྱོར་ལམ་ཆེ་འབྲིང་ཆུང་གསུམ་དེ་ལ་ག་རེ་ཟེར། སྦྱོར་ལམ་བཞི་དེ་ལ་དེ་ནས་ཆེ་འབྲིང་ཆུང་གསུམ་ཟེར་ནས་12དེ་ལ་དེ་ནས་སྔགས་ཀྱི་གནས་སྐབས་སུ་ས་12ཟེར་མིང་བཏགས་ཀྱི་ཡོད་རེད། དེ་ལ་རྒྱུ་ཡི་ས་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་ཁ་ཤས་ཀྱིས་དེ་ནས་མདོ་ཡི་གནས་སྐབས་སུ་བཤད་བསྡད་པ་གི་དེ་ནས་ས་10། ད་དེ་ཡིན་དུས་ས་12དེ་ཚོ་ལ་བཤད་ནས། ད་དེ་གཉིས་ཀྱི་བར་ལོགས་ལ་ད་ཡོད་མ་རེད་ཟེར་ན་ཡང་ཨ་ནི་འཁྲུག་བསྡད་མཁན་མང་པོ་ཅིག་ད་འཁྲུག་བསྡད་མཁན་རེད་ཟེར་ན་ཡང་ད་ལབ་ན་ཡང་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་འདུག་དེ་ཡང་ལབ་མཁན་ང་འདྲ་བོ་ཅིག་རེད་བ། མཁས་པའི་དབང་པོ་མང་པོ་ཅིག་ལ་དེ་འདྲ་ཅིག་ལབ་བསྡད་ན་སྟབས་བདེ་བོ་མི་འདུག་དེ་ཡིན་ན་ཡང་ད་དེ་གཉིས་ཀྱི་བར་ལོགས་ཀྱི་འགྲེལ་བཤད་རྒྱག་སྟངས་དང་མ་མཐུན་པ་ཆགས་ནས། དེ་ནས་ད་གསར་རྙིང་གི་མཁས་པ་མང་པོ་ཅིག་ལ་དེ་དཀའ་ངལ་བྱུང་ཡོད་རེད། དེ་རེད། ཨོ་ཡ། ད་དགེ་རྒན་རྣམ་པའི་དུས་ཚོད་རྫོགས་སོང་། སློབ་གཉེར་གྱི་དུས་ཚོད་རེད། བསོད་ནམས་ཕུན་ཚོགས། དྲི་བ་རེ་རེ་མ་གཏོགས་དུས་ཚོད་མི་འདུག་བསོད་ནམས་ཕུན་ཚོགས། ད་ནི་ནམ་རྒྱུན་ང་ཚོ་ག་རེ་བཤད་དེ་ཟེར་ན། ད་ནི་སྔགས་བླ་མེད་ཀྱི་ལམ་ཐོབ་སོང་ན་ནི་སྔགས་ཀྱི་ལྟ་བ་དེ་ནི་ཅིག་སྐྱེ་དགོས་ཡ་དེ་ནི་ཅིག་བཤད་འགྲོ་གི་རེད་བ། ཡིན་ན་ཡང་ད་ལྟ་ལོ་ཆེན་གྱི་ད་ནི་གསང་བདག་ཞལ་ལུང་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ནི་ཟག་ལྡོག་གི་ཨ་ནི་མུ་ཕྱེ་བའི་སྐབས་སུ་ལ་ག་རེ་བཤད་འདུག་ཟེར་ན། དེ་སྐབས་སུ་ད་ནི་སྔགས་བླ་མེད་ཀྱི་ལམ་ཨ་ནི་ཐོབ་ན་ཡང་ད་དུང་ད་སྔགས་ཀྱི་ལྟ་བ་དེ་འདྲ་ཅིག་རྟོགས་མ་བསྡད་ཡ་དེ་འདྲ་ཅིག་གསུངས་འགྲོ་འདུག་ད་དེ་ཡ་ནི་ལུང་འདི་ཉིད་མ་དེ་འདྲ་སྐྱོར་བཞག་ན་ར་བ། སྔ་མ་ནི་ཅིག་ཅར་བས་དང་པོ་གཉིས་ནི་དབྱེར་མེད་ཅིག་ཅར་དུ་རྟོགས་པའི་ཡི་ཡོན་ཏན་བརྗོད་པ་ཡིན་ལ། ཕྱི་མ་ནི་རིམ་གྱིས་པས་ཨ་ནི་ད་དུང་ལྟ་བ་རང་མཚན་པ་མ་རྟོགས་པའི་ནད་པ་ཡིན་ནོ། ཨོ་དེ་འདྲ་ཅིག་གསུངས་ནས་འཁོར་བ་དེ་ལྟ་བ་དེ་ཡ་ནི་མ་རྟོགས་པའི་ཡ་བཤད། དེ་ནི་དེ་ལྟ་བ་དེ་མ་རྟོགས་ཙང་ཁོ་ཨ་ནི་སྔགས་བླ་མེད་ཀྱི་ལམ་ཐོབ་ན་ཡང་ད་དུང་སྔགས་ལམ་གྱི་ལམ་ནི་དེ་ནི་མ་ལྡོག་ཡ་ཡི་རྒྱུ་ཨོ་དེ་ནི་ཅིག་ཨ་ནི་གསུངས་འགྲོ་གི་འདུག་ཨོ་དེ་ལ་ཨ་ནི་དགོངས་ཚུལ་ག་འདྲ་ཡོད། ལགས་སོ། ད་ཁྱེད་ཀྱིས་ལུང་སྐྱོར་ཡ་དེ་ཡག་པོ་ཅིག་དོན་དག་དེ་གོ་མ་སོང་། ཡིན་ན་ཡང་ཁྱེད་ཀྱིས་ད་ལྟ་གསུང་ཡ་དེ། དེ་ནི་སྔགས་བླ་མེད་ཀྱི་ལྟ་བ་དེ་མ་རྟོགས་པ་ལ་སྔགས་ལ་ལམ་ལ་ཞུགས་བསྡད་མཁན་ཅིག་ཡོད་པ་ཅིག་དེ་འདྲ་ཅིག་གསུངས་སོང་། ད་དེ་རྩ་ནས་ཞུགས་མ་ཞུགས་ཟེར་ཡ་དེ་སྔགས་བླ་མེད་ཀྱི་ད་ལྟ་བ་མ་འདའ་ནས་དེ་ནས་གོ་ཡུལ་ཙམ་ཅིག་ངོ་འཕྲོད་ནས་སྔགས་བླ་མེད་ཀྱི་ལམ་ཞུགས་ཟེར་དགོས་རེད་མ་གཏོགས་དེ་སྔགས་བླ་མེད་ཀྱི་ལམ་ལ་ཞུགས་སྟངས་ཅིག་ཡོད་མ་རེད། ད་ང་རང་བསམ་ན་དེ་ག་རང་ཞུ་ཡ། ཨོ་ནམ་རྒྱུན་འདི་ནས་རང་རེད་འདུག་ད་འགྲིགས། བསོད་ནམས་ཕུན་ཚོགས། བསོད་ནམས་ཕུན་ཚོགས་གཉིས་འདུག་བ། ཡོད་རེད་པས། བསོད་ནམས་ཕུན་ཚོགས་གཉིས་ཡོད་མ་རེད། ཨོ་ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་བ་ཞུ་ཆོག་པ་བྱས། ད་ལྟ་དེ་དྲི་བ་ཕལ་ཆེར་ནི་གཅིག་པ་འདྲ་ཡིན་ནའི་འདྲི་སྟངས་དེ་མི་འདྲ་བ་འདྲ་ཞིག་འདུག་ད་ལྟ་དེ་རྒན་ལགས་ཀྱིས་ཨ་ནི་ཟག་ལྡོག་གི་མུ་བཞི་ཟེར་ཡོང་དུས་ཙམ་པ་ལ་ཟག་པ་ཡོད་ལ་ལྡོག་པ་མེད་པ་དང་། ཨ་ནི་ལྡོག་པ་ཡོད་ལ་ཟག་པ་མེད་པ་དེ་འདྲ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ལྡོག་པ་ཡོད་ལ་ཨ་ནི་ག་རེ་གོ་ཟག་པ་མེད་པ་དེ། ག་རེ་བཞག་རེད་ཟེར་བསམ་པ་ལ་ཨ་ནི་ཉན་རང་དགྲ་བཅོམ་པ་དེ་ཚོ་ད་ནི་སྔགས་ལམ་ལ་ཞུགས་པ་དེ་འདྲ་བཞག་ཡོད་རེད་བ་ལ། ལགས་སོ། ད་དེ་བཞག་ཡོང་དུས་བསམ་པ་ལ། ད་ཉན་རང་དགྲ་བཅོམ་པ་དེ་ཚོ་གིས་ཨ་ནི་ག་རེ་ཟེར་བསམ་པ་ལ། ཨ་ནི་ལྡོག་གི་རེད་ཟེར་བསམ་པ་ལ་ད་སྔགས་བླ་མེད་ཀྱི་ལམ་དེ་ལ་ཞུགས་ནས་ཨ་ནི་མར་ལྡོག་པ་ཅིག་དེ་འདྲའི་ཁས་ལེན་ཡ་ཡིན་པས་ཡང་མིན་ན། དེ་ལས་ལོགས་སུ་ཨ་ནི་ལྡོག་པའི་གི་ད་ལྡོག་ཚུལ་ག་འདྲ་ཅིག་རེད་ཟེར། ད་དེ་སྤྱིར་བཏང་ད་དེ་དེ་རེད། དེ་ནས་ཐེག་དམན་དགྲ་བཅོམ་སྔགས་ཀྱི་ལམ་ལ་ཞུགས་པའི་གི་ཧ་ལམ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་མི་མཆོག་དེ་བཞག་དགོས་རེད་ཟེར་གསུངས་པ་རེད། དེ་འདི་ད་དེ་ཚོ་དེ་ནམ་རྒྱུན་ང་རང་ཚོ་ལ་དགྲ་བཅོམ་ཉམས་པའི་ཆོས་ཅན་ཟེར་ཡ་ཅིག་ཡོད་ར། ད་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ངོས་འཛིན་ཟེར་གྱི་ཡོད་ས་རེད་ཟེར། ལགས་སོ། འོ་དེ་ཞུ་ཡ་ཡིན། འདི་ཀུན་མཁྱེན་ཆེན་པོ་ད་ག་ཀུན་མཁྱེན་མ་རེད། འགྲིགས་འགྲིགས། ད་ མི་ཕམ་རིན་པོ་ཆེ་དེ་གསུངས་ཡོད་ར་ལ། རྫོགས་སོང་། སྤྲུལ་སྐུ་རྡོ་རྗེ་ཀློང་ཡངས། ལགས་སོ། ཨ་ནི་མཁན་རིན་པོ་ཆེ་ཤོག་ངོས་བརྒྱད་པ་ལགས་ལ། ཨ་ནི་ཤོག་ངོས་བརྒྱད་པ་ནང་ལོགས་ལ་ཨ་ནི་མཁན་རིན་པོ་ཆེ་གིས་བཀའ་འགྱུར་བསྟན་འགྱུར་དེ་ག་ནང་བཞིན་ལོ་ཆེན་དྷརྨ་ཤྲཱི་དང་དེ་ནས་གོང་མ་རྣམ་པ་གི་ལུང་མང་པོ་ཅིག་དྲངས་ནས་ག་རེ་གསུངས་འདུག་ཞུས་པ་ཡིན་ན། སྔགས་ལམ་ལ་མ་བརྟེན་པར་སངས་རྒྱས་ཡོད་མ་རེད་ཟེར་བ། རྒྱུ་མཚན་ག་རེ་བྱས་ནས་ལབ་སོང་བ་ཡིན་ན་སྣང་གསུམ་འཕོ་བའི་སྒྲིབ་པ་དེ་འདི་སྤོང་བྱེད་ཀྱི་ལམ་དེ་དེ་མ་རྒྱུ་མཚན་ཉིད་ཐེག་པའི་སྐབས་སུ་མ་གསུངས་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་གནང་འདུག་ར་ལ། དེ་འདྲ་ཡིན་ན་ཨ་ནི་བླ་མ་མི་ཕམ་གྱི་གཞུང་གཅིག་གི་བཀའ་ལན་ནང་ལོགས་ལ་ཨ་ནི་རྒྱུན་མཐའི་མདོར་བསྟན་གྱི་དེ་ལྡོག་ནུས་པས་ཟེར་བ། དེ་སྤོང་བྱེད་ཀྱི་ག་ས་མདོར་ན་ཨ་ནི་དེ་སྤོང་བྱེད་ཀྱི་ལམ་མེད་པ་མ་ཡིན་ནོ་ཟེར་ནས་གསུང་གི་འདུག་བ་ལ། ཨ་ནི་དེའི་ཐད་ལ་དེ་ནི་མཁན་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་རེད། འདི་དང་འབྲེལ་ནས་ཨ་ནི་ཀུན་མཁྱེན་ཆེན་པོའི་ལུགས་ལ་མདོ་ལམ་མཐོང་ལམ་མན་ཆད་ལ་དེ་ནི་མདོ་སྔགས་ལམ་ལ་ཁྱད་པར་ཡོད་མ་རེད་གསུང་གི་ཡོད་རེད་བ། དེ་འདྲ་གསུང་ཡོང་དུས་དེ་ནི་སྔགས་ཀྱི་སྐབས་ལ་རེད་བ་ལ། དེ་ནི་རང་ལུགས་ལ་གསུང་སྟངས་ཐུན་མོང་མ་ཡིན་པ་ཅིག་ག་རེ་རེད་ལབ་པ་ཡིན་ན། སེམས་ཙམ་པ་གི་གྲུབ་མཐའ་ཡན་ཆད་ལ་ཨ་ནི་ཐེག་པ་ཆེན་པོ་སྤྱི་ཡི་ལུགས་ལ་རེད་ད། སྤང་བྱ་སྤང་ཚུལ་གྱི་ཐད་ལ་དེ་ནི་དགོངས་པ་གཅིག་པ་རེད་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་སྔགས་ཀྱི་ལུགས་ལ་ཨ་ནི་ད་ཉོན་སྒྲིབ་ས་དང་པོ་ནས་སྤང་ལབ་ཡ་དེ་ད་ཨ་ནི་མ་གིར་ཐེག་པ་ཆེན་པོ་སྤྱི་ཡི་གྲུབ་མཐའ་དང་དེ་ནི་མཐུན་ཚུལ་ག་འདྲ་རེད་ཟེར་བ། དེ་ག་ནང་བཞིན་དེ་ནི་ང་ཚོ་ས་དང་པོ་ལ་ཉོན་སྒྲིབ་ཡོངས་རྫོགས་སྤང་ལབ་ཡོང་དུས། ཕྱི་ལུགས་གཞན་དག་དེ་ཚོ་ལ་སྐྱོན་བཏང་ཡ་རེད་བ་ལ་རང་ལུགས་ཀྱི། ཨ་ནི་ཕྱི་ལུགས་གཞན་དག་ལ་སྐྱོན་འཕང་ཆོག་དེ་ཨ་ནི་སུ་རང་ལུགས་ལ་ཚུར་འཇུག་མ་རེད་པས། འོ་དེའི་ཐད་ལ་དགོངས་ཚུལ་ག་རེ་ཡོད་རེད། ལགས་སོ། ཁྱེད་ཀྱིས་གཞུང་གཅིག་དཀའ་གནད་ཀྱི་ལུང་གཅིག་བསྐྱོར་སོང་ཡ་དེ་ངས་གོ་མ་སོང་། དེ་གི་རྗེས་ལ། མདོ་ལམ་ན། སེམས་ཙམ་པའི་ཡན་ཆོད་ལ་ཨ་ནི་སྒྲིབ་པ་སྤང་སྟངས་ཁྱད་པར་ཡོད་མ་རེད་ཟེར་ནས་གསུངས་ནས་ཅེས་གསུངས་སོང་། ད་དེ་ང་གི་རྒྱབ་སྐྱོར་ཏག་ཏག་རེད་ཤག་ད་ག་རང་ང་གི་ད་ག་རང་། མདོ་ན་བག་ཆགས་ཀྱི་གཉེན་པོ་མེད་པ་མ་ཡིན་ནོ་ཟེར་ནས་བླ་མ་མི་ཕམ་གཙང་མ་གསུངས་ཡོད་རེད་པ་ལ། ཨོ་ལགས་སོ། དེ་ནས་སྲི་ཐར་རྡོ་རྗེ། དྲི་བ་གཅིག་དྲི་བ་གཅིག་རང་གཅིག་སྲི་ཐར་རྡོ་རྗེ། ད་ལྟ་འདི་ཤོག་གྲངས་བདུན་པ་ལ། ཤོག་གྲངས་བདུན་པ་གི་ཡིག་ཕྲེང་105་ལ་ག་རེ་གསུངས་བཞག་འདུག་ཟེར་ན། མདོར་ན། བདེན་གཉིས་དབྱེར་མེད་ཟུང་འཇུག་ཆེན་པོར་ངེས་པའི་བློ་ལ་རང་རིག་ལྟ་བུའི་ལྟ་བ་ཟེར། ད་ལྟ་འདི་རང་རིག་ལྟ་བུའི་ལྟ་བ་གི་མཚན་ཉིད་ཀྱི་ཟུར་ལ་ཟུང་འཇུག་ཆེན་པོ་ཟེར་ཅིག་ཐ་སྙད་ཅིག་སྦྱར་གྱི་འདུག་ཨ་ལ། ད་ལྟ་དེ་རང་རིག་ལྟ་བུའི་ལྟ་བའི་གི་མཚན་ཉིད་ཟུར་ལ་ཟུང་འཇུག་ཆེན་པོ་ཟེར་ཡ་དེ་དང་། དེ་ནས་ད་ལྟ་ཡོན་ཏན་མཛོད་ཀྱི་འགྲེལ་པ་ད་ལྟ་མཁན་པོ་ཡན་དགའ་གིས་མཛད་བཞག་རྒྱུ་གི་ད་ལྟ་ཡོན་ཏན་མཛོད་ཀྱི་འགྲེལ་པ་ནང་ལོ། ད་ལྟ་དེ་མཉམ་ཉིད་ཆེན་པོ་གི་ལྟ་བ། ཆོས་ཉིད་ལྟ་བུའི་ལྟ་བ་དེ་གི་མཚན་ཉིད་ཟུར་ལ་ཡང་ད་ལྟ་དབུ་མ་ཆེན་ག་ཟེར་དབུ་མའི་ནང་ལོ་བཤད་བཞག་རྒྱུ་གི་ད་ལྟ་དེ་འཆར་རིམ་བཞིའི་སྐབས་སུ་གི་སྟོང་པ་དང་ཟུང་འཇུག་སྤྲོས་བྲལ་མཉམ་ཉིད་ཟེར་ཡ་གི་ཟུང་འཇུག་གཉིས་ལ་ཁྱད་པར་ག་རེ་ཡོད་ན་ཟེར། ད་དེ་ལ་མདོ་གཞི་བཞག་ཟེར་ནས་ཨ་ནི་ཟུང་འཇུག་ཟེར་བཤད་པ་ཡིན་ན། ད་ཟུང་འཇུག་དེ་གཙོ་ཆེ་བ་དེ་ད་ལྟ་ཞུས་པ་ནང་བཞིན་དུ་རེད། ད་ལྟ་ང་རང་ཚོ་ལ་སྣང་བསྡད་ཡག་གི་མ་དག་འཁོར་བའི་གི་ཆོས་དེ་སྟོང་པའི་གི་སྟོང་པ་དང་འདིའི་སྣང་བ་གཉིས་འདུ་འབྲལ་མེད་པ་ཅིག་ལ་ཟུང་འཇུག་ཟེར་ལབ་གི་ཡོད་རེད། དེ་སྔགས་ཀྱི་བཤད་སྟངས་གཞི་བཞག་ཟེར་བ་ཡིན་ན་ཡོན་ཏན་མཛོད་ནང་གསུང་ཡ་དེ་དང་དེ་འདི་གཉིས་པོ་དེ་ཁྱད་པར་ཡོད་མ་རེད། མ་རེད། མཁན་པོ་ད་འདི་སྔགས་ཀྱི་རེད་ལ། ཡོན་ཏན་མཛོད་ཀྱི་འགྲེལ་པ་ད་ལྟ་མཁན་པོ་ཡན་དགའ་གི་སྔགས་ཀྱི་འགྲེལ་པ་ དེ་གཉིས་ལ་ཁྱད་པར་མེད། སློབ་གཉེར་བ་ཉི་མ་ནོར་བུ། ཉི་མ་ནོར་བུ། དྲི་བ་ཐུང་ཐུང་ཞིག་ལགས་སོ། མཁན་པོ་ལགས། ད་ལྟ་མཁན་པོ་ལགས་ཀྱིས་ད་ལྟ་ཇི་སྐད་དུ། གཞི་རིག་སྤྱི་དང་ལམ་རིག་ཞེས། གསང་ཆེན་བླ་མེད་མི་སྡུག་བསྟན་གསུངས་པའི་ད་དེ་འདྲ་ཅིག་ད་ལུང་ཁུངས་དྲངས་ནས་ཨ་ནི་ད་ལྟ་གཞི་རིག་སྤྱི་དང་ཨ་ནི་ལམ་གནས་ཞུགས་པ་དེ་འདྲ་ཅིག་ཞུས་གསུངས་ཀྱི་འདུག་ར། དེ་སྐབས་ལ་ད་གཞི་རིག་གཅིག་དང་གཞི་གནས་ཞུགས་པ་དེ་ལ་ཨ་ནི་ག་རེ་ད་མ་གི་ཐེག་པ་འོག་མ་ནས་མར་ཞུགས་ནས་ཐད་ཀར་ད་སྔགས་བླ་མེད་ལམ་ལ་ཞུགས་པ་ཅིག་དེ་འདྲ་ཅིག་ཡོད་རེད་ལབ་སོང་ར། དེ་འདུག་ཙམ་པ་ལ་ད་ལྟ་དེ་ད་ཐེག་པ་འོག་མའི་ལམ་ལ་མ་ཞུགས་པར་ཐད་ཀར་སྔགས་བླ་མེད་ལམ་ལ་ཞུགས་མཁན་གང་ཟག་དེ་ཨ་ནི་དབང་ཐོབ་པ་ཙམ་གྱིས་ད་ལྟ་བ་དེ་རྒྱུད་ལ་སྐྱེ་འགྲོ་གི་རེད་ལབ་དགོས་ར། དེ་འདུག་ཙམ་པ་ལ་ད་ལྟ་དེ་དབང་ཐོབ་པ་ཙམ་གྱིས་ལྟ་བ་དེ་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་དེ་དང་མཉམ་དུ་ད་སེམས་བསྐྱེད་དེ་སྐྱེ་འགྲོ་གི་རེད་ལབ་དགོས་ར། ད་ཐེག་པ་ཆེན་པོའི་ལམ་ཡིན་པ་སོང་ཙང་ད་སེམས་བསྐྱེད་དེ་མཉམ་དུ་སྐྱེ་བ་འགྲོ་ར། དེ་མ་སོང་ཙང་ད་དེ་ན་བོ་གཞི་རིག་ད་གཞི་གནས་ཞུགས་པའི་གང་ཟག་དེ་ད་སྔགས་བླ་མེད་ཀྱི་ལམ་ལ་ཞུགས་དུས་སྐབས་ལ་ཨ་ནི་ད་སྔགས་ཀྱི་ལྟ་བ་དང་ཨ་ནི་སེམས་བསྐྱེད་དེ་དུས་གཅིག་ཏུ་མཉམ་དུ་སྐྱེ་འགྲོ་གི་རེད་ལབ་དགོས་རེད། ག་འདྲས་ལབ་དགོས་རེད། ལགས་སོ། ཁྱེད་ཀྱིས་ད་ལྟ་འདི་གི་དོན་དག་དེ་གསུང་གི་ཡོད་ས་རེད། གཞི་རིག་གཅིག་དང་ལམ་རིག་བཞི་གསུང་ཡ་དེ་རེད་བ། ཁྱེད་ཀྱི་དོན་དག་དེ་རེད་བ། དེ་བཤད་འོང་དུས་ད་དེའི་གི་གཞི་རིག་གཅིག་དང་ལམ་རིག་བཞི་ཟེར་ཡ་དེ་གི་བཤད་འོང་དུས་གཞི་རིག་གཅིག་ཟེར་ཡ་དེ། དེ་ནི་གཞན་དག་གྲུབ་མཐའ་གང་ལ་ཡང་ཞུགས་མ་མྱོང་མཁན་གྱི་དེ་ནི་སྔགས་སྤྱིར་བཏང་སྔགས་ཆེད་དུ་གདུལ་བྱ་རང་ལ་ཡང་ངོས་འཛིན་དགོས་དགོས་ས་རེད། སྔགས་ལ་ཐད་ཀར་དེ་སྔགས་ལ་ཚོགས་ལམ་ནས་ཡ་དེ་ནས་དབང་ཞུས་ནས་ཞུགས་མཁན་ཅིག་ལབ་གི་ཡོད་རེད། དེ་ནས་ལམ་རིག་བཞི་ཟེར་ནས་ལབ་འོང་དུས་དེ་ནས་ཡང་དེ་ལ་རྣམ་པ་སྣ་ཚོགས་པ་ཅིག་ཡོད་ཆོག་ས་རེད་ཟེར་ཁོ། མ་རེད། མཁན་པོ་དེ་ད་ལྟ་གཞི་རིག་གཅིག་དེ་ར་ཐད་ཀར་ད་སྔགས་བླ་མེད་ཀྱི་ལམ་ལ་ཞུགས་དུས་སྐབས་ལ་ཨ་ནི་ལྟ་བ་དང་སེམས་བསྐྱེད་སྐྱེ་འགྲོ་གི་ར། གཞི་རིག་གཅིག་དེ་ལྟ་བ་ངོ་འཕྲོད་དགོས་རེད་གསུངས་ཡིན་པས། ད་ལྟ་བ་སྐྱེ་དགོས་རེད། ད་སྔགས་བླ་མེད་ཀྱི་ད་བྱང་ཆུབ་སེམས་སྐྱེ་དགོས་རེད། སྐྱེ་དགོས་མ་རེད། སྔགས་བླ་མེད་ཀྱི་ལྟ་བ་ངོ་འཕྲོད་དགོས་རེད་བ་ཟེར་ཡིན་པས། སེམས་བསྐྱེད་སྐྱེ་དགོས་ར། སེམས་བསྐྱེད། སེམས་བསྐྱེད། བྱང་ཆུབ་ཀྱི་སེམས། སེམས་བསྐྱེད་སྐྱེ་དགོས་རེད། འོ་དེ་བྱང་ཆུབ་ཀྱི་སེམས་དང་སྔགས་ཀྱི་ལྟ་བ་དེ་དུས་མཉམ་དུ་སྐྱེ་འགྲོ་དགོས་རེད། ག་འདྲས་སྐྱེ་དགོས་རེད། ཡང་དང་ཡང་ལ་དབང་ཁོ་རང་དངོས་གནས་མ་བསྐུར་སྔོན་ལ་བྱང་ཆུབ་སེམས་བསྐྱེད་དེ་ཚོ་ཚང་མ་དབང་ཡིན་ནས་བཟོ་འདིར་འགྲོ་དགོས་རེད་བ། ལགས་སོ། དེ་ནས་སློབ་ཕྲུག་ཤེས་རབ་བསྟན་འཛིན། དྲི་བ་ཐུང་ཐུང་ཅིག་ད་ལྟ་དེ་ཤོག་ངོས་དེ་17་པ་ནང་ལ་འདི་གསུང་གི་འདུག་བ་ལ། མཁན་རིན་པོ་ཆེ་གིས་ནི་ད་ལྟ་ལོ་ཆེན་གྱི་ཞལ་ལུང་གི་ལུང་དྲངས་ནས་ད་ལྟ་སྔགས་ཀྱི་ལུགས་ལ་ཟག་ལྡོག་ཡོད་པ་ཅིག་གསུང་གི་འདུག་བ་ལ། ད་དེ་ལྡོག་པ་ཡོད་པ་དེ་ཚོགས་སྦྱོར་བ་དང་སྔགས་ཀྱི་ཚོགས་སྦྱོར་བ་གཉིས་པོ་དེ་ལྡོག་པ་ཡོད་རེད་གསུང་གི་འདུག་བ་ལ། ད་དེ་ལྡོག་དང་མ་ལྡོག་ཟེར་དེ་ད་ལྟ་ཕར་ཕྱིན་ཐེག་པའི་སྐབས་སུ་རྫོགས་པའི་བྱང་ཆུབ་ལས་མི་ལྡོག་ཟེར་ཡོང་དུས་ད་ལྡོག་ས་དེ་ལྡོག་བྱ་ཡུལ་དེ་རྫོགས་པའི་བྱང་ཆུབ་དེ་བཞག་དགོས་རེད་བ་ལ། ད་འདི་བཞག་ཡོང་དུས་ད་ལྟ་མི་ཕམ་རིན་པོ་ཆེ་གིས་གལ་སྲིད་ད་ལྟ་སྔགས་ཀྱི་ཚོགས་སྦྱོར་བ་ཡིན་མཁན་ ད་རྫོགས་པའི་བྱང་ཆུབ་ལས་ལྡོག་མཁན་ཅིག་ཡོད་སོང་བ་ཡིན་ན། ད་ལྟ་མི་ཕམ་རིན་པོ་ཆེ་འོད་ཟེར་སྙིང་པོ་ནང་ལོགས་ལ་འདི་གསུང་གི་འདུག་བ། དེས་ན་སྔགས་ཀྱི་ས་ལ་ཚུལ་བཞིན་ཞུགས་པའི་ལས་དང་པོ་པ་ཇི་ལྟར་དམན་ཡང་། བྱང་སེམས་ཕྱིར་མི་ལྡོག་པ་དང་འཚང་རྒྱ་བ་ལ་སྐལ་བ་མཉམ་ཞིང་ཟེར་འོང་དུས། ད་ཕར་ཕྱིན་ཐེག་པའི་སྐབས་སུ་བྱང་སེམས་འདི་དང་སྐལ་བ་མཉམ་ཟེར་ཏེ། ཕར་ཕྱིན་ཐེག་པའི་སྐབས་སུ་ཚོགས་ལམ་གྱི་སྐབས་སུ་ཁོ་ཕྱིར་མི་ལྡོག་པ་ཐོབ་པ་དང་། སྦྱོར་ལམ་དབང་པོ་རྣོན་པོ་དེ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོང་དུས། འདི་འདྲ་བའི་བྱང་ཆུབ་སེམས་དཔའ་དེ་གིས་ཁོ་རྫོགས་པའི་བྱང་ཆུབ་ལས་ལྡོག་གི་མ་རེད་གསུངས་རེད་བ། ད་འདི་མ་ལྡོག་ཡོང་དུས་ད་ལྟ་ཨ་ནི་ཞལ་ལུང་ནང་ལོགས་ལ་འདི་ལྡོག་པ་ཅིག་གསུང་གི་འདུག་ཨ་ནི་མི་ཕམ་རིན་པོ་ཆེ་འདི་མ་ལྡོག་པ་འདི་ད་བྱང་སེམས་འདི་དང་སྐལ་བ་མཉམ་པ་རེད་གསུང་ཡོང་དུས། འདི་གཞུང་གཉིས་པོ་འདི་འགལ་འགྲོ་གི་འདུག་འདི་ནི་ཞལ་ལུང་ནང་གསུངས་པ་ཡིན་ན་ཁོ་བྱང་སེམས་སེམས་དཔའ་འདི་དང་སྐལ་བ་ཡང་མཉམ་གི་མི་འདུག་ཟེར་བ། འདི་དང་འཕྲོས་ནས་གཅིག་འདི་ད་ཡིན་མཁན་རིན་པོ་ཆེ་གིས་ད་ལྟ་ནི་སྔགས་ཀྱི་ལྟ་བ་ཟེར་དེ་མཐོང་ལམ་མཉམ་བཞག་ཡེ་ཤེས་དེ་སྔགས་ཀྱི་ལྟ་བ་བྱ་བ་མ་རེད། ད་ཁོ་མི་ཕམ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཤེས་བྱའི་གང་ལ་ཤེས་རབ་ཀྱི་སྒྲོ་འདོགས་ཀྱི་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཟེར་འོང་དུས་རྗེས་ཐོབ་ཡེ་ཤེས་མདོར་ན་ངེས་ཤེས་གཅིག་ལ་བཞག་དགོས་རེད་གསུངས་རེད་བ། ད་འདི་གསུངས་དུས་སྦྱོར་ལམ་ཆོས་སྤྱོད་ཆེན་པོ་སྔགས་ཀྱི་ག་རེ་ཟེར་དགོས་རེད། མདོའི་སྦྱོར་ལམ་ཆོས་སྤྱོད་ཆེན་པོ་དེ་མ་ཐག་ཏུ་སྔགས་ཀྱི་མཐོང་ལམ་ཐོབ་མཁན་ཅིག་ཡོད་རེད་བ། ད་འདི་ཁོ་སྔགས་ལམ་པ་རེད་ལབ་དགོས་ཀྱི་རེད་བ། ད་ཁོ་སྔགས་ལམ་པ་ཡིན་འོང་དུས་འདི་འདྲ་བའི་མཐོང་ལམ་རྣམ་པར་མི་རྟོག་པའི་སྐད་ཅིག་དང་པོ་རྒྱུད་ལ་ལྡན་མཁན་སྔགས་ལམ་པ་ཡིན་མཁན་སྔགས་ཀྱི་ལྟ་བ་རྒྱུད་ལ་མ་མཁྱེན་མཁན་ཅིག་ཡོད་རེད་པས། རྒྱུ་མཚན་ག་རེ་སོང་སྔགས་ཀྱི་ལྟ་བ་ཟེར་དེ་ཁོ་ཡེ་ཤེས་ངེས་ཤེས་གཅིག་ལ་བཞག་འོང་དུས་རྗེས་ཐོབ་ཡེ་ཤེས་དེ་གཞི་ནས་ཁོ་རྗེས་ཐོབ་ཡེ་ཤེས་སྐབས་སུ་བཞག་དགོས་ཀྱི་འདུག་འོ་དེ་ཅིག་ལགས་སོ། ད་ལྟ་བླ་མ་འབུམ་རམས་ཀྱི་སྤྱི་དོན་འོད་གསལ་སྙིང་པོ་ནང་ལོགས་ལ། དེ་སྔགས་ཀྱི་ལམ་ལ་ཞུགས་ཚར་ནས་ག་ཚད་མ་དགོས་ག་ཚད་ད་དམན་པ་ཡིན་ན་ཡང་མར་ལྡོག་གི་མ་རེད་ཟེར་གསུངས་ཤག་ཟེར། ད་དེའི་གི་ཚིག་དེ་ཅི་ལྟར་ངས་མཐོང་མི་འདུག་ཟེར་ཞུ་ཡ་ཡིན་ན་ཡང་། ད་དེ་ང་རང་གིས་ཧ་ལམ་ཚོད་དཔག་ཟེར་ལབ་པ་ཡིན་ན་ཟེར་གི་ཡོད་རེད། ཚོད་དཔག་ཟེར་ལབ་པ་ཡིན་ན། སྔགས་ཀྱི་ལམ་ལ་ཡར་ཞུགས་ནས། དེ་བྱས་ནས་དེ་ནས་དམ་ཚིག་ཚུལ་བཞིན་དུ་ལ་སྲུང་། དེ་དངོས་གནས་ཀྱི་ད་ཅིག་ཧ་ལམ་དུ་མ་སོང་ན་སྡུག་རུས་བརྒྱབ་ནས། དམ་ཚིག་དད་པ་དམ་ཚིག་དེ་ཚོ་ཚུལ་བཞིན་དུ་ལ་སྲུང་ནས་འགྲོ་མཁན་གྱི་གང་ཟག་ཅིག་ཡིན་ན་ཁོ་དབང་པོ་མ་གི་ག་ཚད་སྟོར་ན་ཡང་། ཨ་ནི་ཡར་མ་གཏོགས་མར་འགྲོ་གི་མ་རེད་ཟེར་གི་དོན་དག་ཡིན་གྱི་རེད། དེ་རེད་མ་གཏོགས་ད་སྔགས་ཀྱི་དབང་ཞུས་ནས་བཟུང་དེ་ལ་སྒྲོ་སྨྱུག་དོང་ནང་བཅུག་པ་ནང་བཞིན་རེད་ཟེར། མར་ལྷུང་ན་མར་ལྷུང་འགྲོ་གི་རེད་ཟེར། ཡར་འགྲོ་ན་ཡར་འགྲོ་ཤག་གི་རེད་ཟེར་ལབ་རོགས། དེ་ཡིན་དུས་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་མེད་འགྲོ་བསམ་གྱི་འདུག་རོ། དེ་ནས་གཉིས་པ་དེ་ག་རེ་གསུངས་སོང་། སློབ་གཉེར་བ་པ་སངས་ཤར་པ། པ་སངས་ཤར་པ། མཁན་པོ་མཆོག་ལ་ར། ད་འདི་ལན་འདི་ག་འདྲས་ཅིག་གནང་དགོས་རེད་ལབ་ན་མཁན་པོ་མཆོག་ལ་ར་རེ་སྐུལ་ཅིག་ཞུ་ཡ་ལ་ར། དེ་དེ་པེ་རེག་ཊི་ཀལ་ལི་ཁོ་རང་ར་ར། འདི་ལ་འདི་བསམ་བློ་ཅིག་བཏང་ནས་ལན་བརྒྱབ་ན་ག་འདྲས་ཅིག་བརྒྱབ་ས་རེད། ད་ལྟ་མཁན་རིན་པོ་ཆེ་གིས་འདི་ལ་ག་འདྲས་ཅིག་གསུངས་འདུག་ལབ་དུས་སྐབས་སུ་དེ། དཔེར་ན་མདོ་དང་སྔགས་ཡོད་ར། ད་དཔེར་ན་མདོ་ཁོ་རང་གིས་ནི་ལམ་ལ་བརྟེན་ནས་སངས་རྒྱས་ཀྱི་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན་ཁོ་རང་ནམ་ཞིག་འཕོ་བའི་སྒྲིབ་པ་དེ་ཁོ་རང་གིས་སྤང་གི་མ་རེད་ཟེར་གོ་ར། ད་ད་ལྟ་སྐབས་འདིར་ལ་ནི་ང་ཚོ་ཉོན་མོངས་ད་གང་ཟག་ཅིག་ར། ད་གང་ཟག་ཅིག་དེ་སངས་རྒྱས་པར་བྱེད་པ་ལ། ད་ཁོ་རང་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་ཚོ་དེ་ག་འདྲ་རེད་ལབ་དུས་སུ་གློ་བུར་བ་རེད་ལབ་གོ་ར། ད་གློ་བུར་བ་ཡིན་དུས་དེ་ལ་ཁོ་རང་ཡང་སྦྱོང་བྱེད་ཀྱི་ཡང་ལམ་ཡང་ཡོད་རེད། དེ་ཁོ་རང་མེད་པར་བཟོ་ཡ་གི་ཐབས་ཡང་ཡོད་རེད་ལབ་གོ་ར། མདོ་ཁོ་རང་ལ་ཡང་ཡོད་རེད། སྔགས་ཁོ་རང་ལ་ཡོད་ལབ་གོ་ར། ཡིན་ནའང་སྐབས་འདིར་མཁན་པོ་མཁན་རིན་པོ་ཆེ་གིས་གསུང་བ་ལྟར་དུ་ཡིན་ན་ག་འདྲ་ཞིག་གསུང་གི་འདུག་ལབ་ན། ད་ན་དཔེར་ན། སྔགས་ཁོ་རང་གི་ལམ་ཡོད་ར་ལ་མ་བརྟེན་ན། དེ་ལྟ་བུའི་གི་ཡོད་ར། དེ་དཔེར་ན་ནམ་ཞིག་འཕོ་བའི་སྒྲིབ་པ་ལ་ཡང་དེའི་མདོ་ལམ་ཁོ་རང་གིས་སྤང་ཐུབ་ཀྱི་མེད་པ། དེ་པ་དེ་ཚོ་ཁོ་རང་གི་ཡོད་ར། ད་དཔེ་འདྲ་པོ་བཤད་ན་དཔེར་ན། འདི་ག་ས་ལྕགས་ཀྱི་གོང་བུ་འདྲ་པོ་ཡོད་ར། འདི་ལ་དེ་ངེས་པར་དུ་ཡང་ཁྱབ་འཇུག་གི་ད་ལྟ་དེ་རྡོ་རྗེ་འདྲ་པོ་ཅིག་དགོས་ན་མ་གཏོགས་མེད་ན་ལྕགས་མ་ཐུབ་མཁན་འདྲ་པོ་གི་སྐད་ཆ་འདྲ་པོ་དེ་སླེབས་ཀྱི་འདུག་ད་འདི་ལྟ་བུའི་ཉོན་མོངས་པ་ཟེར་དུས་གློ་བུར་བ་ར། ཕལ་ཆེར་ཁྱེད་ཀྱི་དྲི་བ་དེ་ཕལ་ཆེར་ངས་གོ་སོང་། ཨོ་ཡ། ཡིན་ན་ཡང་ཁྱེད་ཀྱི་དངོས་གནས་ཀྱི་རྩོམ་ཤོག་ཆ་ཚང་ཅིག་ཀློག་ནས་ག་འདྲ་བྲིས་འདུག་ཨ་ནི་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཁོང་ག་བ་ལ་གཏུགས་འདུག་དེ་ཚོ་ཡག་པོ་ཅིག་གཟིགས་རོགས་གྱིས། ཡང་ངས་ད་ལྟ་ལབ་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། མདོ་ལམ་རྐྱང་པ་ཟེར་འོང་དུས་སྦྱོར་ལམ་མི་འཇུག་ལ་མདོ་མ་གཏོགས་དེ་ནི་ཡང་མདོ་དང་སྔགས་གཉིས་ཀྱི་ཐུན་མོང་གི་ལམ་རེད་མ་གཏོགས་པ་གི་བཞག་རྒྱུ་མི་འདུག་ཟེར། དེ་ཀུན་མཁྱེན་ཆེན་པོ་དང་བླ་མ་མང་པོ་ཁོང་མ་རེད། དེ་ཟེར་འོང་དུས་ཨ་ནི། དེ་ནི་ཡང་ཨ་ནི་མདོ་ཁོ་རང་ཚོ་གི་ལམ་བཤད་ན་མདོ་ཁོ་རང་ཚོ་གི་ལམ་ཡིན་ཟེར་ལབ་གི་ཡོད་རེད། དེ་སྔགས་བཤད་འོང་དུས་བླ་མ་མང་གི་མདོ་སྔགས་གཉིས་ཀ་གི་ཐུན་མོང་གི་ལམ་རེད་ཟེར་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་དེ་འདྲ་ཟེར་འོང་དུས་ཨ་ནི་ཡང་དེ་གི་ཐོག་ལ་ཁྱེད་ཀྱི་ཏོག་ཙེ་ཨ་ནི་གོ་ནོར་འཁོར་དུ་མེད་འགྲོ་བསམ། ཁྱེད་ཀྱིས་དེ་ད་ལྟ་འདི་གསུང་སྟངས་བྱས་ན་ད་དཔེ་ཐང་མ་ནོར་བ་འདྲ་བ་ཅིག་མཐོང་གི་འདུག་ང་རང་ལ་ཡིན་ར། གཅིག་དེ། བསོད་ནམས་དབང་ཕྱུག་དྲི་བ་ཐུང་ཐུང་ཞིག་ད་དུས་ཚོད་རྫོགས་ས་ཞིག་མི་འདུག་འོ་མཁན་རིན་པོ་ཆེ་ལ་འདི་རེད་ལ། ད་ལྟ་སྔགས་ཀྱི་ས་ལམ་གྱི་དོན་ལ་དཔྱད་པ་ཟེར་གྱི་འདུག་བ་ལ་ཁྱེད་རང་། ད་འདིའི་སྐབས་སུ་ད་ལྟ་མ་ཧཱ་ཡོ་ག་དང་མཐུན་པའི་གི་སྦྱོར་ལམ་དང་སྦྱར་ནས་ས་ལམ་གྱི་རྣམ་གཞག་ཅིག་བཤད་ཡོང་དུས། སྦྱོར་ལམ་ཟེར་དེ་ད་ག་འདྲ་ཅིག་སྦྱོར་ལམ་སྔགས་ཀྱི་སྦྱོར་ལམ་ཐོབ་མ་ཐོབ་དེ་ས་མཚམས་ག་བ་ནས་བཞག་དགོས་རེད་ཟེར་དུས་ག་ལ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དཔེ་ཡི་གཞིར་གྱུར་ལ་སྐྱེས་མ་སྐྱེས་ཀྱི་ཐོག་ནས་བཞག་དགོས་ཀྱི་རེད་ཟེར་འདུག་ཅེས་ནས་གསུངས་བཞག་འདུག་ཨ་ལ། ད་དོན་ལ་དཔེ་ཡི་གཞིར་གྱུར་ལ་ནམ་སྐྱེས་པ་ན་དེ་ལ་སྔགས་ཀྱི་སྦྱོར་ལམ་ཞེས་བྱ་གནད་ཀྱི་དོན་ཏོ་ཟེར་ཡེ་ཤེས་སྙིང་པོ་ཁོ་རང་ནས་དེ་འདྲ་གསུངས་བཞག་གི་འདུག་ཡིན་ནའི་ད་རྡོ་གྲུབ་བསྟན་པའི་ཉི་མའི་ཕར་སྦྱར་ཡོང་དུས་སྔགས་ཀྱི་སྦྱོར་ལམ་ཐོབ་མ་ཐོབ་ཀྱི་ཚད་དེ་དེ་འདྲ་བཞག་འདུག་དཔེར་ན་ཇི་སྲིད་བཅོས་ཤིང་བརྟགས་པའི་རྣལ་འབྱོར་ལ་ལྟོས་པ་དེ་སྲིད་དུ་ཚོགས་ལམ་པ་ཡིན་ལ། རང་བཞིན་གྲུབ་པའི་རྣལ་འབྱོར་མ་བཅོས་པའི་རྣལ་འབྱོར་འབའ་ཞིག་ཏུ་སོང་བ་ཟེར་དེ་སྐབས་སུ། ད་མ་བཅོས་པའི་རྣལ་འབྱོར་འབའ་ཞིག་ཏུ་སོང་བ་ཟེར་དང་ད་ལྟ་མི་ཕམ་རིན་པོ་ཆེ་གིས་དཔེ་ཡི་འོད་གསལ་གདན་ལ་སྐྱེས་པ་ཟེར་གྱི་འདུག་ལ། དཔེ་ཡི་འོད་གསལ་སྐྱེས་མ་སྐྱེས། འདི་གཉིས་པོ་དེ་གི་ཁྱད་པར་ག་རེ་ཡོད་རེད་ཟེར། དཔེ་ཡི་འོད་གསལ་སྐྱེས་མ་སྐྱེས་ཟེར་དེ་ད་ལྟ་མཚོན་བྱ་དོན་གྱི་གནས་ལུགས་ལ་ད་ལྟ་དག་མཉམ་བདེན་པ་དབྱེར་མེད་དེ་ལ་སྒོམ་བྱུང་གི་མྱོང་བ་ཐོན་མ་ཐོན་གྱི་ཐོག་ནས་བཞག་པ་ཡིན་ན། སྔགས་ཀྱི་ཚོགས་ལམ་པའི་རྒྱུད་ལ་ཡང་དཔེར་ན་དབང་པོ་རྣོན་པོ་ཁ་ཤས་ལ་ད་ལྟ་རྫོགས་རིམ་འདི་ཚོ་འདུག་ལ། དེ་དུས་རྫོགས་རིམ་ཡོད་དུས་ག་ལ་དེ་འདྲ་བའི་རྫོགས་རིམ་དེ་མཚོན་བྱ་དོན་གྱི་གནས་ལུགས་ལ་སྒོམ་བྱུང་གི་མྱོང་བ་ག་རེ་བྱས་ནས་མ་ཐོན་རེད་པས། འོ་འདི་གི་དོགས་པ་གསུང་རོགས་གནང་། ལགས་སོ། ད་ལྟ་ད་ཁྱེད་ཀྱིས་གསུང་ཡ་དེ་ཕལ་ཆེར་ངས་གོ་ནོར་ཐེབས་མེད་ན། བསྐྱེད་རྫོགས་གཉིས་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ཆགས་ཤག་བསམ་གྱི་འདུག་རེད་བ། དེ་ཟེར་ཡོང་དུས་མ་བཅོས་པ་ཟེར་ནས་ལབ་འོང་དུས། དེ་ནས་ད་རྫོགས་རིམ་ལ་ཟེར་གྱི་ཡོད། རྫོགས་རིམ་དེ་ད་ཕལ་ཆེར་སྦྱོར་ལམ། ད་སྦྱོར་ལམ་ཆ་ཚང་ལ་ཡང་སྒོམ་རྒྱུ་ཡོད་མེད་ད་དུང་ཏན་ཏན་ལབ་ཚོད་ཐིག་གི་མི་འདུག་དེ་སྦྱོར་ལམ་གྲོལ་ནས་བཟུང་དེ་ལ་དེ་རྫོགས་རིམ་སྒོམ་གྱི་ཡོད་རེད། དེ་ནས་ཡང་དེ་ནས་མ་བཅོས་པ་ཆགས་དགོས་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་དེ་རེད། དེ་ནས་ད་ལྟ་དཔེ་ཡི་འོད་ག་རེ་ཟེར། དཔེ་ཡི་འོད་གསལ་ཟེར་ཡ་དེ་ཡང་དེ་ནས་བླ་མ་མང་པོ་གིས་ད་སྦྱོར་ལམ་ནས་ཡ་བཞག་དགོས་ཟེར་ལབ་གསུང་གི་ཡོད་རེད། དེ་ཟེར་ཡོང་དུས་དེ་ནས་ད་ལྟ་མ་བཅོས་པ་གི་རྫོགས་རིམ་དེ་ཡང་ད་ཧ་ལམ་སྦྱོར་ལམ་ནས་སྐྱེ་གི་རེད་ཟེར། དེ་གཉིས་པོ་དེ་གཅིག་པ་རེད་ཟེར་ན་ཡང་མ་འགྲིག་པ་མི་འདུག་བ། དེ་ཡིན་དུས་མ་བཅོས་པ་ཟེར་ཡ་དེ་རྫོགས་རིམ་གྱི་ཆ་ནས་ཞུ་གི་ཡོད་རེད། འོ་ལགས་སོ། དེ་ནས་ད་སློབ་ཕྲུག་ཁ་ཤས་དྲི་བ་བཀོད་ཚར་མ་སོང་། དགོངས་དག་དུས་ཚོད་རྐྱེན་གྱིས་དེ་ནས་རེད་མ་སོང་། དགོངས་དག་ཞུ་ཡ་ཡིན། དེ་ནས་ད་ང་དམིགས་བསལ་འདི་མ་ཞུ་དགོས་ཟེར་ཅི་མི་འདུག་མཁན་པོ་པད་མ་བཀྲ་ཤིས་ཁོང་ལ་ཆ་ལ་བསམ་བཏང་པ་ཡིན་ན། ད་ལོ་མང་པོ་ཅིག་གི་ཕྱག་དཔེ་ཁྲིད་གནང་བཞུགས་པ་དེ་འདྲ་རེད། དེ་འདྲ་འདྲ་བོ་ཅིག་གི་ད་ཅིག་གི་ཐག་གཅོད་དཀའ་ལས་ཁག་པོ་ཡོད་ན། ད་མི་སུ་ག་ནས་ང་ཚོ་འདྲ་བོ་ཅིག་གི་ད་མ་ཐག་བཅད་དེ་དཀའ་ལས་ཁག་པོ་རེད། སྤྱིར་བཏང་ནས་གསང་སྔགས་ཀྱི་གཞུང་ཟེར་གྱི་འདི་ཧ་ཅང་གི་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་དུས་སྒང་ལ། ང་རང་ཚོ་འདྲ་བོ་སོ་སོ་སྐྱེ་བོ་ཕལ་པ་ཅིག་གིས་ཐག་གཅོད་ཐུབ་ཡོད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་གཙོ་བོ་དེ་ང་རང་ཚོ་ཅིག་གི་མགོ་ཡུལ་ཙམ་ཅིག་བྱས་ནས་དེ་ནས་གཞུང་ལ་ཐོས་བསམ་བྱས། འོ་ད་དེ་འདྲའི་བྱས་ནས་མཐར་སོ་སོ་ཉམས་ལེན་ལ་འཇུག་པའི་འཇུག་ཡས་ཀྱི་ད་བསམ་བློ་བཏང་ནས་ང་རང་ཚོ་ཐོས་བསམ་བྱས་རེད་མ་གཏོགས། ཅིག་གི་གསར་མ་བའི་གཞུང་ནང་བཞིན། མདོ་མཚན་ཉིད་ཐེག་པའི་གཞུང་ནང་བཞིན་རེ་རེ་བཞིན་དུ་འཛིན་མཚམས་གོ་བདེ་པོ་ཕར་ལན་བརྒྱབ་ན་བདེ་པོ་དེ་འདྲ་གི་མཁས་པ་གོང་མ་རྣམས་ཀྱིས་ཡང་ཐག་གཅོད་མི་འདུག་ལ། ང་ཚོ་ཡང་ད་ཕལ་ཆེར་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་སོ་སོ་ངའི་བསམ་ཚུལ་བྱས་པ་ཡིན་ན། ཅིག་སྔགས་ཀྱི་སྤྱི་ཡོངས་ལ་ཅིག་མཐོང་རྒྱ་ཆེན་པོ་ཐོས་རྒྱ་ཆེན་པོ་འདྲ་བོ་བྱས། དེ་ནས་སྤྱི་ཡོངས་ཀྱི་གོ་བ་འདྲ་བོ་ཅིག་ལེན་ཐུབ། དེ་ནས་བྱས་ནས་དེ་ནས་མཐར་རང་ཉིད་ཅིག་ད་ཉམས་ལེན་ལ་འཇུག་ཡས་བླ་མ་དམ་པའི་མན་ངག་ལ་ལྟོས་ནས་དེ་འདྲའི་བྱས་ནས་འགྲོ་ཡས་རེད་མ་གཏོགས། མཐའ་གཅིག་ཏུ་དེ་འདྲ་རེད་ཟེར་ནས་ད་གསང་སྔགས་ཀྱི་ཆོས་ཟེར་གྱི་འདི་ད་དབང་དང་ལུང་མ་ཐོབ་པ་ཡིན་ན་སྒྲ་ཙམ་གྲགས་མི་རུང་བ་དེ་ཚང་མས་མཁྱེན་ས་རེད། ཡིན་ན་ཡང་ད་དགག་བྱ་ལས་ཀྱང་དགོས་པ་གཙོ་ཆེ་གསུངས་པ་ནང་བཞིན་བྱས་ནས། ང་རང་ཚོ་ཐོས་བསམ་གྱི་གོ་ཡུལ་ཙམ་སླེབས་པའི་ཆེད་དུ་ང་རང་ཚོ་ད་བགྲོ་གླེང་ལ་སོགས་པ་རྩོད་པ་སྟེ་དེ་རྩོད་ཡས་ལ་སོགས་པ་དེ་འདྲ་བྱེད་ཀྱི་རེད་མ་གཏོགས། དངོས་གནས་བྱས་ན་བྱེད་མི་རུང་བ་འདྲ་བོ་ཅིག་གསུངས་ཡོད་རེད་བ། ཡིན་ན་ད་དེ་ཚོ་གཙོ་བོ་ང་རང་ཚོ་ཉམས་ལེན་བྱེད་ཆེད་དུ་ད་གསང་སྔགས་ཀྱི་གཞུང་ལ་ད་དེ་ཐོས་བསམ་བྱེད་ཀྱི་རེད་མ་གཏོགས། གཙོ་བོ་ང་རང་ཚོ་འཛིན་མཚམས་གོ་བདེ་མ་བདེ་ཅིག་གི་དྲི་བ་བཀོད་བདེ་མ་བདེ། འོ་ད་དེ་འདྲའི་ཙམ་ལ་དེ་རྨོངས་དེ་ཅིག་ཡོད་རྒྱུ་མ་རེད་བསམ་གྱི་ཡོད་རེད། ཡིན་ན་ད་ཅིག་ང་རང་ཚོ་སྔགས་ཀྱི་གཞུང་ལུགས་ལ་ཐོས་བསམ་བྱས་དེ་འདྲའི་གི་གོ་སྐབས་རག་ཡས་དེ་ཡང་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་དེ་ང་བསམ་གྱི་ཡོད་རེད་བ། ད་ང་རང་ཚོ་བསོད་ནམས་དང་ལྡན་པ་དེ་འདྲ་ཞིག་མ་གཏོགས། དེ་ལ་ཐོས་བསམ་འཇུག་ཡས་ཀྱི་བསམ་བློ་ཡང་སླེབས་ཐུབ་ཀྱི་མ་རེད་ལ། དེ་ལ་ཡིད་ཆེས་ཡང་སླེབས་ཐུབ་ཡས་དཀའ་ལས་ཁག་པོ་རེད་བསམ་གྱི་ཡོད་རེད། ད་ཡིན་ན་ད་འདི་ནང་ལ་མི་མཁས་དབང་རྒྱ་ཆེན་པོ་དེ་འདྲ་ཡོད་དུས་སྒང་ལ་ང་འདྲ་བོ་ཅིག་གིས་གསལ་བཤད་དེ་འདྲ་བྱེད་ཡོང་དུས་ཅིག་ད་སྤྱན་རས་གཟིགས་ལ་མ་ཎི་འགྲེལ་བཤད་ཆགས་ཡ་རེད་མ་གཏོགས་དམིགས་བསལ་དེ་འདྲ་ཆགས་ཡ་ཅིག་གང་ཡོད་མ་རེད། ད་ཅིག་དེ་ཡིན་དུས་སྒང་ལ་ཚང་མས་མཐར་དེ་ནས་ཅིག་གི་དེ་ལ་ད་ཅིག་གི་བགྲོ་གླེང་བྱེད་པ་ལ་བརྟེན་ནས། དེ་ནས་ང་རང་ཚོ་ཆོས་ཀྱི་བགྲོ་གླེང་རེད་བ། དེའི་དགེ་བའི་རྩ་བ་ལ་བརྟེན་ནས་ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་རྒྱས་པའི་སྨོན་ལམ། ལྷག་པར་དུ་ཡང་དེ་ཅིག་གི་ང་རང་ཚོ་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་དེ་དཔལ་ཡུལ་དེ་བཤད་གྲྭ་ཆེན་པོ་དེ་ཉིད་དེ་ནས་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་པའི་ཐུགས་སྨོན་གནང་རོགས་ཞེས་ཟེར་ནས་ཞུ་ཡས། ལགས་སོ། ཐུགས་རྗེ་ཆེ། དེ་བཀའ་དྲིན་ཆེ།